ད་དེ་རིང་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་གི་ད་ཉི་མ་གསུམ་པ། འདི་བཅར་མཁན་གྱི་རྒྱལ་གཅེས་པ། དེ་ནས་གཞུང་ཞབས་ཟུར་པ་རྒྱ་རི་པད་མ་རྒྱལ་པོ་ལགས་གཙོས་པའི་ད་ཚོགས་བཅར་བ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་བྱས་ནས་ངས་གཏམ་བཤད་བྱས་ཏེ་ཁ་སང་ཨོང་སི་བ་ཅིག་བཞེངས་ས་ཡོད། ཡིན་ན་ད་ང་ཚོ་ཕི་ནི་ཚོ་ནིའུ་ཡོག་ནས་ཐོན་མཁན་དེ་ཚོ་གནམ་གྲུ་དེ་དཀའ་ངལ་འཕྲད་བྱས་ནས་དེ་ནས་ཁ་སང་ཏག་ཏག་ཅིག་བཅར་ཐུབ་ཡོད་མ་རེད། དེ་བྱེད་དུས་ཨ་ནི་ངའི་སྐད་ཆ་བཤད་ཀྱི་ལས་རིམ་འདྲ་བོ་དེ་མར་ཕྱིར་འགྱངས་བྱེད་དགོས་ཆགས་སོང་། ད་དེ་དགོངས་སེལ་ཞུ་ཡ་བྱས། ད་དེ་ནས་ད་ལྟ་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྤྱིར་བཏང་དེ་རིང་གི་འདིའི་རང་བཙན་ཚོགས་ཆེན་འདི་ལ་ཁ་སང་ཁོ་རང་ཚོ་ང་ལ་འབྲེལ་བ་གནང་བའི་སྐབས་ནས་ད་དེ་རིང་དམིགས་བསལ་ཅིག་ཞིབ་འཇུག་པ་དང་དེ་ནས་ཆེད་ལས་མི་སྣ་དེ་འདྲ་གི་གཏམ་བཤད་ཀྱི་ལས་རིམ་ཅིག་ད་དེ་ཚོ་རྩ་དོན་གྱི་ཐོག་ལ་མ་འོངས་པ་ཅིག་འཆར་སྣང་དང་འཆར་གཞི་གི་ཐོག་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་དེ་འདྲ་གི་ལས་རིམ་སྒྲིག་གི་ཡོད། དེ་འདྲ་ཡིན་དུས་ནི་དེའི་ལས་རིམ་གྱི་ནང་ལོགས་ལ་ཆ་ཤས་ལེན་དགོས་རེད་བཀའ་གནང་གི་འདུག་ད་མདང་དགོང་ང་ཚོ་འདྲ་བོ་ཆ་བཞག་ན་མདང་དགོང་ཉི་མ་ཕྱེད་ཀ་མ་གཏོགས་རྗེས་ཟིན་ཡོད་མ་རེད། ཉིན་གཉིས་པ་ད་དེའི་ལས་རིམ་གྱི་ནང་ལོགས་ལ་དེ་ནི་རྒན་པད་མ་རྒྱལ་པོ་ལགས་རེད། དེ་ནི་ད་ལྟ་ཁོང་མཚན་ག་རེ་ལ་ཆོས་ལྡན་འབུམ་ལགས་ལའང་ཆོས་ལྡན་འབུམ་ལགས་ད་དགོངས་དག་ངས་མཇལ་མྱོང་ཡོད་མ་རེད། ཁོང་ཁ་སང་མི་ཤེས། དེ་ནི་གནམ་ལོ་ཡག་ད་ང་ཚོ་ངོ་ཤེས་རྙིང་པ་རེད། དེ་བྱེད་དུས་ད་ཅིག་དེ་ཚོ་ཚང་མ་གི་གཏམ་བཤད་དེ་ཚོ་དངོས་གནས་ང་ཚོ་གི་རྩ་དོན་གྱི་ཐོག་ལ་རྒྱུན་རིང་པོ་བསམ་བློ་གཏོང་བ། དེ་ནི་རྒྱུན་རིང་པོ་གི་མི་ཚེ་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཉམས་མྱོང་དེ་བྱེད་དུས་ད་འཐབ་རྩོད་ལ་ཐུགས་ཕན་གསོས་ཡག་གི་གནད་དོན་ཆུང་ཆུང་བྱུང་སོང་། ད་ང་འདྲ་བོ་ཆ་བཞག་ན་ཁ་སང་བརྗོད་གཞི་གསུམ་ཁོ་རང་ཚོ་གདམ་ག་གནང་བཞག་ད་དེའི་ནང་ལོགས་ནས་བརྗོད་གཞི་གསུམ་ནང་ལོགས་ནས་ངའི་བརྗོད་གཞི་དེ་ཁོང་རྣམ་པ་གི་བརྗོད་གཞི་གཅིག་དེ་བོད་ཀྱི་འདས་མ་ད་གསུམ་གྱི་ལོ་རྒྱུས་ཀྱི་འཕེལ་རིམ་ལ་དག་ཐེར་རང་བཞིན་གྱི་དབྱེ་ཞིབ་ལ་དེ་འདྲ་གི་བརྗོད་གཞི་ཅིག་འདུག་ད་དེའི་བརྗོད་གཞི་དེ་ད་གལ་ཆེན་པོ་མཐོང་སོང་། དེ་བྱེད་དུས་ང་རང་གིས་དེའི་བརྗོད་གཞི་དེ་གདམ་པའི་ཐོག་ནས་ཁ་སང་ཉི་མ་གཅིག་གཉིས་སྔོན་ལ་ཟིན་བྲིས་ཅིག་བརྒྱབ་པ་ཡིན། ད་ཟིན་བྲིས་དེ་ཏོག་ཙམ་རིང་པོ་འདྲ་བོ་ཆགས་བཞག་ངས་མདང་དགོང་གོ་སྒྲིག་ཚོགས་ཆུང་ལ་ད་ཏོག་ཙམ་རིང་པོ་ཆགས་བཞག་གཅིག་བྱས་ན་དུས་ཚོད་ཀྱི་དཀའ་ངལ་ཡོད་དུས་ཆ་ཚང་འགྲོ་ཐུབ་ཀྱི་ཡོད་ཀྱི་མ་རེད་ཞུས་ཡིན། དེ་ཁོང་རྣམ་པ་གི་དུས་ཚོད་འདང་ངེས་ཡོད་གསུང་གི་འདུག་དེ་ཏོག་ཙམ་བློ་བདེ་བོ་བྱུང་སོང་། ད་གང་ལྟར་དུས་ཚོད་འདང་ངེས་ཡོད་མེད་ལ་མ་ལྟོས་པའི་གལ་སྲིད་འགྲོ་མིན་ལ་མ་ལྟོས་པའི་མར་ཞུ་ཡ་འབད་བརྩོན་ཅིག་བྱེད་ཀྱི་ཡིན། ད་བརྗོད་གཞི་མ་འདྲ་བ་གསུམ་གནང་ཡོད་པ་དེའི་ནང་ལོགས་ནས་ང་རང་གི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ད་ལས་འགུལ་གྱི་བརྒྱུད་རིམ་ནང་ལོགས་སྐད་ཆ་བཤད་པའི་སྐབས་ལ། དེ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་འདས་པའི་གི་ཉེ་རབས་ཀྱི་ལོ་བཅུ་ཕྲག་གཉིས་ཡས་མས་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་རང་བཙན་སླར་གསོ་གི་ལས་འགུལ་དང་ད་དེའི་མི་སྣ་མང་པོ་ཅིག་ལ་དཀའ་ངལ་བསམ་ཡུལ་ལས་འདས་པ་འཕྲད་པའི་བརྒྱུད་རིམ་ནང་ལོགས་ལ་ད་སྤྱི་ཚོགས་ཀྱིས་ང་ཚོ་ལ་ཁ་རྡུང་གཏོང་བསྡད་ཡ་དང་ཁ་བཀག་བསྡད་ཡ་གཅིག་དེ། དེ་ནི་ཁྱེད་རང་ཚོ་གི་རང་བཙན་རྩོད་པ་ཡིན་ན་རང་བཙན་གྱི་འཆར་གཞི་ག་རེ་ཡོད་ལབ་ཡ་གི་དེ་འདྲ་གི་དྲི་བ་ཅིག་བཏང་བསྡད་ཀྱི་ཡོད་རེད། ད་དེ་དྲི་བ་དེ་ཕྱི་ལོགས་ཀྱི་མི་གཅིག་གིས་ང་ཚོ་ལ་གཏོང་བ་ཡིན་ན་འོས་འཚམ་ཡོད་ཀྱི་རེད་དེ། བོད་པ་གཅིག་གིས་བོད་པ་ལ་དེ་དྲི་བ་གཏོང་ཡ་དང་ལྷག་པར་དུ་བོད་པའི་མཐོ་ས་ནས་མར་དེ་ནི་དམའ་རིམ་གྱི་རང་བཙན་གྱི་མི་མང་ལ་དེ་དྲི་བ་གཏོང་ཡ་དེ་བློ་ཕམ་པོ་དང་དྲི་བ་བཏང་མཁན་གྱི་དེ་འོས་བབ་ཡོད་མེད་དེ་ལྟ་ཡ་རེད། རྒྱུ་མཚན་ག་རེ་བྱས་ལབ་ན། རང་བཙན་འཐབ་རྩོད་བྱེད་ཡ་དེ་ང་ཚོ་གི་འཆར་གཞི་ཐབས་ལམ་ས་ཁྲ་བྲིས་པ་ནང་བཞིན་གྱི་ཡོད་མེད་ལ་མ་ལྟོས་པའི་ང་ཚོ་དེ་འགན་དེ་འཁྱེར་དགོས་ཡ་དེ་གཡོལ་ཡ་ཟུར་ཡ་ཟེར་གྱི་ཡོད་མ་རེད། དེ་འགན་འཁྲི་གཅིག་གི་ཆེད་དུ་ཁོ་ལས་ཀ་བྱེད་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ལ་ཅིག་ཁྱི་གད་ཁུག་ལ་ལྟེ་བ་ནང་བཞིན་བྱེད་བྱས་ནས་ཨ་ནི་སྤྱི་ཚོགས་ལ་ཐབས་ལམ་ག་རེ་ཡོད་ལབ་ཡ་གི་དེ་དྲི་བ་དེ་གཏོང་ཡ་གི་འོས་བབ་ཡོད་མེད་མི་ཤེས། བོད་པ་གཅིག་བོད་པ་ལ། ཡིན་ན་ངས་དེ་ལ་ལན་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་བར་དུ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རང་དབང་འཐབ་རྩོད་ཡིན་ན་འདྲ། རང་བཙན་འཐབ་རྩོད་ཡིན་ན་འདྲ། སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་ཡིན་པ་ཡིན་ན་ལས་དེ་ཚོ་ཚང་མ་གི་འཐབ་རྩོད་ལ་ང་ཚོས་མར་ཉམས་ཞིབ་བྱས་ནས་སྡོམ་གྱིས་བརྒྱབ་པ་ཡིན་ན་ག་རེ་རག་ཡ་ཡོད་རེད་ཟེར་ན། སྡོམ་ཆེན་པོ་གསུམ་ནང་ལོགས་བརྒྱབ་ཐུབ་ཡ་ཡོད་རེད། སྡོམ་དང་པོ་དེ། འཐབ་རྩོད་དེ་སྲུང་སྐྱོབ་བྱེད་དགོས་ཡ། འཐབ་རྩོད་དེ་མུ་མཐུད་ནས་ཉར་དགོས་ཡ་དེ་གོ་རིམ་དང་པོ་རེད། གོ་རིམ་གཉིས་པ་དེ་ག་རེ་རེད་ལབ་ན། གོ་སྐབས་གསར་བ་བཟོ་དགོས་ཡ། གོ་སྐབས་གསར་བ་སླེབས་པའི་སྐབས་ལ་དེ་དམ་འཛིན་བྱེད་དགོས་ཡ། དེ་ནི་མཐའ་མའི་གི་གོ་རིམ་དེ་ག་རེ་རེད་ལབ་ན། འཐབ་རྩོད་ཀྱི་གནས་ཚད་དེ་ཚད་མཐོ་རུ་གཏོང་བའི་ཐོག་ནས་མཐའ་མའི་གདམ་ག་བྱེད་ས་ཅིག་སླེབས་ཀྱི་རེད། དཔེ་ཆ་བཞག་ན་ཨིས་ཏི་མོར་ལ་རང་ཐག་རང་གཅོད་ཀྱི་གོ་སྐབས་བྱུང་ཡོད་རེད། དེ་འདྲ་བོ་ལྷོ་སུ་དན་ལ་བྱུང་ཡོད་རེད། དེ་བྱེད་ཀྱི་ནས་འཐབ་རྩོད་དེ་ཉར། གསོན་པོ་ཉར། གོ་སྐབས་བཟོ། གོ་སྐབས་ལེན། ད་གོ་སྐབས་ཚད་མཐོ་ཤོས་ལ་སླེབས་པའི་སྐབས་ལ་མི་མང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་ཡིན་པ་ཡིན་ན་འདྲ། མཐུན་ཕྱོགས་རྒྱལ་ཁབ་ཀྱི་ལྟ་སྐྱོང་འོག་ལ་ཡིན་པ་ཡིན་ན་འདྲ། དེ་འདྲ་གི་གདམ་ག་བྱུང་བའི་སྐབས་ལ་གདམ་ག་དང་མཐའ་མའི་ཐག་གཅོད་དེ་མ་ནོར་བ་དགོས་ཡ། དེའི་གོ་རིམ་གསུམ་གྱི་ནང་ལོགས་ལ་འཛམ་བུ་གླིང་ཚང་མ་གི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་དེ་སྡོམ་བརྒྱབ་ལབ་པ་ཡིན་ན་སྤོབས་པ་ཆེན་པོ་ཐོག་ནས་གདེང་ཚོད་ཆེན་པོ་ཐོག་ནས་སྡོམ་བརྒྱབ་ཐུབ་ཡ་གི་གནད་དོན་ཡོད་རེད། དེ་བྱེད་དུས་ ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་རང་བཙན་རྩོད་མཁན་ཚོ་ལ་འཆར་གཞི་ག་རེ་ཡོད་ཟེར་དྲི་བ་བཏང་བ་ཡིན་ན། ད་ལྟ་ངའི་སྒྲིག་འཇུག་གི་ས་བཅད་གསུམ་དེ་ལ་ས་བཅད་རེ་རེ་ལ་ཉི་མ་གི་གྲངས་ཀ་ལ་འགྲེལ་བཤད་རྒྱག་པ་ཡིན་ན། ང་ཚོ་རང་བཙན་རྩོད་མཁན་ཚོ་ལ་དེ་འགྲེལ་བཤད་རྒྱག་ཡ་ཡོད་རེད་མ་གཏོགས་འགྲེལ་བཤད་རྒྱག་ཡ་མེད་པའི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་ཁ་སྐམ་པོ་གི་སྐད་ཆ་ཅིག་མ་རེད། འཐབ་རྩོད་འདིའི་སྡིངས་ཆ་སྒང་ལ་བློས་གཏོང་བསྡད་མཁན་དེ་ང་མི་ཆུང་ཆུང་ཅིག་རེད། ང་དོན་གྲུབ་ལགས་དང་ཡིན་ན། འདིའི་རང་བཙན་འཐབ་རྩོད་ཀྱི་སྡིངས་ཆ་འདི་ལོ་70་གི་བརྒྱུད་རིམ་གྱི་ནང་ལོགས་ལ། མདོ་དབུས་ཁམས་གསུམ་ཀ་གི་སྙིང་སྟོབས་ཅན། རྣམ་དཔྱོད་ཅན། ཕུགས་བསམ་ཅན་མང་པོ་ཅིག་གིས་འདིའི་རང་བཙན་འཐབ་རྩོད་ལབ་ཡག་གི་ལམ་ཁ་འདིའི་ནང་ལོགས་ལ་གོམ་པ་རྒྱབ་བྱས་ནས་འགན་འཁྱེར་བྱས་ནས་ཚེ་འདི་བར་དུ་སླེབས་ཡོད་དུས་ཙམ་པ་ལ། དེའི་ཤུལ་ལམ་རིང་མོ་གི་ནང་ལོགས་ལ་ང་རང་ཚོ་ལ་ལམ་ཁ་ཅིག་བསྟན་ཡོད་རེད། དེ་བྱེད་དུས་ད་དེའི་གོ་རིམ་འདྲ་བོ་གསུམ་དེ་གི་སྤྱི་སྡོམ་གྱི་ནང་ལོགས་ལ་ཚུད་ཡག་གི་ཆེད་དུ། ད་དེ་རིང་གི་བརྗོད་གཞི་དེ་ང་རང་གིས་མར་བསམ་བློ་གཏོང་བའི་སྐབས་ལ། དང་པོ་དེ། བོད་བཙན་པོ་གི་མངའ་ཐང་གི་གཟི་བརྗིད་དང་བོད་དཔའ་བོ་གི་སྙིང་སྟོབས། ད་དེ་ས་བཅད་རིམ་པ་འདྲ་བོ་གཅིག་བྱས། གཉིས་པ་དེ་ད་ལྟའི་ང་ཚོ་རྒྱལ་ཁབ་ཤོར་ཁ་འཐོར་བའི་རྒྱལ་ཤོར་ཁ་འཐོར་དང་། ད་བོད་འཆི་གསོན་ལ་ཐུག་པའི་སྐྱ་ཆད་ངོ་ཐུག་གི་གནས་བབ་འདི་གཅིག་བྱས། དེ་ནས་གསུམ་པ་དེ་མ་འོངས་བོད་རྒྱལ་ཁབ་སླར་གསོ་གི་ད་ལྡོག་ཏུ་མེད་པའི་འགན་འཁྲི་དེ་དང་། དེ་སྒྲུབ་ཡག་གི་ཐབས་ལམ་གྱི་ནུས་པ་དེ་ང་ཚོ་ག་འདྲ་བྱས་ནས་གོང་འཕེལ་གཏོང་གི་ཡིན། ད་དེ་གསུམ་པ་བྱས། ད་བཞི་བ་དེ་དེ་ཚོ་ཚང་མ་གི་ཆེད་དུ་ང་ཚོ་གི་ད་ལྟའི་སྤྱི་ཚོགས་འདི་གསར་བརྗེ་ཅིག་དང་ལེགས་བཅོས་ཅིག་དགོས་ཀྱི་ཡོད་པ། ད་དེ་འདྲ་གི་གནད་དོན་བཞི་གི་ཐོག་ལ་ད་ངས་ག་ཚོད་ཐུབ་ཐུབ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་བྱེད་དུས་ཙམ་པ་ལ། ཡང་ཅིག་དུས་ཚོད་འདང་མི་འདང་དེ་འདྲ་བྱུང་བ་ཡིན་ན་རྣམ་པ་ཚོ་སྟངས་འཛིན་གནང་ན་འགྲིག་གི་རེད། ཁོ་ངས་ག་བ་མཚམས་བཞག་གི་ཡོད་ན་བཞག་དགོས་ཀྱི་ན་ངས་བཞག་ཆོག་ཟེར་ཞུ་གི་ཡོད། ད་དང་པོ་དེ་ང་ཚོ་གི་བོད་བཙན་པོ་གི་མངའ་ཐང་གི་གཟི་བརྗིད་དང་བོད་དཔའ་བོའི་སྙིང་སྟོབས་ལབ་ཡ་དེ་གླེང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་ན། ད་ལྟ་ང་ཚོ་བོད་པ་མང་པོ་ཅིག་རྒྱལ་ཁབ་ཤོར་བ་མ་ཟད་སོ་སོའི་སྙིང་སྟོབས་འདྲ་བོ་དེ་མར་ཆག་བྱས་ནས། གཉའ་ཆག་སྒྱིད་པ་འདར་བསྡད་པའི་གི་དུས་ཚོད་ཅིག་ནང་ལོགས་ལ། ད་རྒྱ་ནག་སྟོབས་ཆེན་པོ་རེད། ང་ཚོ་ལ་མི་འབོར་ཡོད་མ་རེད། དམག་ཡོད་མ་རེད་ལབ་བྱས་ནས་འཐབ་རྩོད་དེ་ཕར་ལུས་འདྲ་བོ་ཅིག་གཏོང་བཞག་པའི་གི་བརྒྱུད་རིམ་ནང་ལོགས་ལ། ང་རང་ཚོ་ལ་གལ་ཆེ་ཤོས་དེ་སྙིང་སྟོབས་ཅིག་དགོས་ཡ། ང་རང་ཚོ་ང་རང་ཚོ་ངོས་འཛིན་ཅིག་དགོས་ཡ། ང་ཚོས་ང་ཚོ་ལ་སྤོབས་པ་ཅིག་སྐྱེ་དགོས་ཡ་གི་གནད་དོན་ཡིན་དུས་ཙམ་པ་ལ། དེ་སྐྱེ་ཡ་གི་རྒྱུ་ཆ་འདྲ་བོ་དེ་བོད་བཙན་པོ་གི་མངའ་ཐང་གི་གཟི་བརྗིད་དང་། དེ་ནས་ཉེ་རབས་ཀྱི་བོད་དཔའ་བོ་གི་སྙིང་སྟོབས་ཀྱི་ལོ་རྒྱུས་དེ་ང་ཚོ་གི་ཕྱིར་དྲན་བྱེད་དགོས་ཡ། ད་འདས་པའི་གི་བོད་མི་རིགས་ཀྱི་ཁྱད་ཆོས་དང་འཇོན་ཐང་བཤད་པའི་སྐབས་ལ། དེང་སང་བཤད་མཁན་མང་པོ་ཅིག་གིས་བོད་བརྒྱུད་ནང་བསྟན་དེ་གཅིག་པུ་བཤད་བསྡད་ཀྱི་ཡོད་རེད། བོད་ལ་ཅིག་ཁྱད་ཆོས་ཅིག་བཤད་ཡ་ཡོད་ན་ཧ་ལམ་བོད་བརྒྱུད་ནང་བསྟན་མ་གཏོགས་ང་ཚོ་ལ་བཤད་ཡ་མེད་བསྡད་པ་འདྲ་བོ་ཅིག་དེ་འདྲ་ཆགས་ཡོད་མ་རེད། བོད་བརྒྱུད་ནང་བསྟན་དེ་ང་ཚོ་གི་རྒྱན་ཆ་ཅིག་རེད་པས་ཟེར་ན་རེད། ང་ཚོ་གི་ཁྱད་ཆོས་ཅིག་རེད་པས་ཟེར་ན་རེད། ང་ཚོ་ལ་དེ་ལས་ཀྱང་དུས་ཚོད་སྔ་བ་དང་། དེ་ལས་ཀྱང་སྤོབས་པ་འོས་པ་དེ་ག་རེ་ལབ་ན། བོད་རང་གི་ས་ནས་དར་བའི་བོད་ཀྱི་སྲིད་པའི་དཔལ་ཡོན། དེ་ནས་དེ་དང་འབྲེལ་བའི་གི་བོད་བཙན་པོ་གི་མངའ་ཐང་། ཉེ་རབས་བོད་རྒྱལ་ཁབ་ཤོར་བའི་གི་བརྒྱུད་རིམ་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་དཔའ་རྒོད་ཚོ་གི་བློས་གཏོང་བྱས་བཞག་པའི་གི་བོད་དཔའ་བོ་དཔའ་མོ་གི་སྙིང་སྟོབས་ཀྱི་ལོ་རྒྱུས་དེ། ད་ང་ཚོ་གི་བོད་མིའི་གི་ལོ་རྒྱུས་ཀྱི་གཟི་བརྗིད་དང་བོད་མིའི་ལོ་རྒྱུས་ཀྱི་ཆེ་བ་འདྲ་བོ་དེ། ཆེ་ཤོས་དེ་དེ་ཚོ་རེད། ད་སྤྱིར་བཏང་དེ་མ་ཡིན་པའི་ང་ཚོ་བོད་ཀྱི་ཆེ་བ་བཤད་ཡ་ཡོད་ཆོག་གི་རེད། ཡོད་རེད། ཡིན་ན་དེ་རིང་སྐབས་སུ་བབ་པ་དེ་གནད་དོན་དེ་འདྲ་ཅིག་རེད། ད་བོད་བཙན་པོ་གི་མངའ་ཐང་གཟི་བརྗིད་དེ་བཤད་དུས་ཙམ་པ་ལ་ད་རྒྱ་ཆེན་པོ་ཞེ་པོ་བཤད་ཡ་ཡོད་རེད་དེ། ངས་དེ་རིང་མར་ཐུང་ཐུང་བྱས་ནས་བཤད་པ་ཡིན་ན། བོད་བཙན་པོ་གི་མངའ་ཐང་བཤད་པའི་སྐབས་ལ་ད་སྲོང་བཙན་དང་ཁྲི་སྲོང་དེའི་གཡས་གཡོན་བཤད་པ་ཡིན་ན། རྒྱ་གར་གྱི་ཆུ་མོ་གངྒཱ་ལ་དེ་ནས་ལྕགས་ཀྱི་རྡོ་རིང་སློང་བ། བོད་བཙན་པོ་གི་གཏའ་མ་སླེབས་མྱོང་བ། དེ་ནས་རྒྱ་ནག་གི་རྒྱལ་ས་ཁྲང་ཨན་དང་། དེ་ནས་ཨ་རབ་ཀྱི་ཨོ་སོ་གཙང་པོ་དང་ཐང་ལན་གྱི་གྲོང་ཁྱེར་བར་ལ་གང་ལྟར་བོད་བཙན་པོ་གི་གཏའ་མ་གི་དྲག་འདུལ་དང་དྲག་ཤུགས་སླེབས་མྱོང་བ། དེའི་བརྒྱུད་རིམ་གྱི་ནང་ལོགས་ལ། དེ་ནས་བོད་བཙན་པོ་གི་གཏའ་མ་གི་ད་དྲག་ཤུགས་ཀྱི་འོག་ལ་རྒྱ་ནག་གི་གོང་མ་ཡིན་རྒྱུ་སྐབས་དེ་དུས་གང་ལྟར་རྒྱ་ནག་གི་རྒྱལ་ས་ཁྲང་ཨན་ནས་བྲོས་བྱས་ནས། དེ་ནས་རྒྱ་ནག་གི་གོང་མ་བོད་ཀྱི་བཙན་པོ་གི་དེ་ནས་གཏའ་མ་གི་བསྐོ་བཞག་བྱས་པའི་གི་ད་དེ་འདྲའི་གི་བོད་བཙན་པོ་ལབ་དུས་ཙམ་པ་ལ་གང་ལྟར་ཅིག་ཚུར་རྒྱ་གར་དང་བོད་ཀྱི་ས་མཚམས་ལ་བརྩི་བ་ཡིན་ན། ད་བལ་ཡུལ་དང་། དེ་ནས་བོད་ཀྱི་བྱང་རྒྱུད་ཀྱི་ཤར་ཏུར་ཀི་སི་ཐན་དང་། ད་དེ་ཚོ་ལ་གང་ལྟར་ལོ་མང་པོ་ལ་བོད་ཀྱི་བཙན་པོ་གི་དབང་སྒྱུར་བྱེད་མྱོང་བ། ད་དེ་འདྲའི་གི་ག་རེ་ལབ་དགོས་རེད། བོད་ཀྱི་མཐའ་མཚམས་ལ་བོད་བཙན་པོ་གི་མངའ་ཐང་ར་བ་དེ་དེ་འདྲ་རྒྱ་བསྐྱེད་ནས། གང་ལྟར་དུས་རབས་བརྒྱད་པ་གི་གཡས་གཡོན་ལ་གླིང་ཆེན་ཨེ་ཤེ་ཡ་གི་ས་ཆེན་འདིའི་ཐོག་གི་བཙན་རྒྱལ་ཨང་དང་པོ་དེ། སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་ང་ཚོ་བོད་བཙན་པོ་གི་རྒྱལ་རབས་དང་རྒྱལ་ཁམས་དེ་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་འདས་པའི་ལོ་རྒྱུས་ཅིག་རེད། ཡིན་ན་འདས་པའི་ལོ་རྒྱུས་དེ་ང་ཚོ་གི་ཡབ་མེས་གོང་མ་ཚོ་གི་ལོ་རྒྱུས་རེད། དེ་མི་རིགས་གཞན་པ་གི་ལོ་རྒྱུས་མ་རེད། རྒྱལ་ཁབ་གཞན་པ་གི་ལོ་རྒྱུས་མ་རེད། ང་ཚོའི་མི་རིགས། ང་ཚོའི་ཡབ་མེས། ང་ཚོའི་རྒྱལ་ཁབ་ཀྱི་རྒྱལ་རབས་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་དེ་གི་བདག་པོ་དེ་ད་ལྟའི་ང་ཚོ་བོད་ཁ་བ་ཅན་པའི་བུ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་བོད་ཀྱི་མེས་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གཙོས་པའི་གི་ང་ཚོ་གི་ཡབ་མེས་གོང་མ་ཚོ་གི་ད་ང་ཚོ་ལ་ཤུལ་བཞག་གི་ལོ་རྒྱུས་དང་སྤོབས་པ་འདྲ་བོ། གཟི་བརྗིད་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ངས་གོང་ལ་ཞུ་བ་ནང་བཞིན་དེ་ཕྱོགས་གཅིག་ནས་བོད་ཀྱི་འདས་པའི་ལོ་རྒྱུས་ཅིག་རེད་དེ། ལོ་རྒྱུས་དེ་ང་ཚོ་གི་ཡབ་མེས་གོང་མ་གི་ལོ་རྒྱུས་རེད། ལོ་རྒྱུས་ཀྱི་ད་ལྟའི་བདག་པོ་དེ་ང་ཚོ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ང་ཚོ་གིས་སོ་སོའི་ཡབ་མེས་ལ་བཀའ་དྲིན་འཇལ་དགོས་ཡ་གི་འགན་འཁྲི་ཅིག་ཡོད་པ་ཡིན་ན། ད་ཁོང་ཚོ་གི་སྙིང་སྟོབས་དེ་རྒྱུན་འཁྱོངས་བྱེད་དགོས་ཡ། ཁོང་ཚོ་གི་རྒྱལ་ཁབ་དེ་ང་ཚོ་གིས་སླར་གསོ་བྱེད་དགོས་ཡ་དེ། ད་ང་ཚོ་གི་བཀའ་དྲིན་གསབ་སྟངས་དང་། ད་ང་ཚོ་བོད་ཡབ་མེས་ཀྱི་བུ་ཕྲུག་ཅིག་གི་ལ་རྒྱ་སྐྱོང་སྟངས་འདྲ་བོ་དེ་ད་དེ་ལས་ལྷག་ཙམ་བྱེད་ཡ་མེད་བསྡད་པའི་གི་གནས་སྟངས་རེད། བོད་པའི་གི་གཏམ་དཔེའི་ནང་ལོགས་ལ་མཆོད་རྟེན་མགོ་མཇུག་ལོག་ན་བང་རིམ་སྐེད་པ་ལ་ཡོད་ལབ་པ་ནང་བཞིན། ད་ལྟ་ང་ཚོ་རྒྱལ་ཁབ་ཤོར་ནས་བོད་ཁ་འཐོར་བསྡད་པའི་གི་གནས་བབ་འདིའི་ནང་ལོགས་ལ་ཡང་ང་ཚོ་བོད་བཙན་པོ་གི་བུ་རབས་ཚ་རྒྱུད་ལ་ད་གང་ལྟར་ང་བོད་ཀྱི་བཙན་པོ་གི་བུ་རབས་ཚ་རྒྱུད་ཡིན་བསམ་པའི་གི་སྤོབས་པ་དང་སྙིང་སྟོབས་དེ་ང་ཚོ་གི་རུས་ཁོངས་ཀྱི་ནང་ལོགས་ལ་ཁ་གསལ་པོ་དགོས་ཡ། བརྟན་པོ་དགོས་ཡ། དེ་གི་འབྱུང་ཁུངས་ཀྱི་ད་ལེའུ་འདྲ་བོ་དེ་ངས་གོང་ལ་ཞུ་རྒྱུ་རེད། དེ་བྱེད་དུས་དེའི་སྙིང་སྟོབས་དང་རེ་བ་འདྲ་བོ་དེ་ད་ང་ཚོ་གི་མ་འོངས་པའི་རྒྱལ་ཁབ་སླར་གསོ་བྱེད་ཡ་གི་སྟོབས་ཤུགས་འདྲ་བོ་དེ་དེའི་སྙིང་སྟོབས་དེ་ཡིན་དགོས་ཀྱི་རེད། དེ་ང་ཚོ་མི་རེ་རེ་ལ། མི་རེ་རེ་གི་བསམ་བློ་གི་ནང་ལོགས་ལ་ངོས་འཛིན་གྱི་ཡོད་པ་ཡིན་ན། ང་ཚོ་གཉའ་ཆག་དགོས་ཡ་བླ་འདར་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། རྩ་བ་ཉིད་ནས་ང་ཚོ་ལ་རྒྱལ་ཁབ་སླར་གསོ་བྱེད་ཐུབ་ཡ་གི་སྤོབས་པ་དེ་དགོས་ཀྱི་རེད། ང་ཚོའི་རང་སྟེང་ལ་དེ་འགན་འཁྲི་ཅིག་ཡོད་རེད། དེའི་ནུས་པ་དེ་ཡང་ང་ཚོའི་རང་སྟེང་ནས་སྐྱེད་སྲིང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་མི་ལོ་70་ལྷག་གི་ལོ་རྒྱུས་ལ་མར་བསམ་བློ་གཏོང་བ་ཡིན་པ་ཡིན་ན་ལས། འཛམ་བུ་གླིང་གི་མི་འབོར་མང་ཤོས་ད་ལྟའི་ཆ་ལ་རྒྱ་གར་ཆགས་ཡོད་རེད་དེ། ཉེ་རབས་ཀྱི་ལོ་60་གི་ནང་ལོགས་ལ་འཛམ་གླིང་གི་མི་འབོར་མང་ཤོས་རྒྱ་ནག་གི་ཁ་གཏད་ལ་ང་རང་ཚོ་ལངས་བྱས་ནས་ངོ་ཚ་ཁྲེལ་མེད་ཀྱི་གདུག་རྩུབ་ཆེ་བའི་གི་ཀླ་ཀློ་རྒྱ་ནག་པོ་གི་བཙན་འཛུལ་གྱི་ཁ་གཏད་ལ་དུས་རབས་20་པའི་ནང་ལོགས་ལ་ང་ཚོ་གི་ཁ་གཏད་བཅག་བྱས་ནས་བསྡད་པ་རེད། དེའི་ཁ་གཏད་ལ་ད་རྒྱལ་སྲུང་དགྲ་འགོག་གི་ལོ་རྒྱུས་འབུར་དུ་ཐོན་པ་ཅིག་ང་ཚོ་གི་སྤོ་སྤོ་རྨོ་རྨོ། ང་ཚོའི་ཨ་ཕ་ཨ་མ་ཚོ་གི་དེ་འདྲའི་གི་གཟི་བརྗིད་ལྡན་པའི་གི་ལོ་རྒྱུས་ཅིག་བྲིས་བཞིན་ཡོད་རེད། ཁ་སང་དེ་རིང་ཡུ་ཀེ་རེན་ལ་ར་ཤི་ཡ་གིས་བཙན་འཛུལ་བྱས་བསྡད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡུ་ཀེ་རེན་གྱི་བུ་ཕྲུག་ཚོ་གིས་སོ་སོའི་རྒྱལ་ཁབ་རྒྱལ་སྲུང་དགྲ་འགོག་གི་ལོ་རྒྱུས་གཟི་བརྗིད་ལྡན་པ་ཅིག་ང་ཚོའི་མིག་གི་མདུན་ལ་སྤྱི་ཚོགས་དྲ་ལམ་ནས་ལྟ་ཡ་ཡོད་རེད། འཛམ་བུ་གླིང་ཚང་མ་ཧ་ལས་བསྡད་ཡོད་རེད། རྒྱལ་ཁབ་ཆུང་ཆུང་ཅིག་གིས་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཅིག་ལ་དགྲ་འགོག་གཡུལ་འཐབ་ཀྱི་ལེའུ་གཟི་བརྗིད་ལྡན་པ་ཅིག་བྱེད་པའི་སྐབས་ལ་ང་རང་ཚོ་ཡིན་ན་ང་ཚོ་གིས་འདི་འདྲ་ཅིག་བྱེད་དགོས་ཡ་གི་འགན་འཁྲི་ཡོད་པ། ང་ཚོ་ལ་ཡང་ཛ་ལན་སི་ཀི་འདྲ་བོ་གི་འགོ་ཁྲིད་ཅིག་ཡོད་ན་ཅི་མ་རུང་བསམ་ཡ། ང་ཚོ་ཡང་འདི་འདྲ་གི་ཉི་མ་ཅིག་ཤར་ཡ་བྱུང་ན་ཅི་མ་རུང་བསམ་ཡ་གི། དེ་འདྲ་གི་གནས་བབ་ཅིག་ནང་ལོགས་ལ་ང་ཚོ་བསྡད་ཡོད་རེད་དེ། ང་ཚོའི་ལོ་རྒྱུས་ལ་མར་བསམ་བློ་གཏོང་བ་ཡིན་ན། ལོ་རབས་50་པའི་ནང་ལོགས་ལ་ང་ཚོ་བོད་ཀྱི་བུ་ཕྲུག་ཚོ་གི་ཡང་ད་ལྟའི་ཡུ་ཀེ་རེན་ལ་གི་རྒྱུན་རིང་བའི་གི་དམག་བརྒྱབ་ཡོད་རེད། རྒྱ་ནག་དང་མཉམ་དུ། དེ་ལས་སྐྱི་གཡའ་བའི་གི་དེ་ལས་འཇིགས་སུ་རུང་བའི་གི་རྒྱ་ནག་གི་བཙན་འཛུལ་ལ་ང་ཚོ་གི་མགོ་སྐོར་གདོང་ལེན་བྱེད་བྱས་ནས། ང་ཚོ་གི་ཉེ་རབས་ཀྱི་བོད་ཀྱི་དཔའ་བོ་དཔའ་མོ་ཚོ་གི་ཡིན་པ་ཡིན་ན་ལས་དགྲ་འགོག་རྒྱལ་སྲུང་གི་ལོ་རྒྱུས་དེ་གཟི་བརྗིད་ལྡན་པ་ཅིག་བྲིས་ཡོད་རེད། སྐབས་དེ་དུས་ལོ་རབས་50་པའི་ནང་ལོགས་ལ་ང་རང་ཚོ་ལ་ད་ལྟའི་ཡུ་ཀེ་རེན་ནང་བཞིན་གྱི་དམག་གི་སྟོབས་ཤུགས་ཡོད་མ་རེད། གཞུང་གི་དབུ་ཁྲིད་དང་བཀོད་འདོམས་ཡོད་མ་རེད་དེ། ཡུལ་སྡེ་བ་སོ་སོ་གི་སྡེ་དགོན་པ་དང་མི་མང་གི་སྣེ་ཁྲིད་ཀྱིས་མ་བསྐུལ་དང་བླངས་ཀྱི་ཐོག་ལ་དགྲ་བོ་རྒྱ་ནག་ལ་ལོ་བཅུ་ཕྲག་འགའ་བ་ལ་རྒོལ་འཛིང་བྱས་ཡོད་རེད། དེའི་བདེན་དཔང་འདྲ་བོ་དེ་ཆུ་བཞི་སྒང་དྲུག་གི་དགྲ་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་དེ་བདེན་དཔང་ཅིག་རེད། སྐབས་དེ་དུས་དྲ་རྒྱ་གི་བརྒྱུད་ལམ་དེང་སང་ནང་བཞིན་མེད་དུས་ཙམ་པ་ལ་ང་ཚོའི་མིག་གིས་ལྟ་ཡ་ཡོད་མ་རེད་མ་གཏོགས། དེ་དུས་ཆུ་བཞི་སྒང་དྲུག་གཙོས་པའི་གི་བོད་མདོ་དབུས་ཁམས་གསུམ་གྱི་བོད་ཤར་རྒྱུད་མདོ་སྟོད་སྨད་ནས་རྩིས་བརྒྱབ་ནས་ལོ་བཅུ་ཕྲག་ལྷག་ལ་1949་ནས་59་བར་ལ་གང་ལྟར་དེ་འདྲའི་གི་རྒྱལ་སྲུང་དགྲ་འགོག་གི་ང་ཚོའི་གི་འཐབ་རྩོད་དེ་སྤྱི་ཚོགས་དྲ་ལམ་ད་ལྟ་འདྲ་བོ་གི་མཐུན་རྐྱེན་ཡོད་པ་ཡིན་ན། རང་དབང་ཡོད་པ་ཡིན་ན། ང་ཚོ་གི་ཡང་ཡུ་ཀེ་རེན་ལས་རྒྱུན་རིང་བ་དེ་ལས་གཟི་བརྗིད་ཆེ་བ་གི་འཐབ་རྩོད་བྱེད་ཀྱི་ཡོད་རེད། དེའི་གི་བུ་ཕྲུག་དེ་ང་ཚོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ང་རང་ཚོ་གཉའ་ཆག་དགོས་ཡ་བླ་འདར་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ངས་ག་རེ་རེ་བ་ཡིད་ཆེས་བྱེད་ཀྱི་ཡོད་ཟེར་ན། ང་ཚོ་ལ་ད་ལྟའི་གི་གཅིག་བྱས་ན་འཛམ་བུ་གླིང་གི་འགྱུར་འགྲོས། གཉིས་ནས་ང་ཚོའི་སྲིད་ཇུས་ཀྱི་གནས་སྟངས་ཁ་སྟབས། ཕྱོགས་མང་པོ་བྱས་ནས་ང་ཚོ་ད་ལྟ་གནས་སྟངས་སྡུག་པོ་ཅིག་གི་གོང་ལ་ཡོད་རེད་དེ། ངས་བོད་མི་རིགས་ལ་ཡ་དེ་དེ་འདྲ་གི་སྡུག་པོ་ཅིག་ཡིན་པ་ལ་ངས་ངོས་འཛིན་བྱེད་ཀྱི་མེད། བོད་མི་རིགས་ཀྱི་རུས་ཁོངས་ཀྱི་ནང་ལོགས་ལ་བོད་བཙན་པོའི་ཟུངས་ཁྲག་ཡོད་པ་དེ་གཉིས་ཀྱིས་སེལ་བ་ཡིན་ན། ཏན་ཏན་དེའི་རྒྱལ་ཁབ་སླར་གསོ་བྱེད་ཡ་ཡིན་པ། བྱེད་ཡ་གི་ནུས་པ་ཡོད་པ་དེ་2008་ལ་གསལ་པོ་ཞེ་པོ་ཅིག་ར་སྤྲོད་ཚར་བ་རེད། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ང་ཚོའི་མིག་གི་མདུན་ལ་བྱུང་བ་རེད། ང་ཚོའི་མི་ཐོག་ལ་བྱུང་བ་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོའི་སྤུན་ཟླ་སྟོང་ཚོ་མང་པོ་གི་གཅེས་པའི་ཚེ་སྲོག་ཤོར། ཁྱིམ་ཚང་ཁ་འཐོར་ལ་ཕྱིན། བཟའ་ཟླ་ཡུགས་ས་ལ་ལུས། བུ་ཕྲུག་དྭ་ཕྲུག་ལ་གྱུར་པའི་གི་གནས་ཚུལ་སྡུག་པོ་དེའི་ནང་ལོགས་ལ། ཕ་མ་ཅིག་ཡིན་པ་ཡིན་ན་སོ་སོའི་བུ་ཕྲུག་བཙོན་ཁང་ལ་འགྲོ་ཡ་ལ་སྤོབས་པ་བྱེད་ཡ། རང་ལུས་མེ་ལ་བསྲེག་ཡ་གི་གནད་དོན་སྡུག་པོ་དེའི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ལས་ཕ་མ་གི་བུ་ཕྲུག་ཤི་བའི་སྐྱོ་གདུང་ལས་སྤོབས་པ་མང་བ་བྱེད་ཡ། དེ་འདྲ་གི་གནད་དོན་ཅིག་ང་ཚོའི་མི་ཐོག་ལ་བྱུང་ཡོད་རེད། ང་ཚོའི་མིག་མདུན་ལ་བྱུང་ཡོད་རེད། དེའི་ལོ་རྒྱུས་དེ་དང་དེའི་སྤོབས་པ་དེ་ང་ཚོ་གི་བདག་པོ་རྒྱབ་ཐུབ་པ་ཡིན་ན། ངོས་འཛིན་བྱུང་བ་ཡིན་ན། ང་ཚོ་རྒྱ་ནག་གི་སྟོབས་ཤུགས་ཀྱི་མདུན་ལ་ ང་ཚོ་གཉའ་ཆག་དགོས་ཀྱི་རྒྱུ་མཚན་ཡོད་མ་རེད། སྤོབས་པ་ཞུམ་དགོས་ཀྱི་རྒྱུ་མཚན་ཡོད་མ་རེད། དེ་བྱས་དུས་ད་ད་གིན་གོང་ལ་འདི་ང་ཚོ་གོ་སྒྲིག་ཚོགས་ཆུང་གི་ད་ཉི་མ་གསུམ་པ་ནས་ཅིག་འཇིགས་པ་སྒང་གི་རྡོག་སྒྲིལ་འདྲ་བོ་དེ་མར་ཅིག་ཕབ་བྱས་ནས་ལྷོད་ལྷོད་འདྲ་བོ་ཅིག་བཞག་ཡག་གི་འབད་བརྩོན་བྱེད་ཀྱི་ཡིན་གསུངས་སོང་སྟེ། ད་ངའི་སྐད་ཆ་དེ་གིས་ཕལ་ཆེར་འཇིགས་པ་སྒང་གི་རྡོག་སྒྲིལ་དེ་ལྗིད་ཁོག་ཆེ་རུ་གཏོང་གི་རེད་མ་གཏོགས། ངའི་སྐད་ཆ་གིས་ཕལ་ཆེར་དེ་རྡོག་སྒྲིལ་འདྲ་བོ་དེ་ཡོང་རུ་གཏོང་ཡག་གི་གོ་སྐབས་དེ་ཡོད་མ་རེད་དྲན་གྱི་ཡོད་རེད། ང་རང་གི་རེ་བ་དེ་དེ་ག་རེ་ཡིན། ང་ཚོ་བོད་པ་རེ་རེ་གི་རང་སྟེང་གི་ཕྲག་པ་འདི་སྒང་གི་འགན་འཁྲི་ག་རེ་ཡོད་པ་དེ་ངོ་ཤེས་པ་ཡིན་ན་ཏན་ཏན་བོད་པ་གི་འཕག་འཚག་རྒྱག་གི་རེད། ངས་སྔོན་མ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་སྐད་ཆ་གཅིག་ལ་ངས་ཞུ་མྱོང་། བོད་ཁ་བ་ཅན་པའི་བུ་ཕྲུག་ཚོ་ད་ལྟ་ང་ཚོ་གི་འཇིགས་པ་སྒང་ལ་རོ་ཟ་ཉིན་གི་ལྗིད་ཁོག་དེ་ང་ཚོའི་སྒང་ལ་ཡོད་རེད། བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་གི་ཆེད་དུ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་གཉིས་ལྷག་ཙམ་གི་སྐྱེས་པའི་ཚེ་སྲོག་གཏོང་ཚར་བ་རེད། དེའི་རོ་དེ་གི་རོ་བདག་དེ་ང་ཚོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་དེ་ངོ་ཤེས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། རླབས་ཆེན་གྱི་སུམ་ཅུའི་སྒེར་ལངས་དེ་དང་ཆུ་བཞི་སྒང་དྲུག་གི་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་གཡུལ་འཐབ་ཀྱི་ལོ་རྒྱུས་དེ་དང་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་གི་ཡར་ལངས་དེ་ཚོ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་དཔའ་བོ་གི་སྙིང་སྟོབས་ཀྱི་ལོ་རྒྱུས་གཟི་བརྗིད་ལྡན་པ་ཅིག་རེད། དེའི་བདག་པོ་དེ་ང་ཚོ་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ན་ཟུག་ཅིག་ཡོད་པ་ཡིན་ན་ན་ཟུག་ཚོར་དགོས་མཁན་དེ་ང་ཚོ་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་འགན་འཁྲི་ཅིག་ངོ་ཤེས་དགོས་ཀྱི་ཡོད་ན་ངོ་ཤེས་དགོས་མཁན་དེ་ང་ཚོ་རེད། རེད། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་རེ་བ་རྒྱག་དགོས་ཀྱི་རེད། ཨ་རི་ལ་རེ་བ་རྒྱབ་དགོས་ཀྱི་རེད། ཨོ་སི་ཁྲུ་ལི་ཡ་ལ་རྒྱབ་དགོས་ཀྱི་རེད། རྒྱ་གར་ལ་རྒྱབ་དགོས་ཀྱི་རེད། ཡིན་ན་ལས་ང་ཚོའི་འཐབ་རྩོད་ཀྱི་བདག་པོ་དེ་ཁོང་ཚོ་མ་རེད། ང་ཚོའི་འཐབ་རྩོད་ཀྱི་བདག་པོ་དེ་ང་ཚོ་རང་ཉིད་རེད། དེ་ངོ་ཤེས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། སུམ་ཅུའི་སྒེར་ལངས་ཀྱི་རྗེས་ཀྱི་བརྒྱུད་རིམ་གྱི་ལོ་རྒྱུས་བལྟས་པ་ཡིན་ན་ལས་བོད་ལ་དེ་གི་དགྲ་བོ་རྒྱ་ནག་ལ་མགོ་བཏགས་ཡོད་མ་རེད། མགོ་བཏགས་ཡོད་མ་རེད། མི་ལོ་70འགྲོ་ཚར་བ་རེད། ང་ཚོའི་རྒྱལ་ཁབ་ལ་དགྲ་བོ་གིས་བཙན་འཛུལ་བྱས་ནས། ཡིན་ན་བོད་ཁ་བ་གངས་ཅན་པའི་བུ་ཕྲུག་བོད་བཙན་པོའི་བུ་ཕྲུག་ཚོ་གིས་དགྲ་བོ་རྒྱ་ནག་གི་སྟོབས་ཤུགས་ལ་མགོ་སྒུར་ཡོད་མ་རེད། འཐབ་རྩོད་བྱས་ནས་བསྡད་ཡོད་རེད། ད་ལྟ་ཡང་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལ་ང་ཚོ་གི་ཤ་ཁྲག་གཅིག་པའི་གི་སྤུན་ཟླ་བཙོན་ཁང་ནང་ལ་ཡོད་བསྡད་པའི་གི་གནད་དོན་རེད། རྒྱ་ནག་གི་བཙོན་ཁང་སྟོང་པ་ལུས་ཡོད་མ་རེད། དེ་ང་ཚོའི་གཟི་བརྗིད་ཅིག་རེད། དེ་ང་ཚོས་ཚོར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ངས་བོད་ཀྱིས་རྒྱ་ནག་ལ་མགོ་སྒུར་ཡོད་མ་རེད་ལབ་ཡ་གི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། 1959གི་སྤྱི་ཟླ་3པ་ལ་3པའི་ཚེས་པ་10ལ་སུམ་ཅུའི་སྒེར་ལངས་ཀྱི་ཡར་ལངས་བྱས་པ་རེད་དེ། རྒྱ་ནག་གིས་བོད་ཀྱི་རྒྱལ་ས་ལྷ་ས་ཡོངས་སུ་དབང་བསྒྱུར་བྱེད་ཡ་ལ། སུམ་ཅུའི་སྒེར་ལངས་ཀྱི་རྗེས་ལ་ཉི་མ་13འགོར་ཡོད་རེད། ལོ་རྒྱུས་ནང་ལ་བལྟས་པ་ཡིན་ན། སུམ་ཅུའི་སྒེར་ལངས་དེ་སྤྱི་ཟླ་3པའི་གི་ཚེས་པ་10ལ་བྱས་པ་རེད། ཕོ་བྲང་པོ་ཏ་ལ་གི་ཐོག་ལ་དགྲ་བོ་རྒྱ་ནག་གི་དར་དམར་སློང་ཡ་དེ་སྤྱི་ཟླ་3པའི་ཚེས་པ་12ལ་མ་གཏོགས་སློང་ཐུབ་ཡོད་མ་རེད། ཚེས་པ་19 20ལ་ལྷ་ས་ལ་དགྲ་བོ་གི་མེ་མདའ་མེ་སྒྱོགས་ཀྱི་དྲག་གནོན་བྱས་པ་རེད་དེ། མུ་མཐུད་བྱས་ནས་བོད་ཀྱི་བུ་ཕྲུག་ཚོ་གིས་པོ་ཏ་ལ་དང་ནོར་བུ་གླིང་ག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འབད་བརྩོན་བྱེད་བྱས་ནས་ལྷ་ས་རུ་བཞི་ལ་ཕར་རྒོལ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མཐའ་མ་དེ་རྒྱ་ནག་གིས་པོ་ཏ་ལ་ཡོངས་སུ་བཙན་འཕྲོག་བྱེད་ཡག་དང་པོ་ཏ་ལ་གི་ད་མགོ་ལ་དར་དམར་སློང་བཞག་རྒྱུ་དེ། སྤྱི་ཟླ་3པའི་གི་ཚེས་པ་22ལ་མ་གཏོགས་ཁོང་ཚོ་གིས་སློང་ཐུབ་ཡོད་མ་རེད། དེ་ང་ཚོ་གིས་དགྲ་བོ་རྒྱ་ནག་ལ་མགོ་སྒུར་མེད་པའི་གི་དཔང་རྟགས་ཅིག་རེད། སུམ་ཅུའི་སྒེར་ལངས་ཀྱི་རྗེས་ལ་བོད་ཀྱི་བུ་ཕྲུག་ཚོ་གིས་མུ་མཐུད་ནས་ཉི་མ་13ལ་འཐབ་རྩོད་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ། ང་ཚོ་བོད་ཀྱི་བུ་ཕྲུག་ཚོ་གིས་ད་ལྟའི་སྐབས་ལ། དེའི་བརྒྱུད་རིམ་གྱི་ལོ་རྒྱུས་དེ། ང་རང་ཚོ་གིས་སློབ་སྦྱོང་བྱེད་དགོས་ཡ། དེ་སློབ་སྦྱོང་བྱེད་པ་དེ་མི་རིགས་གཞན་དག་ཅིག་གིས་བོད་ཀྱི་རྒྱལ་རབས་ཀློག་པ་ནང་བཞིན་མ་ཡིན་པ། དེའི་བདག་པོ་དེ་སོ་སོ་རང་ཉིད་ཡིན་པའི་ཚོར་བ་ཅིག་སླེབས་དགོས་ཡ། དེའི་ཚོར་བ་དེ་སོ་སོ་གི་ཚོར་བ་དང་མྱོང་བ་གཅིག་པུ་མ་ཡིན་པ། སོ་སོའི་བུ་རབས་ཚ་རྒྱུད་ལ་རྩིས་སྤྲད་དགོས་ཡ་དེ་འཐབ་རྩོད་བརྒྱུད་སྒྲོག་བྱེད་སྟངས་ཅིག་རེད། རེད། ང་ཚོ་རྒས་འགྲོ་གི་ཡོད་རེད། དཔེར་ན་ཀླུ་མཁར་བྱམས་ང་ཚོའི་གྲས་དེ་སྔོན་མ་རྡ་རམ་ས་ལ་ངོ་ཤེས་དུས་ང་ཚོ་ཤ་ཚ་ཁྲག་ཚ་གི་ཕོ་གསར་རེད། ད་ལྟ་ང་ཚོ་གི་མགོ་ལ་སྐྲ་དཀར་པོ་སྐྱེས་ཡོད་རེད། གདོང་ལ་གཉེར་མ་སླེབས་ཡོད་རེད། ང་ཚོ་འགྲོ་མདོག་ཁ་པོ་རེད་ཅེས་བྱས་ནས་མིའི་ལུང་པ་ལ། ང་ཚོ་ལ་བུ་རབས་ཚ་རྒྱུད་ཡོད་རེད། ང་ལ་བུ་མོ་ཅིག་ཡོད། ངའི་བུ་མོ་ལ་ངའི་འཐབ་རྩོད་དེ་རྩིས་སྤྲད་ཀྱི་ཡོད། དེ་ང་ཚོའི་རེ་བ་རེད། མ་འོངས་པ། ང་ཚོ་གི་བོད་པའི་རྒྱལ་རབས་སློབ་སྦྱོང་བྱེད་པའི་སྐབས་ལ་མི་རིགས་གཞན་དག་ཅིག་གིས། ཡང་མིན་ན་མགོ་སེར་པོ་ཅིག་གིས་བོད་པའི་རྒྱལ་རབས་སྦྱོང་བ་ནང་བཞིན་མ་ཡིན་པ། ང་ཚོའི་རྒྱལ་རབས་སྦྱོང་བའི་སྐབས་ལ་རྒྱལ་རབས་ཀྱི་ནང་གི་སྙིང་སྟོབས་དེ་ང་ཚོ་རང་སྟེང་ལ་སྐྱེ་དགོས་ཡ་ཅིག་དང་། སྡུག་བསྔལ་དེ་ང་ཚོ་རང་ཉིད་ཀྱིས་ཚོར་བའི་གི་ཐོག་ནས། ང་ཚོ་གི་རྒྱལ་ཁབ་སླར་གསོ་གི་སྙིང་སྟོབས་དེ་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ནས་རག་དགོས་ཡ་གི་གནད་དོན་རེད། དེ་ང་ཚོའི་འཐབ་རྩོད་སྐྱོང་སྟངས་ཅིག་དང་འཐབ་རྩོད་རྩིས་སྤྲད་སྟངས་དེ་རེད། ང་ཚོ་གི་བུ་རབས་ཚ་རྒྱུད་ལ་དེ་རྩིས་ཁྲིད་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ང་ཚོ་འགན་སྒྲུབ་ཀྱི་ཡོད་རེད། ངས་ད་གིན་གོང་ལ་ཞུ་བ་ནང་བཞིན། དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ནས་མི་ལོ་70ལྷག་གི་ལོ་རྒྱུས་དེའི་ནང་ལོགས་ལ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གིས་དགྲ་བོ་རྒྱ་ནག་གི་མེ་མདའ་ལ་མགོ་སྒུར་ཡོད་མ་རེད། བཙོན་ཁང་ནང་ལོགས་ལོ་20བསྡད་དགོས་ཀྱི་ཡིན་ན་བསྡད་ཡོད་རེད། ལོ་30་བསྡད་མཁན་བྱུང་ཡོད་རེད། ལོ་20་བསྡད་མཁན་བྱུང་ཡོད་རེད། ད་ལྟ་ཡང་ལོ་བཅུ་ཕྲག་གི་བཙོན་ཁྲིམས་ཁུར་ནས་བསྡད་བཞག་མཁན་གྱི་བོད་ཁ་བ་ཅན་པའི་བུ་ཕྲུག་རྒྱ་མིའི་བཙོན་ཁང་ནང་ལ་ཡོད་རེད། མདོར་བསྡུས་ན་ང་རང་ཚོ་གི་མགོ་སྒུར་ཡོད་མ་རེད། དགྲ་བོ་རྒྱ་ནག་ལ། དེ་རིང་ང་ཚོ་འདི་ལ་འཛོམས་བསྡད་པ་དེ་ཡང་རྒྱལ་ཁབ་11་ལྷག་ཙམ། ང་ཚོ་རྒྱལ་ཁབ་11་ལྷག་ཙམ་ལ་ཡོད་མཁན་གྱི་ད་ང་ཚོ་གི་ལས་འགུལ་བ་ལབ་གི་ཡོད་ན་འདྲ། འཐབ་རྩོད་པ་ལབ་གི་ཡོད་ན་འདྲ། ང་ཚོ་འདིར་འཛོམས་བསྡད་ཡ་དེ་ཡང་རེ་བ་དེ་འདྲ་ཅིག་ཚོར་བ་དེ་འདྲ་ཅིག་ན་ཟུག་དེ་འདྲ་ཅིག་འགན་སེམས་དེ་འདྲ་ཅིག་གིས་ང་ཚོ་འདིར་འཛོམས་བསྡད་ཡོད་རེད། ང་ཚོ་མང་པོ་ཅིག་དེ་རིང་ཐེངས་མ་དང་པོ་མཐོང་གི་ཡོད་རེད་དེ། ང་ཚོ་མཐོང་བའི་སྐབས་ལ་ང་རང་ཚོ་ལ་སེམས་ཉེ་བོ་གི་ཚོར་བ་ཅིག་ཡོད་ཡ་དེ་ཡང་བོད་རང་བཙན་གྱི་འགན་སེམས་དེ་གིས་ང་རང་ཚོ་ལ་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད། དེ་ང་ཚོའི་འཐབ་རྩོད་ཀྱི་རྒྱུ་ནོར་རེད་དེ། དེ་ང་ཚོ་ཐུན་མོང་གི་ནུས་པ་རེད་དེ། དེ་བྱེད་དུས་ཙམ་པ་ལ་ད་དགོངས་དག་གཅིག་བྱས་ན་ངའི་སྐད་ཆ་བཤད་དུས་སྐད་ཤུགས་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད། ང་ལ་ངའི་བློ་ཉེ་བོ་དེ་ཚོ་གིས་ད་བཀའ་བཀྱོན་གནང་ཡ་སྐྱོན་བརྗོད་བྱེད་ཡ་ཡོད་ན་མེད་ན་དེ་ཁྱོད་རང་སྐད་ཆ་བཤད་དུས་སྐད་ཚ་དྲགས་ཀྱི་འདུག་ལབ་ཀྱི་རེད། ངོ་མ་ནས་ངས་མཚམས་མཚམས་ང་རང་གི་བརྙན་ཅིག་བཟོ་གི་ཡོད་རེད། Talk Tibet ལབ་ཡ་ཅིག་ད་དེའི་ནང་ལོགས་ལ་ཁ་ཤས་འུ་ཐུག་བྱས་ནས་མི་གཅིག་གིས་ང་ལ་དེ་འདྲ་བྲིས་བཞག་ཁྱོད་རང་གི་སྐད་ཆ་དེ་གིས་ང་ཚོ་ལ་གནས་ཚུལ་མང་པོ་ཅིག་སྤྲད་ཀྱི་འདུག་ཕན་ཐོགས་འདུག་ཡིན་ན་དེ་རིང་ནས་བཟུང་སྟེ་ངས་ཁྱོད་རང་གི་སྐད་ཆ་ཉན་གྱི་མིན་ལབ་ཐག་བཅད་ཡིན། རྒྱུ་མཚན་ག་རེ་བྱས་ལབ་ན་ཁྱོད་སྐད་ཚ་བོ་ཞེ་པོ་འདུག་ལབ། ད་དེ་མི་འུ་ཐུག་དགོས་རེད། གཅིག་བྱས་ན་རྣམ་པ་ཚོ་དེ་འདྲས་ཚོར་གྱི་རེད། ད་ལྟ་ང་ཚོ་གཞོན་ནུའི་ཚོགས་གཞོན་གྱིས་ང་ལ་དེ་འདྲས་ལབ་ཀྱི་འདུག་ཕལ་ཆེར་ཁྱོད་རང་དུ་འདི་ཁ་པར་འདི་དགོས་ཀྱི་མ་རེད་གསུང་གི་འདུག་ཁོང་གིས། ད་ངོ་མ་འདྲ་བོ་བྱས་ན་ང་ཕོ་གསར་ཡིན་དུས་ང་ཁ་པར་དགོས་ཀྱི་མ་རེད་ངོ་མ། མི་སྟོང་ཚོ་ཁ་ཤས་ལ་ངས་སྐད་ཆ་བཤད་ཐུབ་ཀྱི་རེད། ཁ་པར་མི་ལེན་ཐུབ། ད་ཡིན་ན་ད་ལྟའི་ཆར་ང་རང་གི་གཟུགས་པོ་དཀའ་ངལ་གྱིས་དེ་ཁ་པར་དགོས་ཡ་ད་ལྟ་མར་བསྡད་ནས་སྐད་ཆ་བཤད་དགོས་ཡ་ཆགས་སོང་། དེ་རྣམ་པ་ཚོ་དགོངས་སེལ་ཞུ་ཡ་ཡིན་རོ། དེ་བྱེད་དུས་མདོར་བསྡུས་དེ་མདོར་བསྡུས་ན་ད་ངས་གོང་ལ་ཞུ་ཆོག་གི་བོད་བཙན་པོའི་མངའ་ཐང་གི་གཟི་བརྗིད་ཡིན་ན་འདྲ། ཉེ་རབས་བོད་དཔའ་བོ་གི་སྙིང་སྟོབས་ཀྱི་ལོ་རྒྱུས་ཡིན་ན་འདྲ། ད་དེ་ཚོ་ང་ཚོ་གི་འཐབ་རྩོད་ཀྱི་མ་རྩ་རེད། ལོ་རྒྱུས་དེ་ཚོ་གཅིག་པུ་ལ་ང་ཚོ་གི་བསམ་བློ་གཏོང་བ་ཡིན་ན་ལས་ང་ཚོ་གཅིག་དཔའ་ཞུམ་དགོས་ཡ། གཉའ་ཆག་དགོས་ཡ་གི་གནད་དོན་ཡོད་མ་རེད། མགོ་སྒུར་དགོས་ཡ་གི་གནད་དོན་ཡོད་མ་རེད། ང་ཚོ་གཉའ་ཆག་ན་འགྲིག་ཐབས་ཡོད་མ་རེད། མགོ་སྒུར་ན་འགྲིག་ཐབས་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན་བོད་རང་བཙན་དེ་མདང་སུམ་ཆགས་པའི་བ་མོ་མ་རེད། སྲིད་པ་ཆགས་པའི་གོང་རྒན་རེད་དེ། སྲིད་པ་ཆགས་པའི་གོང་རྒན་ཡིན་པ་མ་ཟད་དེའི་ཆེད་དུ་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་2་ལྷག་གི་རྩ་ཆེའི་ཚེ་སྲོག་བློས་བཏང་ནས་རེ་བ་དང་ཁ་ཆེམས་ཀྱིས་བཞག་བྱས་ནས་ནང་མི་དང་ཁ་བྲལ། འཇིག་རྟེན་འདི་དང་ཁ་བྲལ་ནས་ཕེབས་ཚར་བ་རེད། ང་ཚོ་གི་ལས་རྒྱུ་འབྲས་སྲུང་དགོས་ས་ཅིག་ཡོད་ན་ཁོང་རྣམ་པ་ལ་ལས་རྒྱུ་འབྲས་སྲུང་དགོས་དགོས་རེད། དང་པོ་དེ། དེ་བྱེད་དུས་ཙམ་པ་ལ་དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་གི་མུ་མཐུད་ནས་འཐབ་རྩོད་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ནས་གནད་དོན་གཅིག་ང་ཚོ་གི་བསམ་བློ་གཏོང་བ་ཡིན་ན་བོད་བཙན་པོའི་རྒྱལ་རབས་ཀྱི་འགོ་ཁུངས་དེ་ཡུལ་ཡར་ཀླུང་ནས་བོད་ཀྱི་བཙན་པོ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་འགོ་བཙུགས་པའི་སྐབས་ལ་གཉའ་ཁྲི་བཙན་པོ་གི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན་ལས་སྐབས་དེ་དུས་བོད་གནས་སྟངས་སྡུག་པོ་དེ་འདྲ་གི་སྐབས་ལ་ཡིན་པ་ཡིན་ན་ལས་གཉའ་ཁྲི་བཙན་པོ་གིས་དེ་ནས་བོད་རུ་སོང་གི་སྤྱི་ཚོགས་དེ་ཡོ་བསྲང་བྱས། དེ་ནས་བོད་ཁ་འཐོར་དེ་ཆིག་སྒྲིལ་བྱེད་ཀྱི་ནས་སྣེ་ཁྲིད་ནས་བཙན་པོའི་རྒྱལ་རབས་དེ་འགོ་བཙུགས་ཡོད་པ་ཡིན་ན། དེ་རིང་ཡང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནས་ཅིག་ཤོག་ཁག་དཔུང་སྒྲིག་དང་། དེ་ནས་མཐོང་ངོ་སྲུང་ཡ་དང་། ད་དེ་གི་སྤྱི་ཚོགས་རུལ་སུངས་ཀྱི་འདམ་རྫབ་འདྲ་བོ་དེ་གི་ནང་ལོགས་ལ་ང་རང་ཚོ་རྒྱལ་ཞེན་པ་དེ་ཚོ་དང་ཤེས་ལྡན་པ་དེ་ཚོ་དེའི་འདམ་རྫབ་ནང་ལོགས་མ་ལྷུང་བ་བྱེད་ཀྱི་ནས། དེ་ནས་ཕར་དོན་བྱས་ནས་ད་ང་རང་ཚོ་གི་ཡང་བོད་བཙན་པོའི་བུ་རབས་ཚ་རྒྱུད་ཅིག་ཡིན་པའི་ཆ་ནས། བོད་མདོ་དབུས་ཁམས་གསུམ་སྤུན་ཟླ་ཡིན་པའི་གི་བརྩེ་སེམས་ཅིག་གི་ཐོག་ནས། བོད་མདོ་དབུས་ཁམས་གསུམ་གཅིག་སྒྲིལ་གྱི་ཐོག་ནས། དེ་ནས་ང་ཚོ་བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆེད་དུ་ནུས་པ་གཏོང་ཡག་འབད་བརྩོན་བྱེད་ཡག་གི་ཆོད་སེམས། དེ་གི་ཆེད་དུ་ད་ཅིག་དམ་བཅའ་བཞག་དགོས་ཀྱི་ཡོད་ན་འདྲ། ཐག་གཅོད་བྱེད་དགོས་ཀྱི་ཡོད་ན་འདྲ། ད་དེ་འདྲའི་གི་བློ་རྩ་བརྟན་པོ་ཅིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་བློ་རྩ་བརྟན་པོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ལབ་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་མཚམས་མཚམས་རང་གཞན་རོགས་དང་བཅས་པ་ཚང་མ་རེད་དེ། མཚམས་མཚམས་ང་ཚོ་འཐབ་རྩོད་དེ་ལ་ཚོར་བ་ཡོད་པའི་བཟོ་འདྲ་བོ། ཡང་སྤྱི་ཚོགས་ནང་ལོགས་ལ་རྟགས་སུ་གྲ་འགྲིག་མ་འགྲིག་བྱུང་དུས་ཨོ་ད་ང་རང་ཚོ་ཆོ་མི་འདུག་རེ་བ་མི་འདུག་ལབ་ཡ་བྱེད་ཀྱི། དེ་གི་ང་ཚོ་ལ་འཐུས་ཤོར་མང་པོ་ཅིག་འགྲོ་གི་ཡོད་རེད། དེ་བྱས་ན་འགྲིག་གི་ཡོད་མ་རེད། ང་ཚོའི་སྤྱི་ཚོགས་ལ་ཆོ་ཡོད་ན་ང་ཚོའི་སྤྱི་ཚོགས་རེད། ཆོ་མེད་ན་ང་ཚོའི་སྤྱི་ཚོགས་རེད། ང་ཚོ་བོད་ཁ་བ་ཅན་པའི་བུ་ཕྲུག་ལ་སྐྱེས་ཚར་བ་རེད། ང་ཚོའི་སྤྱི་ཚོགས་དེ་ཆོ་མེད་ཆོ་ཅིག་ཆགས་དུ་ཡོད་ན་ཆོ་ཡོད་ཆོ་ཅིག་བཟོ་ཡག་གི་འགན་དེ་ང་རང་ཚོ་ལ་ཡོད་རེད། དེ་བྱེད་དུས་ང་འདྲ་བོ་བྱས་ན་ང་བོད་གཞུང་ལ་བརྩེ་བ་ཡོད། ཤ་ཞེན་ཡོད། གུས་བཀུར་ཡོད། བོད་གཞུང་གི་སྲིད་སྐྱོང་གི་འགྲིག་གི་མིན་ན་འགྲིག་གི་མི་འདུག་ལབ་ནས་སྐྱོན་བརྗོད་བྱེད་མཁན་ཅིག་ཡིན། བློ་བཟང་སེང་གེའི་སྐབས་ལ་སྐྱོན་བརྗོད་བྱེད་མྱོང་། སྤེན་པ་ཚེ་རིང་སྐབས་ལ་སྐྱོན་བརྗོད་བྱེད་མྱོང་། མ་འོངས་པའི་ལ་དེ་ག་རང་ཡིན། ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་དགའ་མཁན་ཅིག་ཡིན། དངོས་གནས་ཀྱི་བོད་གཞུང་གི་འགོ་ཁྲིད་ག་འདྲ་ཅིག་གི་ཆོལ་ཁ་གི་ཁྱད་པར་མེད། ཆོས་ཁས་ལེན་མིན་གྱི་ཁྱད་པར་མེད། ང་ཚོའི་དབུ་ཁྲིད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་དེ་གནད་དོན་འདྲ་བོ་ཅིག་གཅིག་རེད། ད་དེ་ནས་ངའི་གནད་དོན་གཉིས་པ་དེ་ག་རེ་ཞུ་གི་ཡོད་ལབ་ན། ད་དུང་ང་ཚོ་རྒྱལ་ཁབ་དེ་ཤོར། དེ་ནས་རྒྱལ་ཤོར་ཁ་འཐོར་གྱི་གནས་བབ་སྐྱོ་བོ་འདིའི་ནང་ལོགས་ལ་ད་ང་རང་ཚོ་ཁ་ཚོ་དེ་རིང་ངེས་པར་དུ་ཚོར་དགོས་ཡ་དེ་ག་རེ་ལབ་ན། ད་རྒྱ་ནག་གི་བོད་རྩ་མེད་བཟོ་སྟངས་དེ་རེད། རྒྱ་ནག་གིས་བོད་རྩ་མེད་བཟོ་གི་འདུག་ལབ་ཡ་དེ་ང་ཚོ་གིས་ཤེས་ནས་ལོ་བཅུ་ཕྲག་མང་པོ་འགྲོ་གི་ཡོད་རེད། རྩ་མེད་བཟོ་གི་ཡོད་རེད། ཡིན་ན་ད་ཁ་ཚོ་དེ་རིང་རྩ་མེད་བཟོ་སྟངས་དེ། ད་དངོས་གནས་ཀྱི་རྩ་མེད་བཟོ་སྟངས་ཀྱི་རྩེ་མོ་ལ་སླེབས་པའི་མཐོ་ཚད་ལ་སླེབས་བསྡད་པའི་དུས་ཚོད་ཅིག་རེད། ད་ཅིག་སྐད་ཆ་དམར་དམར་རྗེན་རྗེན་ལ་བཤད་པ་ཡིན་ན་རྒྱ་ནག་གིས་བོད་རྩ་མེད་བཟོ་སྟངས་དེ་ཧ་ལས་པའི་གདུག་རྩུབ་ཆེན་པོ། ང་ཚོ་རྩ་མེད་འགྲོ་སྟངས་དེ་ང་ཚོ་རང་ཉིད་ཀྱི་ངོས་ནས་བསམ་བློ་གཏོང་བ་ན་ངོ་ཚ་དགོས་ཡ་གི་གནད་དོན་ཅིག་གི་བརྒྱུད་རིམ་ནང་ལོགས་ལ་རྩ་མེད་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཧ་ལས་དགོས་ཡ་གི་ང་རང་ཚོ་གི་དེ་ཚོར་སྣང་དགོས་ཡ། ངས་དཔེ་ཅིག་བཞག་པ་ཡིན་ན། མི་གཅིག་གིས་མི་གཅིག་བསད་ཀྱི་ཡོད་ན་བསད་སྟངས་མང་པོ་ཡོད་རེད་བ། ང་ཚོ་རྒྱ་མིའི་བསད་སྟངས་དེ་ག་འདྲ་བསད་ཀྱི་ཡོད་རེད་ལབ་ན། ང་ཚོ་གི་གདོང་ལ་མ་བསད་གོང་ལ་གྲི་ཚག་བརྒྱབ་རེད་བ། དབང་པོ་སྣ་ལྔ་རེ་རེ་བཞིན་དུ་གཅོད་རེས་བྱེད། མཐའ་མ་དེ་ལ་ཁྱོད་རང་གི་ངོ་སྤྲོད་ལག་འཁྱེར་གྱི་མིང་ཡིན་ཆོག་ལ་ཁྱོད་རང་བརྗེ་པོ་བརྒྱབ་བྱས་ནས་ཁྱོད་རང་གི་རྒྱུ་ཁུངས་ག་རེ་ཡིན་པ་བརྗེ་པོ་བརྒྱབ་བྱས་ནས་ང་ཚོ་བསད་ཀྱི་ཡོད་རེད། རེད་བ། དེ་རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། དེ་འདྲ་ཅིག་བསད་པའི་སྐབས་ལ་ཁྱོད་རང་ཤི་བ་གཅིག་པུ་མ་རེད། ཁྱོད་རང་ཤི་ཚར་བའི་སྐབས་ཀྱི་ཁྱོད་རང་གི་རོ་དེ་སུའི་རོ་ཡིན་པ་གི་ངོས་འཛིན་མེད་པ་དེ་འདྲ་ཅིག་བྱས་ནས་བསད་ཀྱི་ཡོད་རེད། བསད་སྟངས་དེ་རྒྱ་ནག་གི། དེ་ངས་རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ལབ་ན། བོད་ནང་ལ་ང་རང་ཚོ་གི་ངོ་གདོང་དང་ངོས་འཛིན་གྱི་བཟོ་འདྲ་བོ། བོད་པའི་སྐད་ཡིག་ནས་གཙོས་པའི་རིག་གཞུང་ཡོད་ཚད་རྒྱ་ནག་ཅན་ལ་བཙན་བསྒྱུར་བྱས་རྩ་མེད་གཏོང་། དེ་འདྲ་བྱས་བྱས་ནས་བོད་པ་གསོན་པོ་བསྡད་པའི་སྐབས་ལ་བོད་པ་གི་རང་སྟེང་ལ་བོད་ཀྱི་འདུ་ཤེས་དང་ཁྱད་ཆོས་མེད་པ་བྱས། དེ་ནས་ང་ཚོ་ཕྱིའི་ལུང་པ་རང་དབང་ཆེ་ཤོས་ལུང་པ་ཨ་མེ་རི་ཀ་ལ་སླེབས་པ་ཡིན་ན་ལས་རྒྱ་ནག་གི་རྗེས་དེད་ཡོང་གི་ཡོད་རེད། ང་ཚོ་བཞག་གི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། ང་ཚོ་ཨ་རི་ལ་སླེབས་པ་གཅིག་པུ་མ་རེད། ད་ང་ཚོ་ལུང་པ་ག་བ་ཅིག་ལ་སྐྱབས་བཅོལ་ཞུ་གི་ཡོད་པ་ཡིན་ན་ལས། མི་སེར་རྙིང་པ་ཅིག་གིས་སྐྱབས་བཅོལ་ཞུ་གི་ཡོད་རེད། སྐྱབས་བཅོལ་ཞུ་བའི་བརྒྱུད་རིམ་གྱི་ནང་ལོགས་ལ་སྐྱབས་བཅོལ་གྱི་ཕོམ་ཤོག་སྐོང་བའི་སྐབས་ལ། ད་ལུང་པ་གི་མིང་བྲི་ས་དེའི་ནང་ལོགས་ལ་བོད་ལབ་ཡ་བྲི་ས་ཡོད་མ་རེད། ཆའི་ན་ཟེར་བྲི་དགོས་ཀྱི་ཡོད་རེད། རེད་བ། དེ་གནས་ཚུལ་ཆུང་ཆུང་ཅིག་མ་རེད་ད། ང་ཚོ་གི་གདོང་པ་སྒང་ལ་དེ་ལས་ལྷག་པའི་མཐོང་ཆུང་བྱེད་ཡ། དེ་ལས་སྡུག་པའི་གི་མཐུ་ལུས་རྒྱག་སྟངས་ཅིག་ཡོད་མ་རེད། འགྲོ་བ་མི་གཅིག་ཡིན་ན་དེ་ཚོར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ཁྱོད་རང་གི་ངོ་སྤྲོད་ལག་འཁྱེར་སྒང་ལ་ཁྱོད་རང་ཆེ་ཤོས་ཀྱི་ལུང་པ་ལ་སླེབས་བསྡད་ཡོད་པ་ཡིན་ན་ལས་ཁྱོད་རང་གི་ངོ་སྤྲོད་ལག་འཁྱེར་སྒང་ལ་ཁྱོད་ཀྱི་རྒྱལ་ཁབ་དེ་གི་མིང་བྲི་ས་མེད་པ། དེའི་འགེངས་ཤོག་གི་ནང་ལོགས་ལ་ཆའི་ན་ཟེར་བྲི་དགོས་ཡ་ཆགས་ཚར་དུས་སང་ཉིན་ཁྱོད་རང་ཤི་བ་ཡིན་ན། སྲང་ལམ་གཅིག་ལ་ལམ་ཁ་གཅིག་ལ་ཁྱོད་རང་ཤི་བ་ཡིན་ན། ཉེན་རྟོག་པ་གིས་ཁྱོད་ཀྱི་རོ་རྩད་གཅོད་བྱེད་པའི་སྐབས་ལ་ཁྱོད་ཀྱི་ངོ་སྤྲོད་ལག་འཁྱེར་སྒང་ལ་བོད་ལབ་ནས་ཡོད་མ་རེད། ཆའི་ན་ཟེར་ཡོད་རེད། ཁྱོད་རང་དེ་དུས་ཁྱོད་ཀྱི་རོ་དེ་ཡང་བོད་པ་ཡིན་པ་དེ་ངོས་འཛིན་མེད་པ་བཟོས་ཚར་རེད། ང་ཚོ་དེ་འདྲ་བྱས་ནས་བསད་ཀྱི་ཡོད་རེད། དེ་ཚོར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་བྱས་བྱས་ནས་རྒྱ་ནག་གིས་ང་ཚོ་གསོན་པའི་སྐབས་ལ་བོད་པ་ཅིག་ཡིན་པའི་ངོས་འཛིན་དང་འདུ་ཤེས་མེད་པ། ཤི་བའི་སྐབས་ལ་རོ་དེ་ཡང་ངོས་འཛིན་བྱེད་མ་ཐུབ་པ་བྱས་ནས་བསད་ཀྱི་ཡོད་ན། ད་ང་ཚོ་དེ་འདྲའི་བཟོ་མཁན་དེ་མཉམ་དུ་འགྲིག་ཡ་དང་མཐུན་ཡ་ཡོད་རེད་ཡོད་མ་རེད། དེ་དང་མཉམ་དུ་དབུ་མའི་ལམ་གྱི་སྐད་ཆ་བཤད་བྱས་ནས་དེའི་འོག་ལ་བསྡད་ཐུབ་ཀྱི་རེད་དམ་མ་རེད། རྩ་བ་ཉིད་ནས་བསྡད་ཐུབ་ཡ་ཡོད་མ་རེད། དེ་བསྡད་ཐུབ་ཡ་མེད་པ་དེ་སྤྱིར་བཏང་། 51ལ་གྲོས་མཐུན་དོན་ཚན་17བཙན་དབང་ལ་བཞག་བྱས་ནས་ལོ་8ལ་དེ་ལག་ལེན་བསྟར་ནས་མཐའ་མ་ལག་ལེན་བསྟར་བའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་རྒྱ་ནག་མཉམ་དུ་བསྡད་ཐུབ་ཡ་མེད་པའི་རྒྱུ་མཚན་གྱིས་59ལ་ང་ཚོ་བྲོས་ཡོང་བ་རེད། དངོས་གནས་བྱས་ན་དེ་དུས་ནས་ང་ཚོ་རང་འཁྲུག་དགོས་ཀྱི་ཡོད་རེད། ཡིན་ན་ད་དུང་ཡང་ང་ཚོ་གི་དེ་གི་ལམ་ཁ་ནོར་འཁྲུལ་དེ་དྲན་པ་བརྗེད་བྱས་ནས། ད་ཡང་བསྐྱར་ལམ་ཁ་དེ་ནས་ཕར་ལྟག་ལོག་བརྒྱབ་བྱས་ནས་རྒྱ་ནག་གི་བཙན་གནོན་འོག་ལ་འགྲོ་ཡག་གི་ལམ་ཁ་ཅིག་བཙལ་གྱི་ཡོད་པ་ཡིན་ན་ད་དེ་མགོ་ལོག་ཆེན་པོ་རེད། ང་ཚོ་གི་དབུ་མའི་ལམ་ལ་ཡིད་ཆེས་མེད། རང་བཙན་རྩོད་དགོས་ཀྱི་ཡོད་ལབ་དེ་སོ་སོའི་གཞུང་ལ་ཡིད་ཆེས་མེད་པའི་རྒྱུ་མཚན་མ་རེད། སོ་སོའི་དབུ་ཁྲིད་ལ་ཡིད་ཆེས་མེད་པའི་རྒྱུ་མཚན་མ་རེད། ང་ཚོ་གི་འཐབ་རྩོད་པ་རྒན་གྲས་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་བཀའ་མོལ་ཅིག་གསུང་གི་རེད། ངས་རང་བཙན་རྩོད་དགོས་ཡ་དེ་རྒྱ་ལ་ཡིད་ཆེས་མེད་པའི་རྒྱུ་མཚན་ཡིན་གསུང་གི་རེད། དེ་ག་རང་རེད། ང་ཚོ་གི་རང་བཙན་རྩོད་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡིད་ཆེས་གུས་བརྩི་མེད་པ། བོད་གཞུང་ལ་ཡིད་ཆེས་མེད་པའི་རྒྱུ་མཚན་མ་རེད། ང་ཚོ་གི་རང་བཙན་རྩོད་ཡ་དེ་ང་ཚོ་རྒྱ་དང་མཉམ་དུ་བསྡད་ཐུབ་ཡ་མེད་པའི་རྒྱུ་མཚན་རེད། ང་ཚོ་རྒྱ་ལ་ཡིད་ཆེས་མེད་པའི་རྒྱུ་མཚན་རེད། དེ་བོད་མི་མང་གིས་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཙན་གྱི་རྩོད་པ་ཡིན་ན་ནག་ཉེས་ཡིན་པ་གི་བཟོ་འདྲ་བོ། རང་བཙན་རྩོད་མཁན་ཚོགས་ཀྱི་ཡོད་རེད་ལབ་དུས་དེ་ལ་ཅིག་ཁ་རྡུང་གཏོང་བའི་ཐོབ་ཐང་ཉིན་དམའ་འབེབས་བྱེད་པའི་ཐོབ་ཐང་ཉིན་ཞེ་དྲག་གི་ཐབས་སྡུག་པོ་རེད། ཁྱེད་རང་ཚོ་དམའ་འབེབས་བྱེད་མཁན་ཁ་རྡུང་གཏོང་མཁན་དེ་ཚོ་བོད་པ་ཅིག་ཡིན་པའི་ཆ་ནས། དེ་ང་ཚོ་གི་ངོ་ཚ་མ་རེད། ཁྱེད་རང་ཚོ་གི་ངོ་ཚ་རེད། ཁྱེད་རང་ཚོ་བོད་ཁ་བ་ཅན་པའི་བུ་ཕྲུག་ཅིག་རེད། གཅིག་པ་རེད་ང་ཚོ། ཡུལ་ཡར་ཀླུང་གི་རྩེད་ཐང་མགོན་པོ་རི་ནས་སྤྲ་སྤྲེའུ་ལས་མཆེད་པའི་བོད་མིའུ་གདུང་དྲུག་གི་བུ་རབས་ཚ་རྒྱུད་རེད་ང་རང་ཚོ། དགྲ་བོ་རྒྱ་ནག་གིས་བོད་བཙན་འཛུལ་བཙན་བཟུང་བྱས་ནས་མི་ལོ་70གི་ལོ་རྒྱུས་ཀྱི་ནང་ལོགས་ལ་ཁྱོད་མདོ་སྟོད་རེད་འདུག་ཁྱོད་མདོ་སྨད་རེད་འདུག་ཁྱོད་དབུས་གཙང་རེད་འདུག་ལབ་བྱས་ནས་ཁ་ཤས་ལ་གུ་ཡངས་གཏོང་བཞག་པ་ཡོད་མ་རེད། དམར་གསོད་གཅིག་པ་བྱས་ཡོད་རེད། དྲག་གནོན་གཅིག་པ་བྱས་ཡོད་རེད། དགོན་པ་གཏོར་དུས་གཅིག་པ་གཏོར་ཡོད་རེད། དེ་ཧ་གོ་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། དེ་བརྗེད་ཉན་གི་མ་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཙན་བཙལ་བ་ཡིན་ན། དེ་ནི་དེ་ནག་ཉེས་ཡིན་པ་འདྲ་བོ། དེ་ནི་དེ་ལ་ཅིག་དཔའ་སྤོབས་དགྲ་འགྲོ་ཐ་ན་ད་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་ཡིན་ཆོག་མར་བྲུས་ཡོང་ནས། དེ་ནི་ཁྲ་ཁྲ་བཟོ་བསྡད་ཡ་དེ་ང་ཚོ་ཁྲ་ཁྲ་ཆགས་འགྲོ་ཡ་ཟེར་གྱི་ཡོད་མ་རེད། ང་ཚོ་གི་རུས་རྐང་ལ་བོད་བཙན་པོའི་རུས་རྐང་དང་ཟུངས་ཁྲག་བོད་བཙན་པོའི་སྙིང་སྟོབས་ཡོད་པའི་རྒྱུ་མཚན་གྱིས། བོད་འདི་གི་ཆེད་དུ་ང་ཚོ་ཁྲ་ཁྲ་ཆགས་པ་ཡིན་ན་ལས་སྤོབས་པ་ཆེན་པོ་གི་ཐོག་ནས་དེ་དང་ལེན་བྱེད་ཀྱི་རེད་མ་གཏོགས་ཁྲ་ཁྲ་ཆགས་ཀྱི་འདུག་ལབ་ནས་བྱུག་གི་མ་རེད། ཁྲ་ཁྲ་ཆགས་དེ་གཟི་བརྗིད་ཅིག་བརྩི་གི་རེད། རྒྱུ་མཚན་ག་རེ་བྱེད་ལབ་ན། སྐེ་བྲེགས་ན་སྐེ་ཕུག་འོ་མ་ལབ་ཡ་ཆོས་རེད། གེ་སར་གྱི་སྒྲུང་གི་ནང་ལོགས་ལ། ང་ཚོ་བོད་ལ་བློ་དཀར་བསྡད་མཁན་གྱི་བུ་ཕྲུག་ཅིག་རེད། སང་ཉིན་ཤི་གི་ཡོད་པ་ཡིན་ན་ལས་སྤྱི་ཚོགས་ཀྱི་ཁྱོད་ཁྲ་ཁྲ་བཟོས་པ་ཡིན་ན་ལས་ཤི་བའི་སྐབས་ལ། རུས་པ་དཀར་པོ་བྱས་ནས་ཤི་གི་རེད། དེ་འགྲོ་བ་མི་གཅིག་གི་ཨ་མའི་བུ་གཅིག་གི་འགན་འཁྲི་རེད། ལ་རྒྱ་རེད་དེ། དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཀྱི་ཁྲ་ཁྲ་བཟོ་གི་ཡོད་ན་འདྲ། མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ན་འདྲ། ཁ་རྡུང་གཏོང་གི་ཡོད་ན་རྣམ་པ་ཚོ་རྩ་བ་ཉིད་ནས་དེ་ལ་བློ་ཕམ་དགོས་ཡ་ཡོད་མ་རེད། གཉའ་ཆག་དགོས་ཡ་ཡོད་མ་རེད། མུ་མཐུད་ནས་དེའི་ཐོག་ལ་ང་ཚོ་ལས་ཀ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ང་རང་ཚོ་ལ་གཟི་བརྗིད་ལྡན་པའི་གི་རྒྱལ་དར་ཅིག་ཡོད་རེད་དེ་ལ། འདིའི་རྒྱལ་དར་འདི་གི་རྒྱལ་རབས་ལོ་རྒྱུས་དེ་བསམ་བློ་གཏོང་ཡ་ནི་ང་ཚོ་སྤོབས་པ་སྐྱེ་ཡ་ཅིག་རེད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་དར་རྫིག་ཤོས་ཅིག་ཡིན་པ་མ་ཟད་ལོ་རྒྱུས་རིང་ཤོས་ཀྱི་རྒྱལ་དར་ཅིག་རེད། དེ་གི་བདག་པོ་དེ་ང་རང་ཚོ་རེད། ད་ལྟ་དེའི་རྒྱལ་དར་དེ་ང་ཚོའི་ས་ཆ་ལ་བཙུགས་ས་ཡོད་མ་རེད། ཕོ་བྲང་པོ་ཏཱ་ལ་གི་མདུན་ལ་དེའི་ཚབ་ལ་སྐར་ལྔའི་དར་དམར་སློང་བཞིན་ཡོད་རེད། ཨ་མའི་བུ་ཅིག་ཡིན་ན་དགོས་མིན་ཏིག་ཅིག་ཡིན་ན་དེའི་ཚོར་བ་དེ་དགོས་ཀྱི་ཡོད་རེད། ང་ཚོ་བོད་པ་ནང་ཁུལ་ལ་རྒྱུ་ཆེ་ཆུང་། བློ་ཁོག་ཆེ་ཆུང་། ཡོན་ཏན་ཆེ་ཆུང་བརྩི་བ་ཡིན་ན་ཨ་མའི་བུ་མ་རེད། དངོས་གནས་ཀྱི་བློ་ཁོག་ཡོད། འཇོན་ཐང་ཡོད། ལ་རྒྱ་ཡོད་པ་ཡིན་ན། ད་པོ་ཏཱ་ལ་གི་དར་དམར་དེ་མར་ཕབ་དགོས་རེད། དེ་ཕབ་ཡག་གི་ལམ་ཁ་དེ་བོད་རང་བཙན་སླར་གསོ་བྱེད་ཡ་རེད། དེའི་འགན་འཁྲི་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་རིང་གི་ཁ་རྡུང་གཏོང་ས་ལ་ཡོད་རེད། ཁ་རྡུང་གཏོང་མཁན་ལ་ཡོད་རེད། དེ་ང་རང་ཚོ་ཚང་མ་གིས་ཤེས་དགོས་ཡ་དེ། ཧ་ལས་པའི་གལ་ཆེན་པོ་ཅིག་རེད། དེ་བྱེད་དུས་ཙམ་པ་ལ་གནད་དོན་འདིའི་བརྒྱུད་རིམ་ནང་ལོགས་ལ་ངས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ང་རང་ཚོ་གི་སྤོབས་པ་ཅིག་རྙེད་དགོས་ཡ། སོ་སོས་སོ་སོ་རེ་བ་ཡིད་ཆེས་ཅིག་དགོས་ཀྱི་ཡོད་ན། ད་ང་རང་ཚོ་བོད་པ་གི་དཔལ་ཡོན་གྱི་རིག་གནས་དེ་ལ་ང་ཚོ་གི་སློབ་སྦྱོང་བྱས་པ་ཡིན་ན། དེའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་སྤོབས་པ་རྙེད་ཡ་གནས་ཚུལ་མང་པོ་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་གིས་ང་ཚོ་ལ་གཉའ་ཆག་ཡ་དང་སེམས་ཤུགས་བཅག་ཡ་ལ་བོད་དེ་ཀླ་ཀློ་ཡིན་པ། རྗེས་ལུས་ཡིན་པ། ཨ་ནི་ཧ་ལམ་དེང་སང་རྒྱ་ནག་ལ་ཅིག་བཟང་ཆ་གི་རིག་གནས་ག་རེ་ཡོད་པ་དེ་རྒྱ་ནག་ནས་ཡར་འཁྱེར་ཡོང་ཡ་འདྲ་བོ། ད་དེ་འདྲས་ཀྱི་བོད་པའི་ལོ་རྒྱུས་ལ་འཁྱོག་བརྗོད། དཔལ་ཡོན་ལ་འཁྱོག་བརྗོད་བྱེད་ཀྱི་ནས་འཛམ་བུ་གླིང་མགོ་སྐོར་གཏོང་ཡ། དེ་ནས་བོད་པ་གི་སྤོབས་པ་ཉམས་བཅུག་ཡ། གཉའ་བཅག་ཡ། ད་དེ་འདྲས་ཀྱི་གནད་དོན་ཅིག་ལོ་60་70་བཟོ་བསྡད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ང་རང་ཚོ་གི་བུ་ཕྲུག་ལ་བོད་པའི་དཔལ་ཡོན་དང་བོད་པའི་རིག་གནས་དེ་རྩིས་ཁྲིད་ཐུབ་དགོས་ཡ་དེ་ཡང་འཐབ་རྩོད་ཀྱི་བརྒྱུད་རིམ་ནང་གལ་ཆེན་པོ་ཅིག་རེད། རྒྱ་ནག་གིས་སྔོན་མ་བོད་དེ་རྗེས་ལུས་ཡིན་པ། ཀླ་ཀློ་ཡིན་པ། བྲན་གཡོག་ཡིན་པ། ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་ལས། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོ་རོབ་ཀྱི་བྲན་གཡོག་ལམ་ལུགས་ཡིན་ན་འདྲ། རྒྱ་ནག་གི་བྲན་གཡོག་ལམ་ལུགས་ཡིན་ན་འདྲ། དེ་སོགས་ཀྱི་ནང་ནས་འཛམ་བུ་གླིང་གི་བྲན་གཡོག་གི་ལམ་ལུགས་ནང་ནས་བྲན་གཡོག་གི་ལམ་ལུགས་དྲག་ཤོས་དེ་བོད་ལ་བྱུང་ཡོད་རེད། བོད་ལ་བྲན་གཡོག་གི་ལམ་ལུགས་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད། རྒྱ་ནག་ནང་བཞིན་གྱི་བྲན་གཡོག་ལམ་ལུགས་སྡུག་པོ་ཅིག་དང་ཡོ་རོབ་མགོ་སེར་པོ་གི་ལུང་པ་ལ་བྱུང་ཡོད་ཀྱི་བྲན་གཡོག་གི་ལམ་ལུགས་སྡུག་པོ་དེ་བོད་ལ་བྱུང་ཡོད་མ་རེད། རྒྱ་ནག་གིས་དེང་སང་བོད་ལ་རང་དབང་ཡོད། ཡར་རྒྱས་ཡོད། བཅིངས་འགྲོལ་གཏོང་ཡོད་ལབ་ཀྱི་ཡོད་རེད་དེ། བོད་རང་བཙན་ཡོད་པའི་སྐབས་ལ་བྲན་གཡོག་ཡིན་ན་འདྲ་མིན་ན་འདྲ་ད་ལྟའི་གནད་དོན་ལས་ལྡབ་བརྒྱ་ཕྲག་གིས་ལྷག་ཡོད་རེད། བོད་རང་བཙན་ཡོད་པའི་སྐབས་ལ་ད་ལྟའི་རྒྱ་ནག་གིས་བཙན་འཛུལ་བྱས་པའི་གནད་དོན་ལས་ཡག་ཡོད་པའི་གི་དཔང་རྟགས་དེ་ག་རེ་ལབ་ན། བོད་རང་བཙན་ཡོད་པའི་སྐབས་ལ་འགྲོ་བ་མི་མུག་ཤི་ཐུབ་པའི་གི་ལོ་རྒྱུས་ཡོད་མ་རེད། ཁ་ལག་ཟ་ཡ་མ་རག་ནས་མི་ལྟོགས་ཤི་ཐུབ་པའི་གི་ལོ་རྒྱུས་ཡོད་མ་རེད། དཀའ་ངལ་དང་སྡུག་བསྔལ་མ་ཆོད་ནས་རང་ལུས་མེར་སྲེག་ལ་གཏོང་དགོས་ཡ་གི་ལོ་རྒྱུས་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་བརྒྱུད་རིམ་ནང་བྱུང་རེད་མ་གཏོགས་བོད་རང་བཙན་ཡོད་པའི་སྐབས་ལ་བྱུང་ཡོད་མ་རེད། དེའི་ལོ་རྒྱུས་དེ། སོ་སོ་བོད་མི་རིགས་ཀྱི་བོད་ཀྱི་ས་ཐོག་ལ་ཕ་སྐད་མ་ཡིག་སྦྱོང་མི་ཆོག་ཡ་དེ་བོད་རང་བཙན་ཡོད་པའི་སྐབས་ལ་བྱུང་ཡོད་མ་རེད། རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ལ་བོད་ཀྱི་ས་ཐོག་ལ་བོད་ཀྱི་བུ་ཕྲུག་གིས་ཕ་སྐད་མ་ཡིག་སྦྱོང་མ་ཆོག་ཡ། སོ་སོ་གི་ཨ་ཕ་ཨ་མ་ཤི་འགྲོ་གི་ཡོད་ན་ཤི་ཐོག་འགྲོ་མ་ཆོག་ཡ་དེ་རྒྱ་ནག་གི་བཙན་གནོན་གྱི་འོག་ལ་བྱུང་ཡོད་རེད། ངའི་ཨ་མ་གྲོངས་སོང་། 2006་ལ་ཐུག་ཡ་རག་མ་སོང་། དེ་ནང་བཞིན་བོད་པ་གྲངས་ཀ་མེད་རྒྱུ་ལ་ཨ་རི་ལ་བསྡད་ཀྱི་ཡོད་ན་འདྲ། ཡོ་རོབ་ལུང་པ་རང་དབང་ཆེ་ཤོས་ག་བ་ལ་བསྡད་ཀྱི་ཡོད་པ་ཡིན་ན་ལས་སོ་སོའི་ཕ་མ་གྲོངས་འགྲོ་བའི་སྐབས་ལ་ཐུག་ཡག་གི་རང་དབང་མེད་པ། ཐུག་མ་ཐུབ་ཡག་གི་ལོ་རྒྱུས་ཇི་ལྟ་ཇི་སྙེད་བྱུང་ཡོད་རེད། དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཕ་མ་ཤི་འགྲོ་དུས་བུ་ཕྲུག་ལ་ཐུག་ཡག་མ་རག་གི་གནད་དོན་སྡུག་པོ་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་འོག་ལ་མ་གཏོགས་བྱུང་ཡོད་མ་རེད། དེ་ང་རང་ཚོ་བརྗེད་རུང་གི་མ་རེད། གནས་ཚུལ་དེ་ཚོ་རྒྱ་ནག་གིས་བོད་ལ་རང་དབང་སྤྲད་ཡོད། ཡར་རྒྱས་གཏོང་ཡོད། བཅིངས་འགྲོལ་གཏོང་ཡོད་ལབ་ཡ་དེ་ཚོ་སྐྱག་རྫུན་ཡིན་པ། བོད་རྙིང་པ་དེ་བྲན་གཡོག་བཀས་བཀོད་ཀླ་ཀློ་གཅིག་ག་སྲིད་མི་དགོས་ག་སྲིད་ལབ་པ་ཡིན་དེ་ལྡབ་བརྒྱ་ཕྲག་གི་ད་ལྟའི་གནས་སྟངས་ལས་ཡག་ཡོད་པ་དེ་ར་འཕྲོད་བྱེད་ཀྱི་ཡོད་རེད། དེ་ང་རང་ཚོ་ཧ་གོ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ངའི་ས་བཅད་འདྲ་བོ་དེ་བྲིས་བཞག་རྒྱུ་དེ་ཆ་ཚང་དུ་འགྲོ་ས་མ་རེད། ངས་དེ་ནང་བྲིས་རྒྱུ་དེ་ནང་བཞིན་ང་འགྲོ་གི་མི་འདུག་ངས་ཅིག་སྐད་ཆ་དེ་དེ་བར་དུ་དེ་ཕར་མང་པོ་ཅིག་ནར་འགྲོ་གི་འདུག་ཡིན་ན་ད་ག་སྲིད་འགྲོ་འགྲོ་དེ་ངས་མ་ཤེས་རེད་བ། ཨ་ནི་དེའི་བརྒྱུད་རིམ་ནང་ལོགས་ལ་དེ་ནི་དྲི་བ་དྲིས་ལན་ཡོད་གསུང་གི་འདུག་གཅིག་བྱས་ན་དེའི་ནང་ལོགས་ལ་རྟགས་སུ་འགྲོ་ཡ་གི་རེ་བ་ཡོད་རེད། དེ་བྱེད་དུས་ད་ངས་མཐའ་མ་དེ་སྡོམ་ལབ་ན་ད་འདི་ད་ལྟ་འདི་ནི་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་ད་ལྟའི་ཆ་ལ་ང་རང་ཚོ་ཕྱོགས་གཅིག་ནི་རྒྱལ་ཁབ་དེ་ཤོར། གཉིས་པ་དེ་ང་རང་ཚོ་ལུང་པ་ད་བཅུ་ཕྲག་མང་པོ་ཅིག་ལ་ཁ་འཐོར་བསྡད་པའི་གནད་དོན་འདི་ད་ད་ལྟའི་ང་ཚོ་བོད་ཀྱི་ངོ་བོ་འདྲ་བོ་དེ་ང་ཚོ་གི་ཁ་ཡིག་འདྲ་བོ་དེ་ཁ་བྱང་འདྲ་བོ་དེ་དེ་རེད། ད་འདི་འདྲའི་གི་སྐབས་ལ་ང་རང་ཚོ་སུ་རེད་ལབ་པ་ཡིན་ན་ང་རང་ཚོ་རྒྱལ་ཁབ་ཤོར་ཚར་རྒྱུ། རྒྱལ་ཁབ་ཤོར་བའི་གི་གནད་དོན་གི་འོག་ནས་ད་ཁ་འཐོར་ལ་གནས་བསྡད་རྒྱུ་གི་སྤྱི་ཚོགས་ཅིག་རེད། དེའི་གི་ངོ་བོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་གི་ངོ་བོ་རེད། དེའི་འདུ་ཤེས་དེ་ང་ཚོ་གི་རང་སྟེང་ལ་དགོས་ཡ། དེའི་གི་འདུ་ཤེས་འདྲ་བོ་དེ་གི་བརྒྱུད་རིམ་གི་ནང་ལོགས་ལ་དེ་ནི་ང་རང་ཚོ་དངོས་གནས་ཀྱི་སྤྱི་ཚོགས་གསོན་པོ་ཅིག་དང་མི་གསོན་པོ་ཅིག་བཟོ་ཡ་གི་འདོད་པ་ཡོད་ན། ད་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་བསམ་པ་གི་འདུ་ཤེས་དེ་དང་དེའི་འགན་འཁྲི་གི་བསམ་བློ་དེ་དགོས་ཡ། དེའི་འགན་འཁྲི་གི་བསམ་བློ་དེ་གི་ཐོག་ནས་ང་རང་ཚོ་རྡ་རམ་ས་ལ་ནས་ཐག་རིང་ཐུང་ག་སྲིད་ལ་འགྲོ་གི་ཡོད་པ་ཡིན་ནའི་རྡ་རམ་ས་ལ་ལ་ཡོད་རྒྱུ་གི་གཞུང་དེ་ང་རང་ཚོ་ཐུན་མོང་གི་གཞུང་ཡིན་པ། དེའི་ནང་ལོགས་ལ་ཞན་ཆ་དང་སྐྱོན་དང་མ་འདང་བ་ག་སྲིད་ཡོད་པ་ཡིན་ནའི་གང་ལྟར་ང་རང་ཚོ་གི་གཞུང་དེ་རྡ་རམ་ས་ལ་ལ་ཡོད་པའི་གི་གཞུང་དེ་ཡིན་པ་གི་ད་གཞུང་སེམས་དེ་ད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ང་རང་ཚོ་ལ། དེ་བྱེད་དུས་ཙམ་པ་ལ། དེའི་གཞུང་སེམས་དེ་དགོས་རེད་ལབ་དུས་ཙམ་པ་དེའི་གཞུང་དེ་ལ་སྐྱོན་བརྗོད་བྱེད་ཡ་ཡོད་མ་རེད། ངས་དེ་ཞུ་གི་ཡོད་མ་རེད་ད། རྡ་རམ་ས་ལའི་མི་རྙིང་པ་མང་པོ་ཅིག་ལ་དེའི་བསམ་བློ་ཡོད་རེད། གཞུང་ལ་སྐྱོན་བརྗོད་བྱེད་ཡ་ཡོད་མ་རེད་ཅིག་ལབ་ཡ་ཆོར་བ། ད་ང་ཚོ་དམངས་གཙོ་གི་སྤྱི་ཚོགས་དུས་རབས་20པའི་སྤྱི་ཚོགས་ནང་བསྡད་བཞག་དུས་ང་ཚོའི་གཞུང་སེམས་བྱེད་ཐོག་དེ། གང་ལྟར་གཞུང་ལ་གཅེས་སེམས་དང་ཤ་ཚ་གི་ཐོག་ནས་རྒྱབ་སྐྱོར་དགོས་ཀྱི་ཡོད་ན་རྒྱབ་སྐྱོར་བྱེད། དེ་ནས་མ་འདང་བའི་ཆ་ཡོང་ན་ད་དེ་ལ་སྐྱོན་བརྗོད་བྱེད་བྱེད་ནས་དེ་ནས་ང་ཚོ་གི་གཞུང་གི་གནས་བབ་འདྲ་བོ་སྒྲོམ་གཞི་འདྲ་བོ་དེ་ཡར་རྒྱས་གཏོང་དེ་མུ་མཐུད་གནས་ཡག་གི་ཆེད་དུ་ད་ང་ཚོ་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་ཡག་ཡིན་ན་འདྲ། འོས་བསྡུ་འོས་ཤོག་བླུག་པའི་བརྒྱུད་རིམ་ནང་ལོགས་ལ་འོས་བསྡུ་གི་ཆ་ཤས་ལེན་ཡག་དེ་ཚོ་ངས་ཧ་ལས་པའི་གལ་ཆེན་པོ་རེད་བཞག་དྲན་གྱི་འདུག་ད་ད་ལོ་འོས་བླུག་པའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་གི་ཞན་ཆ་ཆེ་ཤོས་དེ་འོས་བསྡུ་གི་ནང་ལོགས་ལ་ཆ་ཤས་ལེན་ཡག་ཧ་ལས་པའི་གི་ད་གྲངས་ཀ་དམའ་བོ་བྱུང་བསྡད་པ་དེ་རྒྱ་ནག་ཁོ་རང་གིས་ཉེས་ཆད་དཔྱད་གཏམ་སྤེལ་ཡོད་རེད། ད་དེའི་ཁར་ཁོང་ཚོ་གིས་དེ་བེད་སྤྱོད་གཏོང་བྱས་ནས་ད་དེའི་དཔྱད་གཏམ་སྤེལ་བ་དེ་དཔྱད་གཏམ་སྤེལ་བ་ཙམ་ལ་བཞག་གི་མ་རེད། ཁོང་ཚོ་གིས་དེ་བོད་ནང་ལོགས་ལ་དེ་ནས་ཁོ་རང་ཚོ་གཞུང་འབྲེལ་གྱི་དྲ་རྒྱ་ཡིན་དང་མིན་ཚང་མ་ལ་བཀྲམ་བྱས་ནས་གང་ལྟར་བོད་ནང་གི་མི་མང་ལ་ད་སེམས་ཤུགས་རྒྱག་ཡ་ཆེད་དུ་བེད་སྤྱོད་གཏོང་གི་ཡོད་རེད་བ། 2016ལ་ད་ག་རང་བྱས་རེད་བ། ད་ལྟ་ཡང་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་མ་འོངས་པ་དངོས་གནས་ང་རང་ཚོ་གིས་སོ་སོ་གི་དགའ་ས་གི་མི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། རྩ་དོན་འཐབ་རྩོད་ལ་འགན་འཁྱེར་གྱི་ཡོད་ན་འདྲ། ད་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་འདྲ་བོ་དེ་ལུང་པ་ག་བ་ལ་སླེབས་ཡོད་ན་དེ་མུ་མཐུད་སྤྲད་དགོས་ཡ། དེ་ནས་འོས་བསྡུ་གི་ཆ་ཤས་ད་དེ་ཚོ་གི་ནང་ལོགས་ལ་ང་རང་ཚོ་གི་མུ་མཐུད་ནས་ཆ་ཤས་འདྲ་བོ་དེ་ལེན་ཐུབ་པ་ཡིན་ན་དེ་ནས་ང་ཚོ་མུ་མཐུད་ནས་སྤྱི་ཚོགས་དེ་གསོན་པོ་ཅིག་གནས་ཀྱི་རེད་དྲན་འདུག་སྤྱི་ཚོགས་དེ་གསོན་པོ་ཅིག་གནས་པ་ཡིན་ན་དེ་ནས་ང་ཚོ་གི་རེ་བ་དེ་དང་རྡོག་རྩ་གཅིག་སྒྲིལ་དེ་ཡང་ཁོ་རང་བཞིན་གྱི་རྡ་རམ་ས་ལ་དང་འབྲེལ་བསྡད་ཡ་ཅིག་རྡ་རམ་ས་ལ་དང་འབྲེལ་བ་ཆགས་བསྡད་ཡ་ཅིག་དེ་ང་ཚོ་གི་ད་ཧ་ལས་པའི་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་ད་རྒྱལ་ཁབ་ཤོར་ཚར་བ་རེད། ང་ཚོ་ལ་དེ་ལས་ལྷག་ཤོར་ཡ་གལ་ཡོད་མ་རེད་ད། ད་གཅིག་ཤོར་ཡ་ཡོད་པ་དེ་ག་རེ་ལབ་ན་ད་ལ་རྒྱ་ཤོར་ཡ་རེད་ད། དེ་ཤོར་ཚར་དུས་དེ་ནི་ཚར་ད། ད་ང་ཚོའི་གཞུང་ལ་གཞུང་སེམས་མེད་པ་ཆགས། འཐབ་རྩོད་ལ་དེ་ནི་འགན་སེམས་མེད་པ་ཆགས། བོད་པ་ཡིན་པའི་སྤོབས་སེམས་མེད་པ་ཆགས་ཚར་དུས་ད་ལ་རྒྱ་ལ་དེ་ཤོར་ཚར་རེད། བོད་པ་གཅིག་གི་ལ་རྒྱ་དེ་ནི་གང་ཡང་ལྷག་ཡོད་མ་རེད། ད་དེང་སང་གི་བཤད་སྟངས་བྱས་པ་ཡིན་ན་ཧོམ་ལེས་ཆགས་ལ་ཡ་ཅིག་འདུག་ད་དེ་ཆགས་ཚར་རེད། ཧོམ་ལེས་ཆགས་ལ་ཡ་དེ་ནང་མེད་པ་གཅིག་པུ་རྒྱུ་མཚན་མ་རེད་བ། ང་ཚོ་ཨེ་འདྲ་ལྟ་དེ་ངས་ཧོམ་ལེས་སྡུག་ཅག་རེད་ཟེར་ཞུ་གི་མེད་ད། དེ་ཁོ་མི་སྒེར་སོ་སོ་གི་དཀའ་ངལ་དང་གནད་དོན་ཅིག་རེད་བ། ཡིན་ན་ཁོང་ཚོ་གི་སྤྱི་ཚོགས་དེ་ལ་ང་ཚོ་གི་ཨེ་འདྲ་ཕ་ད་རང་བཞིན་གྱི་འབྲེལ་བ་ཆགས་མཐོང་བསྡད་དུས་ཁོ་ནང་མེད་པ་གི་གནད་དོན་གཅིག་པུ་རེད་མི་འདུག་ཁོང་ཚོ་རང་བཞིན་གྱི་ངོ་ཚ་དང་ད་ཅིག་ཁྲིད་མེད་ཅོག་འདྲ་བོ་ཅིག་ག་རེ་ཡིན་ན་ད། སྤྱི་ཚོགས་ཀྱི་འདུ་ཤེས་འདྲ་བོ་དེ་མི་ཡི་ཕྱག་ལས་རྒྱག་གི་ཡོད་ན་འདྲ། མི་ཡི་ད་བཙོག་པ་རེད་བསམ་གི་ཡོད་ན་འདྲ། ཁོང་ཚོ་ལ་དེ་གི་ཚོར་བ་འདྲ་བོ་དེ་མེད་ཅོག་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་ཡི་གཞུང་ལ་གཞུང་སེམས་མེད་ཅོག་ཆགས། འཐབ་རྩོད་ལ་སེམས་ཤུགས་མེད་ཅོག་ཆགས། བོད་པ་ཡིན་པའི་སྤོབས་པ་མེད་ཅོག་ཆགས་དུས་ཁྱོད་རང་ཁང་པ་རྫིག་པོ་མོ་ཊ་རྫིག་པོ་ལས་ཀ་གླ་ཆ་ཆེན་པོ་ག་ཚད་མི་དགོས་ག་ཚད་ཡིན་ན་འགྲོ་བ་མི་གཅིག་ཡིན་པའི་ངོས་ནས་ང་ཚོ་ཧོམ་ལེས་ཆགས་ཚར་བ་རེད་ད། དེ་ང་ཚོ་གི་མ་ཆགས་པ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ང་རང་ཚོ་རང་དབང་ལུང་པ་ལ་སླེབས་བསྡད་ཡ་འདི་གཙོ་བོ་བོད་ནང་ལོགས་ནས་དཔའ་བོ་དཔའ་མོ་དེ་ཚོ་གི་སྲོག་བློས་གཏོང་བྱས་པའི་འཐབ་རྩོད་ཀྱི་བཀའ་དྲིན་གྱིས་ད་ང་ཚོ་རང་དབང་ལུང་པ་ལ་རྐང་པ་ཚུགས་ས་རག་བསྡད་ཡ་དེ་གཙོ་བོ་དེ་རེད་མ་རྩ་དེ། ང་རང་ཚོ་ཚང་མ་ཡིག་ཆ་ཞུ་བའི་སྐབས་ལ་ང་བོད་པ་ཡིན་ལབ་ནས་དེ་གཅིག་པུ་ཞུས་ཡོད་མ་རེད་བ། ང་ཚོ་གི་སྐྱབས་བཅོལ་གྱི་ཡིག་ཆ་ཞུ་བའི་སྐབས་ལ་ངའི་ལུང་པ་ལ་རྒྱལ་ཁབ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་སོང་། རང་དབང་མེད། ཨ་ནི་བསྡད་ས་མེད་ལབ་བྱས་ནས་ང་ཚོ་ཞུ་བའི་སྐབས་ལ་ང་ཚོ་གི་འཐབ་རྩོད་དེ་གང་ལྟར་གཙོ་བོ་ལབ་ན་འགྲིག་གི་ཡོད་ཀྱི་མ་རེད་དེ། འཐབ་རྩོད་དེ་གི་བརྒྱུད་རིམ་ནས་ང་ཚོ་ཡིག་ཆ་དེ་ཞུས་ཡོད་རེད་བ། ད་མ་མཐའ་ཡང་བསམ་བློ་གཏོང་ན་དེའི་གླ་ཆ་དེ་དང་དེའི་རིན་པ་དེ་སྤྲད་ཡག་གི། དེ་སྤྲད་དགོས་དེ་བོང་རེད་བ། ད་དངོས་གནས་བྱས་ན། ཁྱོད་རང་བོད་པ་ཅིག་ཡིན་མིན་ལ་མ་བརྩིས་ན་ལས། ཁྱོད་རང་ཡོང་ཡག་གི་བརྒྱུད་རིམ་དེ་གཅིག་པུ་བསམ་བློ་གཏོང་ཡ། དེ་བྱེད་དུས་ཙམ་པ་ལ་དེའི་འགན་འཁྲི་འདྲ་བོ་མ་བརྗེད་པ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་གྱི་འདུག་ངས་ང་རང་གི་བུ་མོ་ལ་ཡང་དེ་བཤད་ཀྱི་ཡོད། ངས་དེ་སྤྱི་ཚོགས་ལ་བཤད་ཡ་གཅིག་པུ་མིན། ངའི་བུ་མོ་ལ་ཡང་ཁྱོད་རང་མ་འོངས་པ་སློབ་སྦྱོང་ཡོན་ཏན་འཇོན་པོ་ག་ཚད་མིན་གྱི་ག་ཚད་ཆགས་ཀྱི་ཡོད་པ་ཡིན་ན། ཁྱོད་རང་བོད་པ་ཅིག་ཡིན་པ་དང་བོད་དེ་ལ་ཁྱོད་རང་གི་རང་བཙན་འཐབ་རྩོད་བྱེད་ཡག་གི་ཆེད་དུ་ཁྱོད་རང་གི་འགན་ཅིག་ཡོད་དེ་བརྗེད་ཡ་ཡོད་མ་རེད། དང་པོ་དེ་ཁྱོད་རང་བོད་པ་ཅིག་རེད། བོད་ཀྱི་བུ་མོ་ཅིག་ལས་ཅིག་རེད། གཉིས་པ་དེ་ཁྱོད་རང་ལུང་པ་ཡག་པོ་ཨ་རི་འདྲ་བོ་ཅིག་སླེབས་ཡ་དེ་རང་བཙན་འཐབ་རྩོད་ལབ་ཡ་དེ་གི་མིང་དང་འབྲེལ་བའི་ཐོག་ནས་སླེབས་ཡོད་རེད། ངས་དེ་ལབ་གི་ཡོད། དེ་བྱེད་དུས་དེ་ང་ཚོ་ཚང་མ་ལ་སོ་སོའི་བུ་ཕྲུག་ལ་ཡང་དེ་ལབ་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་འདུག་དེ་ནས་མཐའ་མ་གི་ངའི་སྡོམ་དེ་ག་རེ་ཡིན་ལབ་ན། ད་སྤྱིར་བཏང་འཐབ་རྩོད་དང་ཆབ་སྲིད་ལབ་ཡ་དེ་དབྱེ་བ་སྤེལ་མཁན་ཡོད་རེད། དབྱེ་བ་མི་སྤེལ་མཁན་ཡོད་རེད། རང་བཙན་འཐབ་རྩོད་བྱེད་ཡ་དེ་ཆབ་སྲིད་རེད་ལབ་མཁན། ཆབ་སྲིད་མ་རེད་ལབ་མཁན་ད་མང་པོ་ཡོད་རེད། ད་གལ་སྲིད་རང་བཙན་འཐབ་རྩོད་དེ་ཆབ་སྲིད་ཅིག་ལ་བརྩི་གི་ཡོད་ན། ཆབ་སྲིད་ཀྱི་དོན་སྙིང་ཆེ་ཤོས་དེ་རང་བཙན་བརྩི་ཡ་དེ་རེད། རྒྱུ་མཚན་ག་རེ་ཅིག་ལབ་ན། སྤྱིར་བཏང་ཆབ་སྲིད་ཀྱི་ནང་ལོགས་ལ་ཁྱོད་རང་རྒྱལ་ཁབ་ཅིག་གི་སྲིད་བློན་ཆགས་ཀྱི་ཡོད་ན་ར། སྲིད་འཛིན་ཆགས་ཀྱི་ཡོད་ན། གྲོས་ཚོགས་འཐུས་མི་ཆགས་ཀྱི་ཡོད་ན། དེ་ལོ་དུས་རྗེས་ཅིག་གི་ནང་ལོགས་ལ་དུས་ཚོད་རྫོགས་འགྲོ་ཡ་ཡོད་རྒྱུ། ཡལ་འགྲོ་ཡ་ཡོད་རྒྱུ་ཅིག་རེད། རྒྱལ་ཁབ་ཅིག་གི་རང་དབང་རང་བཙན་འཐབ་རྩོད་བྱེད་ཕྱོགས་ཀྱི་ལོ་རྒྱུས་དེ། རྒྱལ་ཁབ་དེ་ཇི་སྲིད་ནམ་གནས་ཀྱི་བར་དུ་རྒྱལ་ཁབ་དེ་གི་བུ་རབས་ཚ་རྒྱུད་ལ་ཤུལ་བཞག་ཆགས་བསྡད་ཀྱི་ཡོད་རེད། དེའི་མདུན་ལམ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་རང་བཙན་འཐབ་རྩོད་འདི་ལ་ང་ཚོ་གི་ལེགས་སྐྱེས་ཅིག་ཕུལ་ཐུབ་པ་ཡིན་ན། ང་ཚོ་ཤི་སོང་བ་ཡིན་ན་ལས། དེ་གི་སྐྱེད་ཀ་ལབ་དགོས་ཡོད་ན་འདྲ། དེ་གི་རིན་ཐང་དེ་བོད་ཇི་སྲིད་ནམ་གནས་བར་དུ་དེའི་རིན་ཐང་དེ་གནས་བསྡད་ཡ་ཅིག་རེད། དེ་བྱེད་དུས་འགྲོ་བ་མི་གཅིག་ཡིན་པའི་ངོས་ནས་ང་ཚོ་མ་མཐའ་ཡང་རིན་ཐང་ཅིག་བཞག་དགོས་ཀྱི་ཡོད་ན། དེ་ནི་རིན་ཐང་བཞག་ས་ཡག་ཤོས་དེ་ཡང་ད་རང་བཙན་འཐབ་རྩོད་བྱེད་ཡ། རང་བཙན་སླར་གསོ་བྱེད་ཡ་དེ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེའི་ཐོག་ལ་ད་ང་རང་ཚོ་ཚང་མ་ཤུགས་རྒྱག་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། ཁ་སང་ད་མི་རབས་རྒན་པ་རྒྱ་རི་པད་མ་རྒྱལ་པོ་ལགས་ཀྱིས་ཅིག་ཁྱེད་རང་ཚོ་རང་བཙན་འཐབ་རྩོད་བྱེད་བསྡད་མཁན་དེ་ཚོ་ཐུགས་རྗེ་ཆེ། དེ་མུ་མཐུད་ནས་བྱེད་དགོས་འདུག་གསུང་བ་རེད། ད་ང་ཚོ་བོད་པ་གཅིག་གིས་གཅིག་ལ་ཐུགས་རྗེ་ཆེ་ལབ་དགོས་ཡག་གི་གནས་སྟངས་ཡོད་མེད་ལ་མ་ལྟོས་པའི་མི་རབས་རྒན་པ་གཅིག་གིས་ད་དེ་འདྲ་བྱེད་བྱས་ནས་ཅིག་སེམས་ཚོར་ཆེན་པོ་གི་བཀའ་མོལ་གསུང་རྒྱུ་དེ་ཚོ་དེ་ནི་གཙོ་བོ་གཞོན་སྐྱེས་ཚོ་གིས་མ་བརྗེད་པ་བྱེད་བྱས་ནས་དེ་མུ་མཐུད་ནས་ད་ཅིག་དེ་གི་ལམ་ཁ་འདྲ་བོ་དེ་ལ་ང་རང་ཚོ་འགྲོ་ཐུབ་པ་ཡིན་ན། ད་དེ་ང་རང་ཚོ་གི་རིན་ཐང་འགན་འཁྲི་དེ་ནི་ལ་རྒྱ་ད་ཚང་མ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གྱིས། དེ་ནི་མཐའ་མ་དེ་དེ་རིང་འདི་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་གོ་སྒྲིག་གནང་མཁན། དེ་ནི་འདི་ལ་མཐུན་འགྱུར་བྱེད་མཁན། མཉམ་ཞུགས་བྱེད་མཁན། དེ་ནི་ཚང་མ་ལ་དེ་ནི་ང་རང་ལས་འགུལ་བ་ཅིག་ཡིན་པའི་ངོས་ནས། བོད་པ་ཅིག་ཡིན་པའི་ངོས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ངའི་དྲི་བ་དེ་ཅིག་ཚང་མ་ལ་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ད་ང་ཚོ་གི་བོད་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་ལབ་དུས་ཙམ་པ་ལ་མང་པོ་ཅིག་གིས་དཔེ་ཐག་རིང་པོ་རྒྱ་ཆེན་པོ་ཨི་དེ་ཅིག་རྒྱ་ནག་མཉམ་དུ་ལ་རྦད། ད་སྤྱིར་བཏང་ད་ལྟ་ང་ཚོ་གཞོན་ནུའི་དབུས་དྲུང་ཆེ་ཟུར་པ་གིས་གསུངས་པ་ནང་བཞིན། ད་དེ་གནས་སྟངས་འདྲ་བོ་གཉིས་རེད་དྲན་འདུག་བོད་པ་མི་སྒེར་གཅིག་ངོས་ནས་ད་འཐབ་རྩོད་ཀྱི་ནང་ལ་ཆ་ཤས་ལེན་ཡ་དེ་རིམ་པ་གཉིས་རེད་དྲན་འདུག་རིམ་པ་དང་པོ་དེ་ད་ཁྱིམ་ཚང་དང་འབྲེལ་ནས་གསུང་རྒྱུ་དེ་དཔེ་རྩ་ཆེན་པོ་རེད། ངས་ད་གིན་ཞུ་བ་ནང་བཞིན་རྒྱ་ནག་གིས་ད་བོད་མི་རིགས་རྩ་མེད་བཟོ་གི་ཡོད་རེད་ལ། དེ་བོད་པའི་ངོ་བོ་རང་སྟེང་ནས་མེད་པ་བཟོ་སྟངས་དེ་རེད་བ། ད་དེ་མེད་པ་བཟོ་ཡག་གི་ཁ་གཏད་ཡག་ཤོས་དེ་ཁྱིམ་ཚང་ནས་འགོ་བཙུགས་ཡག་དེ་རེད་བ། ད་ཁྱིམ་ཚང་ནས་ང་ཚོ་འགོ་བཙུགས་པའི་སྐབས་ལ་བོད་པའི་སྐད་ཡིག་བསམ་བློ་གཏོང་བ་ཡིན་ན། ཁྱིམ་ཚང་ནས་བུ་ཕྲུག་ད་ཡ་འཚར་ལོངས་གསོ་སྐྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ། དེ་ནས་ཚད་མཐོན་པོ་ཞེ་པོ་ལབ་མ་ཐུབ་པ་ཡིན་ན་ལས། ད་ལྟ་ང་ཚོ་གི་མི་ཐོག་གི་ཕ་མ་ཚོ་གིས་བོད་པའི་སྐད་ཡིག་དེ་འབྲི་ཀློག་ཕུལ་བ་ཅིག་ཡོད་རེད། ཁྱོད་རང་གི་བོད་སྐད་དེ་གོ་བརྡ་འཕྲོད་པ་ཅིག་བཟོ་ཐུབ་ཀྱི་རེད། ཁྱོད་རང་འགན་འཁྱེར་བ་ཡིན་ན། ད་དེ་འགན་དང་ཤོས་དེ་དེ་རེད་དྲན་གྱི་ཡོད་རེད། ད་དེ་བྱེད་པའི་སྐབས་ལ་ང་རང་གི་ཉམས་མྱོང་དང་འབྲེལ་བྱས་ནས་ཅིག་བཤད་པ་ཡིན་ན། ད་དཀའ་ངལ་ཡོད་རེད། དངོས་གནས་ཚུལ། ལྷག་པར་དུ་ང་ཚོ་རྒྱལ་ཁབ་རྙིང་པ་ཅིག་ལ་སླེབས་བསྡད་དུས། རྒྱལ་ཁབ་རྙིང་པ་དེ་གའི་སློབ་གསོ་དེ་དང་ལེན་བྱེད་དགོས་ཀྱི་རེད། དེའི་སློབ་ཚན་དེ་འགྲོ་དགོས་ཀྱི་རེད། དེའི་རྗེས་ལ་ད་འཕར་མ་དེ་ང་ཚོའི་སྐད་ཡིག་སྦྱོང་དགོས་ཀྱི་རེད་བ། དེ་དང་པོ་སྤུ་གུ་ད་ལོ་ཆུང་ཆུང་ལོ་5་6་དེ་བ་ལ་ཁོང་ཚོ་ལབ་དུས་ཁོང་ཚོ་ལ་སུན་སྣང་སྐྱེ་གི་འདུག་ངའི་བུ་མོ་དང་པོ་དེ་བྱེད་པའི་སྐབས་ལ་ད་མཚམས་མཚམས་ད་སུན་སྣང་བྱེད་ཀྱི་རེད། ད་ཡིན་ན་དེ་མུ་མཐུད་ནས་ཁོ་སློབ་ཚན་དེ་བསླབ་པ་གཅིག་པུ་མ་ཡིན་པ་ཅིག་དཔེར་ན་བོད་ཡིག་ཅིག་བསླབ་ཀྱི་ཡིན་ན་བོད་ཡིག་བསླབ་པ་གཅིག་པུ་མ་ཡིན་པ། དེའི་ནང་ལོགས་ལ་ཐབས་མཁས་པོ་གི་ཐོག་ནས་དེ་བསླབ་དགོས་ཡག་གི་རྒྱུ་མཚན་དེ་ག་ལེར་ར་འཕྲོད་པ་བྱེད་པ་ཡིན་ན། དཔེར་ན་ངས་མོ་རང་ལ་སྔོན་མ་དེ་ལབ་མྱོང་། ཁྱོད་རང་གིས་ད་ལྟ་ཕ་མ་རྩ་ནས་ཁྱོད་རང་གིས་བོད་པའི་སྐད་ཡིག་མ་སྦྱོང་བ་ཡིན་ན། ཁྱོད་རང་གི་གཞུག་ཁྱོད་རང་གི་སྤུ་གུ་ལ་ག་རེ་ལབ་ཡ་ཡིན། ཁྱོད་རང་གི་སྤུ་གུ་དེ་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་ལ་ག་རེ་རྩིས་སྤྲད་ཡ་ཡོད་ད་ཁྱོད་ལ། དེ་དང་པོ་ཁྱོད་རང་བསམ་བློ་གཏོང་ནས་ད་ཁྱོད་རང་ད་ལྟ་ཕ་མ་རྩ་ནས་སྦྱང་ཡ་དེ་གལ་ཆེན་པོ་རེད་ཟེར་ལབ་དགོས། གཉིས་པ་དེ་ད་ལྟ་ངའི་བུ་མོ་གི་མི་ཐོག་དེ་ལ་ད་སྐད་ཡིག་དང་རིག་གཞུང་སྦྱོང་ཡ་གི་ དགོངས་དག་ཁོར་ཡུག་འདྲ་བོ་དེ་ཏོག་ཙམ་ལྷག་བསྡད་ཡོད་རེད། ག་རེ་བྱས་ལབ་ན་ད་ལྟའི་སྐབས་ལ་ད་ངའི་མི་ཐོག་ཡིན་ན་འདྲ། ད་ངའི་ཕ་མ་མི་ཐོག་འདྲ་བོ་ཏོག་ཙམ་ལྷག་ཡོད་པ་དེ་ལ་སྐད་ཡིག་དང་རིག་གཞུང་གི་གནས་སྟངས་འདྲ་བོ་དེ་གང་ལ་གང་འཚམ་ཡོད་རེད་བ། ད་ངའི་བུ་མོ་གི་མི་ཐོག་དེ་ལ་དེ་ལས་སྡུག་རུ་སྡུག་རུ་འགྲོ་གི་རེད། རྒྱུ་མཚན་ག་རེ་བྱས་ལབ་ན་ངའི་བུ་མོ་གི་མི་ཐོག་དེ་ལ་ད་ལྟ་བོད་ཡིག་ཀློག་མ་ཤེས་མཁན་གྱི་ཇི་ལྟ་ཇི་སྙེད་ཡོད་རེད། བོད་ཡིག་འབྲི་མ་ཤེས་མཁན་ཇི་ལྟ་ཇི་སྙེད་ཡོད་རེད། དེ་ལས་སྡུག་པ་དེ་ཕ་མ་དང་བུ་ཕྲུག་བར་ལ་བོད་སྐད་ཀྱི་ཐོག་ནས་གོ་བརྡ་མ་འཕྲོད་ཡག་གི་ལོ་རྒྱུས་ཀྱི་འགོ་བཙུགས་ཚར་བ་རེད། ད་འདིའི་ལོ་རྒྱུས་འདི་ད་ལྟ་ནས་ང་ཚོ་གི་ཛ་དྲག་ལ་མ་བརྩིས་པ་ཡིན་ན། ཁྱིམ་ཚང་ནས་འགོ་བཙུགས་ནས་ཛ་དྲག་མ་བརྩིས་ན། ང་ཚོ་གི་མི་རིགས་ཀྱི་རིག་གཞུང་བརླག་ཡ་ལ་མི་ཐོག་གཅིག་མ་གཏོགས་ལྷག་ཡོད་མ་རེད། ད་མི་ཐོག་གཅིག་གི་ནང་ལོགས་རྩ་མེད་འགྲོ་གི་རེད། ངའི་བུ་མོ་གི་མི་ཐོག་དེ་ཁོ་རང་ལ་དེའི་རྗེས་ལ་རྩིས་སྤྲད་ཡ་ལྷག་གི་ཡོད་མ་རེད་ད། ང་ཚོ་སྔོན་མ་དེ་བཤད་གི་ཡོད་རེད་བ། སྐད་ཡིག་ཤི་ན་མི་རིགས་ཤི་ཚར་རེད་ལབ་ཡ་བཤད་གི་ཡོད་རེད་བ། ང་ཚོ་གི་ད་དེ་ང་ཚོ་གི་མང་པོ་སྦྱོང་ཚར་བ་རེད་བ། ད་དེ་དངོས་གནས་ཀྱི་ཤི་སྟངས་འདྲ་བོ་དེ་ངའི་སྒྲུང་གི་ཤེས་ནི་རིགས་རེད། ང་སྔོན་མ་2010་11་དེ་བ་གཅིག་ལ་སུའུ་ཙི་ལན་གཅིག་ཕྱིན་ཡིན། ད་ལྟ་ཛུ་རིག་ལ་ཚོགས་འདུ་གཅིག་དང་འབྲེལ། ཕྱིན་པའི་གི་སྐབས་ལ་ང་དེ་དུས་ཞེ་པོ་དེ་དང་འབྲེལ་བའི་གི་ད་སྒྲུང་ལབ་དགོས་ན་འདྲ། སློབ་གསོ་ལབ་ན་དངོས་གནས་ཀྱི་ཧ་ལས་པ་ཅིག་བྱུང་། ད་དེ་ངའི་སྒྲུང་བཟོ་རྒྱུ་མ་རེད། དངོས་གནས་ཚུལ་ང་ལ་བྱུང་། ད་ཕལ་ཆེར་པད་མ་རྒྱལ་པོ་ལ་ཁོང་ཚོ་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། སུད་སི་ཛུ་རིག་ལ་དབྱིན་ཇི་ཅིག་ཡོད་རེད། ཁྲིས་ཏོབ་ལབ་ཅིག་ཁོ་རང་གི་སྐྱེ་དམན་དེ་བོད་པ་ཅིག་རེད། ཁོ་རང་བོད་སྐད་བོད་ཡིག་དཔེ་ཡག་པོ་ཡོད་རེད། ད་བོད་ཡིག་དངོས་གནས་ག་ཚོད་ཡོད་མེད་ཧ་མ་གོ་དེ། བོད་སྐད་དུ་ཧ་ལས་པའི་བདེ་བོ་ཡོད་རེད། ཁོ་བོད་ལ་ཕྱིན་བཞག་ལོ་ཁ་ཤས་ཀྱི་གོང་ལ། བོད་ལ་འགྲོ་བའི་སྐབས་ལ་བོད་པ་ཕོ་གསར་ཅིག་ཁོ་མཉམ་དུ་ཕྱིན་བཞག་དེ་ནས་བོད་ཀྱི་ས་ཆ་གི་འབྲོག་པ་དེ་འདྲའི་ཁ་ཤས་ཅིག་ལ་ཁོང་ཚོ་ཕྱིན་ནས། ཁོ་མཉམ་དུ་འགྲོ་མཁན་གྱི་བོད་པ་གི་ཕོ་གསར་དེ། བོད་སྐད་གོ་བརྡ་འཕྲོད་པ་རྒྱག་མི་ཤེས་མཁན་ཅིག་རེད་འདུག་བ། དེ་བྱེད་དུས་འབྲོག་པ་དེ་འདྲ་ལ་འགྲོ་དུས། དེ་ནི་ཁྲིས་ཏོབ་ལ་དབྱིན་ཇི་དེ་གིས་ང་ཨ་ཕ་ཨ་མ་གཅིག་བོད་པ་ཡིན། བོད་པ་ཕྱེད་ཀ་ཡིན། ལབ་དུས་ཡིད་ཆེས་བྱེད་ཀྱི་འདུག་རྒྱུ་མཚན་ག་རེ་བྱས་ལབ་ན་ཁོ་གིས་བོད་སྐད་ཤེས་ཀྱི་ཡོད་རེད་བ། ཨ་ནི་བོད་པ་དངོས་གནས་ད་ཕ་མ་གཉིས་ཀ་བོད་པ་ཡིན་རྒྱུ་ཕོ་གསར་དེ་བོད་པ་ཡིན་ལབ་དུས་འབྲོག་པ་དེ་ཚོ་གིས་ཁྱོད་རང་བོད་པ་རེད་མི་འདུག་བོད་སྐད་ཤེས་ཀྱི་མི་འདུག་ལབ་འདུག་དེ་ལབ་ནས་ད་ཁོ་གཉིས་འབྲོག་པ་དེ་ནི་མར་དོང་ཚར་དུས། དེ་ནི་ཕོ་གསར་དེ་ངུས་སོང་ལབ་འདུག་ཁོའི་མདུན་ལ། ད་ཁོ་གཞི་ནས་ཁོ་རང་ཤི་ཚར་བ་ཧ་གོ་རེད། དེ་བར་དུ་ཧ་གོ་ཡོད་མ་རེད། ཁོ་རང་ཤི་ཚར་བ། མི་རིགས་ཤི་སྟངས་དེ་རེད། ག་རེ་བྱས་ལབ་ན། ཁྱོད་རང་སྐད་ཡིག་ཤི་ཚར་དུས་ཁྱོད་རང་གི་མི་རིགས་དེ་གིས་ཁྱོད་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ད་ང་ཚོ་གི་སྐད་ཡིག་ཤི་ན་མི་རིགས་ཤི་འགྲོ་གི་རེད་ལབ་ཡ་ཆོག་རོ། ད་དེ་དཔེ་མཚོན་གཅིག་རེད། ད་རྒྱུ་མཚན་གཞན་པ་མང་པོ་ཡོད་རོ། ད་ང་ཚོ་གི་སྐད་ཡིག་དེ་ཁྱིམ་ཚང་ནས་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་རེད་ལབ་ཡ་དེ་ཡང་ང་སུད་སི་རང་ནས་དེ་གི་དཔེར་བརྗོད་ཡག་པོ་ཞེ་པོ་ཅིག་རག་སོང་། སུད་སི་ལ་དགོང་མོ་གཅིག་ང་ཚོ་མཚོ་འགྲམ་གཅིག་ལ་ཁ་ལག་ཟ་ཕྱིན་པ་ཡིན། ཁ་ལག་ཟ་འགྲོ་དུས་ངའི་ཅོག་ཙེ་འཁྲིས་ལ་བོད་པ་ཕོ་གསར་སུད་སི་ཛུ་རིག་རང་ལ་སྐྱེས། ཛུ་རིག་རང་ལ་འཚར་ལོངས་བྱེད་ཆོག་གི་ཕོ་གསར་གཅིག་མཉམ་དུ་ང་སྐད་ཆ་བཤད་ཡིན། ཁོ་རང་བོད་སྐད་ཧ་ལས་པའི་བདེ་བོ་འདུག་གཞིས་ཆགས་ཕྲུ་གུ་གི་བོད་སྐད་རྒྱབ་པ་ནང་བཞིན་དུ་རྒྱབ་ཐུབ་ཀྱི་འདུག་ཁོ་རང་། དེ་ནས་ངས་ཁོ་རང་ལབ་ཡིན། ཁྱོད་ལུང་པ་འདི་འདྲ་གཅིག་ལ་སྐྱེས། དེ་ནས་འདི་འདྲ་གཅིག་ལ་འཚར་ལོངས་བྱུང་དུས་ཁྱོད་རང་བོད་སྐད་འདི་འདྲ་ཡག་པོ་བྱས་ཁྱོད་ག་འདྲ་བྱུང་སོང་ལབ་པའི་སྐབས་ལ་ཁོ་རང་གིས་ག་རེ་ལབ་སོང་ལབ་ན། ང་འདི་འདྲ་ཆགས་ཡ་དེ་ངའི་རྨོ་མོ་གི་བཀའ་དྲིན་ཡིན་ཟེར་ལབ་ཀྱི་འདུག་རྒྱུ་མཚན་ག་རེ་བྱས་ལབ་ན་ཁོ་རང་ཆུང་ཆུང་སྐབས་ནས་ཕ་གི་ལ་སྐྱེས་ནས་སློབ་གྲྭ་ནས་སྐྱེལ་ཡ་ལེན་ཡ་ནང་ལ་ད་ག་རེ་བྱེད་ཀྱི་ཡོད་ན་ལྟ་སྐྱོང་དེ་རྨོ་མོ་གིས་བྱེད་ཀྱི་འདུག་རྨོ་མོ་དེ་གིས་བོད་སྐད་མ་གཏོགས་རྒྱག་གི་མ་རེད། ཨ་ནི་ག་དུས་ཡིན་ན་རྨོ་མོ་དེ་གིས་ཁྱོད་བོད་སྐད་རྒྱག་དགོས་རེད། བོད་ཡིག་སྦྱོང་དགོས་ལབ་ཀྱི་བསྡད་ཀྱི་ཡོད། དེ་དུས་དཔེ་སུན་གྱི་ཡོད་ལབ་དགོས་ཁོ་རང་། དཔེ་མི་སྲིད་སུན་གྱི་ཡོད། རྨོ་མོ་ལ། ད་ད་ལྟ་ང་རྨོ་མོ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་འདུག་ང་རང་ཡང་སྤོབས་པ་སྐྱེ་གི་འདུག་རྒྱུ་མཚན་ག་རེ་བྱས་ལབ་ན་ང་ཚོགས་འདུ་དེ་འདྲ་འགྲོ་དུས་ང་གི་མི་ལོ་གཅིག་པ་དེ་འདྲ་མང་པོ་ལ་བོད་པའི་སྐད་སྒྱུར་དགོས་ཀྱི་འདུག་ང་སྐད་སྒྱུར་མེད་པའི་ཐོག་ནས་ང་རང་སྐད་ཆ་བཤད་ཐུབ་ཀྱི་འདུག་ཉན་ཐུབ་ཀྱི་འདུག་དེ་བྱེད་དུས་ང་རྨོ་མོ་དེ་བཀའ་དྲིན་ཆེན་པོ་དཔེ་ཡིན་ཟེར་ལབ་འདུག་ད་དེ་ཁྱིམ་ཚང་ནས་སྐད་ཡིག་དེ་བདག་པོ་རྒྱག་ན་རྒྱག་ཐུབ་ཡ་འདུག་ཨ། རྨོ་མོ་བཅས་ཀྱིས་སོ་སོའི་ཚ་བོ་དེ་བོད་པ་ངོ་མ་ཅིག་བཟོ་རྒྱུ་རེད། ད་ཨ་མེ་རི་ཀ་ལ་བསྡད་མཁན་གྱི་བོད་པ་ཅིག་ཡོད་རེད། ཡང་ང་ལ་ངོ་ཤེས་པ་ཅིག་ད་དེ་ངས་སྒྲུང་བཟོ་གི་ཡོད་མ་རེད། ད་ང་དོན་གྲུབ་ལྷ་དང་སྒྲུང་བྲི་ཤེས་ཀྱི་མེད། ངས་རྩོམ་འདྲ་བོ་ཏག་སེ་ཏག་སེ་བྲི་གི་རེད། ངས་སྒྲུང་བཟོ་གི་ཡོད་མ་རེད། ངས་དངོས་གནས་ཚུལ་བཤད་ཀྱི་ཡོད། ཨ་རི་ལ་བོད་རང་བཙན་གྱི་ལས་འགུལ་བྱེད་བསྡད་མཁན་གྱི་ད་ངའི་མི་ཐོག་ང་ལས་ལོ་12་ཀྱི་ཆེ་གི་རེད། ད་ངས་དེ་མིང་འབོད་གི་མེད། བུད་མེད་ཅིག་ཡོད་རེད། ད་2008་དེ་བ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཚོགས་པ་ཆེ་ཡག་དེ་འདྲ་འདུག་མོ་རང་ངོ་མ་ང་ཚོ་དང་2008་དེ་བ་ལ་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ངོ་ཤེས་འབྲེལ་བ་ཡོད་པའི་སྐབས་ལ། དེ་ནས་མོ་རང་ང་ཚོ་མཉམ་དུ་ཚོགས་འདུ་ག་དུས་ཚོགས་པ་ཡིན་ན་སྐད་སྒྱུར་དགོས་ཀྱི་རེད། ད་མོ་གོ་བརྡ་འཕྲོད་ཀྱི་མ་རེད། ཕར་བཤད་ཐུབ་ཀྱི་མ་རེད། ཚུར་ཡག་པོ་ཅིག་ཉན་ཐུབ་ཀྱི་མ་རེད། དེ་ནས་མོ་རང་ལབ་ཀྱི་འདུག་ང་ཚོ་ད་ཁྱོད་རང་སྦྱང་དགོས་རེད་སྐད་ཡིག་དེ། ཁྱོད་ད་ལྟ་དབྱིན་ཇི་དེ་ཚོ་ཡག་པོ་ཡོད་རེད། ལོ་དེ་འདྲའི་ཧ་ལས་པའི་ཆེན་མོ་མ་རེད། སྦྱོང་རེད་ལབ་དུས་ཙམ་པ་ལ། མོ་རང་གིས་ཡན་ལག་དཀྲི་ས་ལབ་ན་ད་ཁ་དཀྲི་ས་དེ་ཕ་མ་རེད་ཤག་ང་འདི་འདྲའི་བཟོ་མཁན་ཕ་མ་རང་ཡིན་ཟེར་ལབ་ཀྱི་འདུག་ རྒྱུ་མཚན་ག་རེ་བྱས་ལབ་ན་མོ་དང་པོ་རྒྱ་གར་ལ་སྐྱེས་ཤག་རྒྱ་གར་ལ་སྐྱེས་ནས་ཨ་རི་ལ་ཚུར་སླེབས་དུས་ཙམ་པ་ལ་མོ་ཕལ་ཆེར་ལོ་6་དེ་ཡིན་ཡོད་རེད་ཤག་དེ་དུས་བོད་སྐད་བཤད་ཐུབ་ཀྱི་ཡོད། ཉན་ཐུབ་ཀྱི་ཡོད། ཚང་མ་བྱེད་ཐུབ་ཀྱི་ཡོད། ཨ་རིའི་ཚུར་སླེབས་དུས་ཕ་མ་གཉིས་ཀྱིས་ནང་ལ་དབྱིན་ཇི་མ་གཏོགས་བེད་སྤྱོད་གཏོང་གི་མ་རེད་ཟེར་ལབ་འདུག་ང་དེ་འདྲ་དེ་འདྲ་བྱེད་ཀྱི་ནི་སྐད་ཡིག་དེ་མེད་པ་ཆགས་སོང་ཟེར་ལབ་འདུག་ད་དེ་རེད། ང་ཚོ་གི་ཁྱིམ་ཚང་ནས་འགོ་བཙུགས་བྱས་ནས་ད་ལྟ་བསོད་ནམས་ཚེ་རིང་ལགས་ཀྱི་དྲི་བ་དང་འབྲེལ་བའི་ཐོག་རྩ་དོན་ལ་འགན་འཁྱེར་ཡག་ཨང་དང་པོ་དེ་སོ་སོའི་བུ་ཕྲུག་དེ་བོད་པ་ཡག་པོ་ཅིག་བཟོ་ཡག་བོད་པ་གི་བསམ་བློ་རྩིས་ཁྲིད་ཐུབ་ཡག་བོད་པའི་སྐད་ཡིག་རྩིས་ཁྲིད་ཐུབ་ཡག་དེ་ད་ཨང་དང་ཤོས་དེ་དེ་རེད་ད། དེ་ནས་གཉིས་པ་དེ་ད་འཐབ་རྩོད་ཀྱི་ནང་ལོགས་ཆ་ཤས་ལེན་ཡག་དེ་ད་དངོས་གནས་ཀྱི་དེ་དཀའ་ངལ་དེ་ད་ལས་འགུལ་སྣེ་ཁྲིད་མཁན་གྱིས་མ་གཏོགས་ཚོར་གི་མ་རེད། ལས་འགུལ་སྣེ་ཁྲིད་མཁན་ཅིག་ལ་ད་དཀའ་ངལ་ཆེ་ཤོས་དེ། ལས་འགུལ་སྣེ་ཁྲིད་ཡག་འཐབ་རྩོད་འགོ་ཁྲིད་ཡག་དེ་བོད་སྤྱི་པའི་གི་ཆེད་དུ་བྱེད་ཀྱི་ཡོད་རེད་དེ། དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ཉུང་ཉུང་ཅིག་མ་གཏོགས་མེད་དུས་ཙམ་པ་ལ་སོ་སོའི་འཐབ་རྩོད་འགོ་ཁྲིད་འགྲོ་སོང་གཏོང་དུས་ཚོད་གཏོང་གི་ཡོད་པ་ཡིན་ན་ལས་སྤྱི་ཚོགས་ནང་མཉམ་ཞུགས་བྱེད་མཁན་མེད་དུས་སེམས་ཁྲལ་དང་ཤོས་དེ་ད་ལས་འགུལ་དེ་འཆར་གཞི་བཞག་དུས་ཁོ་རང་ནས་ད་མི་ག་ཚད་མཉམ་ཞུགས་བྱེད་མཁན་རག་གི་ཡོད་ན་ལབ་ཡག་དེ་འདྲ་གི་དཀའ་ངལ་ཐོན་པར་ཅིག་ཡོད་རེད་ད། ད་དེ་དཀའ་ངལ་ཆེན་པོ་རེད། དྲང་པོ་བཤད་ན་རེད་བ། ད་དེའི་དཀའ་ངལ་འདི་སྔོན་མ་གི་ལས་ད་ལྟ་སྡུག་རུ་ཕྱིན་ཡ་དེ་ད་བརྒྱུད་རིམ་མང་པོ་ཡོད་རེད། ད་དེ་ཚོ་བཤད་ཡ་དུས་ཚོད་ཡོད་མ་རེད། ཡིན་ན་ལས་ད་ངས་ག་རེ་ཞུ་གི་ཡོད་ལབ་ན་རྣམ་པ་ཚོ་ལས་འགུལ་ལ་དངོས་སུ་ཞུགས་ཐུབ་ཀྱི་མེད་པ་ཡིན་ན་དངོས་གནས་བྱས་ན་ཞུགས་ཐུབ་དགོས་ཀྱི་རེད། ང་ཚོ་རང་དབང་ལུང་པ་ལ་སླེབས་ཡོད་རེད། འགན་ཡོད་པ་གཅིག་པ་རེད། རང་དབང་གོ་སྐབས་གཅིག་པ་ཡོད་རེད། ད་ཁྱོད་རང་ཡིན་གཅིག་མིན་གཉིས་ཁྱོད་ཞུགས་མ་ཐུབ་ཡག་གི་རྒྱུ་མཚན་མང་པོ་ཡོད་པ་ཡིན་ན་ཁྱོད་རང་གི་ལས་འགུལ་དེ་ལ་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་ཡ་ཡོད་རེད། སེམས་ཤུགས་སྤར་ཡ་ཡོད་རེད། དཔལ་འབྱོར་གྱི་ཞལ་འདེབས་དང་མཐུན་རྐྱེན་སྦྱར་ཡ་ཡོད་རེད། སོ་སོ་གི་གནས་ཡུལ་གྱི་ས་གནས་ཀྱི་གཞུང་མེ་ཡོར་ཡིན་གྱི་ཡོད་ན་འདྲ། གྲོས་ཚོགས་འཐུས་མི་ཡིན་གྱི་ཡོད་ན་འདྲ། སྲིད་འཛིན་སྲིད་བློན་ལ་སོ་སོ་མི་སེར་གྱི་ལུང་པ་དེ་གི་མི་སེར་གྱི་ཡིན་པའི་ངོས་ནས་ཞུ་གཏུག་བྱེད་ཡ་སྙན་ཞུ་རྒྱག་ཡ་ད་མང་པོ་ཡོད་རེད་བ། དེ་སོགས་ཀྱི་ནང་ལོགས་ལ་ད་ཆ་ཤས་ལེན་དགོས་དེ་གལ་ཆེན་པོ་རེད་དྲན། ད་ཡིན་དོན་གྲུབ་ལགས་དེ་ལ་དང་ད་ང་ཚོ་གི་འཐབ་གྲོགས་རྣམ་པ་ཚོ་ཨ་རི་ནས་འདི་བར་དུ། གནམ་གྲུ་ད་དཀའ་ངལ་བྱུང་བ་དང་དེ་འདྲའི་རྐྱེན་གྱིས་ཡིན་ན་ད་འདི་ང་ས་གནས་ས་ཁོངས་ནས་ཡོད་པ་སོང་འདི་བར་དུ་ཕེབས་ཏེ་ཕེབས་སོང་། དུས་ཀྱི་དེང་རབས་ཀྱི་སྤྱི་ཚོགས་ཀྱི་འདྲ་མཉམ་ལ་གྱུར་བ། ད་འདྲ་མཉམ་གྱི་སྤྱི་ཚོགས་ངོས་ནས་སྐད་ཆ་བཤད་དུས་ད་དེ་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ཡིན་ན་ད་ང་རང་ཚོ་མི་རིགས་ཀྱི་གནས་བབ་ཀྱི་ཆ་ནས་བསམ་བློ་གཏོང་ན། ཆང་ས་དང་བརྩེ་དུང་གི་རང་དབང་ལ། ད་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཁྱོད་རང་ཆང་ས་ལ་མི་རིགས་ཀྱི་ས་མཚམས་བཟོ་ཡ། བརྩེ་དུང་ལ་མི་རིགས་ཀྱི་ས་མཚམས་བཟོ་ཡ་དེ་ཁྲིམས་འགལ་རེད་བ། ཡིན་ན་ལས་ད་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ལྟ་ཀླུ་མཁར་བྱམས་ཀྱིས་ལབ་པ་ནང་བཞིན། སོ་སོའི་གཉེན་འབྲེལ་གྱི་བརྒྱུད་ལམ་གྱི་ནང་ལོགས་ནས་མི་རིགས་གཞན་འགྱུར་ཆགས་ཡག་གི་ད་སེམས་ཁྲལ་དེ་ལོ་ཡར་སླེབས་དུས་ཆེ་རུ་འགྲོ་གི་འདུག་ལབ་དེ་ད་དངོས་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ཕ་མ་གི་ངོས་ནས་ཡིན་ན་འདྲ་གཞོན་སྐྱེས་ཚོའི་ངོས་ནས་ཡིན་པ་ཡིན་ན་ལས་སོ་སོ་གི་མི་རིགས་ལ་འགན་འཁྱེར་ཡ་དང་པོ་དེ། ད་སྐྱབས་མགོན་རིན་པོ་ཆེ་གིས་དེའི་ཐོག་ལ་དངོས་གནས་ཀྱི་བཀའ་སློབ་རྩ་ཆེན་པོ་དེ་འདྲ་སྔོན་མ་1966་ལ་ཕེབས་འདུག་མི་རིགས་དེ་གཙང་མ་ཉར་དགོས་ཡ། དེ་ཚོ་རྒྱུ་མཚན་གཅིག་རེད། ད་ད་ལྟ་འདི་དང་འབྲེལ་བའི་ཐོག་ལ་ངས་གཅིག་ཞུ་སྙིང་འདོད་སོང་། ད་ལྟ་ཀླུ་མཁར་བྱམས་སྐད་ཆ་འདི་དང་འབྲེལ་བའི་ཐོག་ལ། ད་འདི་དེང་རབས་ཅན་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་ཅིག་རེད། དེང་རབས་ཀྱི་དཔལ་ཡོན་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་ཅིག་འདིའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གི་ཉེ་ཆར་ད་དེ་ཁྲིམས་དེ་ག་རེ་ཟེར། མི་རིགས་མཐུན་སྒྲིལ་ཡར་སྐུལ་གྱི་ཁྲིམས་རེད་བ། ད་འདི་ང་ཚོ་གི་ད་ལྟ་འདི་ཀླུ་མཁར་བྱམས་སྐད་ཆ་དེ་དང་འབྲེལ་བ་ཡོད་རེད། ད་རྒྱ་ནག་གིས་ཕྱོགས་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཛམ་གླིང་དམག་ཆེན་གཉིས་པ་རྗེས་ལ་ཨ་རི་གིས་སྣེ་ཁྲིད་པའི་འཛམ་བུ་གླིང་གི་རང་དབང་དམངས་གཙོ་གི་སྒྲོམ་གཞི་ཅིག་ཡོད་རེད་བ། ད་འདི་འགྱུར་བ་གཏོང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་རྒྱ་ནག་གིས། འདི་འགྱུར་བ་གཏོང་བྱས་ནས། དེ་ནས་ཨ་རི་གིས་སྣེ་ཁྲིད་པའི་འཛམ་གླིང་གི་སྒྲོམ་གཞི་འདི་འགྱུར་བ་གཏོང་ཡག་ལ་ད་རྒྱ་ནག་གི་འབོད་སྒྲ་ཡོད་ན་མེད་ན་དེ་ག་རེ་ལབ་ན། འཛམ་གླིང་གི་ལྟ་བ་སྣ་མང་། ལྟ་བ་སྣ་མང་དགོས་ཀྱི་འདུག་ལྟ་བ་གཅིག་གིས་འགྲིག་གི་མི་འདུག་ལྟ་བ་སྣ་མང་དགོས་ཀྱི་འདུག་ལབ་མཁན་འབོད་སྒྲ་བསྒྲགས་བྱས་ནས་ལོ་བཅུ་ཕྲག་མང་པོ་འགྲོ་གི་ཡོད་རེད་བ། ཡིན་ན་ལས་ཁོ་རང་ཚོ་གི་ལྟ་བ་སྣ་མང་དགོས་ཀྱི་འདུག་ལབ་པའི་ལབ་པའི་ལ་རྒྱ་ནག་དེང་རབས་ཀྱི་བཟོ་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ་བོད་མི་རིགས་ཀྱི་སྐད་ཡིག་དད་མོས། རིག་གཞུང་། མི་རིགས་ཚང་མ་རྒྱ་ནག་ཅན་ལ་བཟོ་གི་ཡོད་རེད་བ། དངོས་གནས་ཀྱི་དེང་རབས་ཅན་གྱི་དཔལ་ཡོན་ལབ་ཡག་གི་རྩ་འཛིན་དེ་ག་རེ་ལབ་ན་འདྲ་མཉམ་ལབ་ཡ་དེ་རེད། རང་དབང་ལབ་ཡ་དེ་རེད། གུ་ཡངས་ལབ་ཡ་དེ་རེད། ད་དེང་རབས་ལ་རྩ་འཛིན་ཡོད་ན་མེད་ན་དེའི་སོང་དེ་རེད་བ། ད་བོད་ལ་ཐུག་ཡོང་དུས་རྒྱ་ནག་གི་དེང་རབས་ཅན་གྱི་ལྡོག་ཕྱོགས་ལ་ད་མི་རིགས་འདྲ་མཉམ་མེད་པ་བཟོ། རེད་བ། དཔེར་ན་བོད་པ་གིས་རྒྱ་མཉམ་དུ་ཆང་ས་རྒྱབ་དགོས་ཡ། བོད་པའི་བུ་ཕྲུག་གིས་རྒྱ་སྐད་རྒྱ་ཡིག་སྦྱོང་དགོས་ཡ། ཁུང་ཙི་གི་ལྟ་གྲུབ་ལ་སློབ་སྦྱོང་བྱེད་དགོས་ཡ། རེད་བ། ད་དེ་འདྲ་བྱེད་བྱས་ནས་རྡོག་རྡོག་དེ་རྒྱ་ནག་ཁོ་རང་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལྟ་བ་གཅིག་རིག་གཞུང་གཅིག་ལམ་ལུགས་གཅིག་གི་ནང་ལོགས་ལ་བཙན་པོ་བྱས་ནས་བསྡད་འགྲོ་དགོས་རེད་ད། འཛམ་བུ་གླིང་ལ་ལྟ་བ་སྣ་མང་དགོས་ཀྱི་འདུག་ལབ་དགོས་རེད་བ། ང་ཚོ་གི་རྒྱལ་སྤྱིའི་སྒང་ལ་སྐད་ཆ་བཤད་པའི་སྐབས་ལ་འདི་བཤད་ཀྱི་འདུག་དྲན་གྱི་རེད། རྒྱ་ནག་གི་འཛམ་བུ་གླིང་ལ་འབོད་སྒྲ་བསྒྲགས་དུས་ལྟ་བ་སྣ་མང་ལམ་ལུགས་སྣ་མང་དགོས་ཀྱི་འདུག་ཨ་རི་གིས་སྣེ་ཁྲིད་པའི་འཛམ་གླིང་དམག་ཆེན་གཉིས་པའི་འཛམ་གླིང་གི་སྒྲོམ་གཞི་དེ་འདང་གི་མི་འདུག་འགྲིག་གི་མི་འདུག་ལབ་བྱས་ནས་འགྱུར་བ་ཅིག་གཏོང་ཡག་འབད་བརྩོན་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ལྟ་བ་གཅིག་ལམ་ལུགས་གཅིག་རིག་གཞུང་གཅིག་མི་རིགས་གཅིག་ལ་བཙན་འདེད་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ང་རང་ཚོ་འདིའི་གནད་དོན་དེ་ཚོ་ངོ་འཕྲོད་དགོས་ཡ་དེ་ངས་གལ་ཆེན་པོ་ར་སྤྲད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་གྱི་འདུག་རིག་གཞུང་གི་ལྟེ་གནས་ར། ཨོ་སི་ཁྲི་ལི་ཡ་ནང་ལོགས་ལ་ང་ཚོས་ཨ་ནི་ཕྱི་རྒྱལ་དུ་ལག་པ་འཆང་ནས་ཕྱི་ལོགས་ཀྱི་རྒྱབ་སྐྱོར་ཡོང་ཡ་ལ་ད་ལྟ་མལ་ཊི་ཁལ་ཅར་ར། འོ་དེ་གི་ཐོག་ནས་ང་ཚོས་གི་ད་ལག་པ་འཆང་། ད་ལྟ་གངས་ལྷ་མོ་ལགས་ཀྱིས་ད་དྲི་བ་དང་པོ་དེ་ཕལ་ཆེར་ང་ཚོ་གི་རང་བཙན་རྩོད་དགོས་ལབ་དུས་ད་རང་བཙན་རྩོད་པ་ཡིན་ན། ང་ཚོ་ལ་ཅིག་ཆོས་དང་རིག་གཞུང་དང་ད་སྐད་ཡིག་དང་ད་རྩོད་དགོས་ཡ་གི་རྒྱུ་མཚན། ད་དེ་མ་ཡིན་པའི་ཅིག་རྒྱུ་མཚན་མི་གཞན་དག་གིས་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་ཡ་ང་ཚོ་ལ་ག་རེ་ཡོད་རེད་ལབ་དགོས་ར། རེད། ད་ང་ཚོ་གི་བསམ་བློ་ཁ་ཤས་ངོས་ནས་འགྱུར་བ་གཏང་དགོས་རེད་དྲན་གྱི་ཡོད་རེད། ང་ཚོ་མང་པོ་ཅིག་གིས་ད་ལྟ་མཐོ་དམན་བར་གསུམ་ཚང་མ་གིས་བོད་པ་ལ་རོགས་པ་ཅིག་བྱས་པ་ཡིན་ན་དེ་ཅིག་སྐྱོབ་གསོ་ལེན་པ་འདྲ་བོ་ཅིག་སློང་མོ་རྒྱག་པ་འདྲ་བོ་ཅིག་ད་ལྟ་བར་དུ་ང་ཚོ་གི་འཐབ་རྩོད་དེ་སློང་མོ་ཅིག་ངོ་བོ་ལ་བསྡད་ཡོད་རེད། ད་དེ་ལྟ་འགྱུར་བ་གཏང་དགོས་རེད་དྲན་གྱི་ཡོད་རེད་ངས། ང་རང་གི་བསམ་བློ་དུ་ངས་འདི་དེ་རིང་དང་པོ་བཤད་མེད། ངས་ལོ་ཁ་ཤས་འགྲོ་སོང་འདིའི་བསམ་ཚུལ་འདི་བཤད་ནས། རེད། ད་ད་ལྟ་བར་དུ་ང་ཚོ་59སྐྱབས་བཅོལ་སླེབས་པ་ནས་བཟུང་སྟེ་གཞུང་དང་སློབ་གྲྭ་དང་དགོན་སྡེ་གྲྭ་ཚང་བཙུགས་ཡ་དེ་ཚོ་ཚང་མ་ད་སྐྱབས་བཅོལ་གྱི་སློང་མོ་གི་ལྷུང་བཟེད་ལབ་པ་ཡིན་ན་འདྲ། གང་ལྟར་འཐབ་རྩོད་ཀྱི་མིང་དེ་གི་བརྒྱུད་དེ་དེ་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་རག་པ་རེད། དེ་རིམ་པ་གཅིག་རེད། ད་ང་ཚོ་གི་དེ་གི་ཁུངས་ཆོད་ཀྱི་རེད་པས་ཟེར་ན་ཆོད་ཀྱི་ཡོད་མ་རེད། ད་དེ་གི་ཁུངས་མི་ཆོད་ཡ་དེ་ད་ང་ཚོ་བསྡད་ས་དེ་ག་རང་ལ་བསྡད་བཞག་དུས་འཐབ་རྩོད་དེ་ཡར་ཚད་མཐོ་རུ་གཏོང་ཐུབ་ཀྱི་ཡོད་མ་རེད། དེ་རེད་དཀའ་ངལ། འདི་ཁུངས་ཆོད་ཀྱི་མ་རེད་ལ། ངས་ད་གིན་འཐབ་རྩོད་ཀྱི་གོ་རིམ་ནང་ལོགས་ལ་འཆར་གཞི་ནང་ལོགས་ལ་འཐབ་རྩོད་ཚད་མཐོ་རུ་གཏོང་དགོས་རེད་ལབ་ཅིག་བཤད་ཡོད་རེད། ད་འཐབ་རྩོད་ཚད་མཐོ་རུ་གཏོང་ཡ་གི་རིམ་པ་དེ་ནང་ལོགས་ལ་ང་ཚོ་ལ་སྐད་ཡིག་ཡག་པོ་ཡོད། རིག་གཞུང་ཡག་པོ་ཡོད། ང་ཚོ་རྒྱ་ནག་གིས་བཙན་འཛུལ་བྱས་སོང་། ཁྱེད་རང་ཚོས་རོགས་པ་གྱིས་ལབ་ཡ་གི་ད་རྨང་གཞི་དེ་མ་གཏོགས་ང་ཚོ་ལ་ཡོད་མ་རེད་པས་ཟེར་ན་ཡོད་རེད་ང་ཚོ་ལ། ཡིན་ན་དེ་ཡོད་པ་དེ་ང་ཚོས་ཡར་སྔོག་འདོན་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་གཅིག་བྱས་ན་སྔོན་མ་ནས་དེ་འདྲ་ཡིན་གྱི་རེད། འགྲོ་བ་མི་གི་དཔལ་ཡོན་གྱི་ནང་ལོགས་ལ་ཤུགས་ཆེ་ཆུང་དང་བརྒྱ་ཆ་མང་ཉུང་གི་རེད་མ་གཏོགས། མི་གིས་མི་ལ་རོགས་རམ། སྤྱི་ཚོགས་ཀྱིས་སྤྱི་ཚོགས་ལ་རོགས་རམ་བྱེད་པ་འདི་ཐུན་མོང་གི་ཁེ་ཕན་དང་འབྲེལ་བ་ཡོད་རེད་དྲན་གྱི་ཡོད་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་གི་འགྲོ་སྟངས་འདིའི་ནང་ལོགས་ལ། ཁེ་ཕན་དང་འབྲེལ་བ་མེད་པའི་གི་རོགས་རམ་གྱི་ཁག་པོ་རེད། རེད་བ། ང་ཚོ་ལ་ཨ་རིའི་གཞུང་གིས་སྤྲད་ཀྱི་ཡོད་ན་འདྲ། རྒྱ་ཡི་གཞུང་གིས་སྤྲད་ཀྱི་ཡོད་ན་འདྲ། ང་ཚོ་སྤྲད་ཡ་དེ་རྒྱལ་ཁབ་དེ་ཚོ་གི་ཕྱི་སྲིད་ཀྱི་ཁེ་ཕན་དང་འབྲེལ་བ་ཡོད་རེད། ཕྱི་སྲིད་ཀྱི་ཁེ་ཕན་དང་འབྲེལ་བ་ཡོད་ན། འབྲེལ་བ་ཡོད་པ་དེ་ང་རང་ཚོ་གི་ག་ཚོད་མངོན་གསལ་དོད་རུ་གཏོང་ཐུབ་ཀྱི་རེད། ང་ཚོ་གི་དེ་ག་ཚོད་བར་དུ་ཕར་འཐེན་ཐུབ་ཀྱི་རེད། ང་ཚོ་གི་དེ་ག་ཚོད་བར་དུ་ཕར་རྒྱ་སྐྱེད་ཐུབ་ཀྱི་རེད། ད་དེ་བསམ་བློ་གཏོང་ཡ་ཚད་སླེབས་ཡོད་རེད། ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་དཔེ་ཅིག་ངས་ཞུས་ན། འཛམ་གླིང་དམག་ཆེན་གཉིས་པ་བྱུང་བ་རེད་ར། འཛམ་གླིང་དམག་ཆེན་གཉིས་པ་དེ་འགྲོ་བ་མི་གི་སྐྱོ་གར་ཅིག་རེད་པས་ཟེར་ན་རེད། འགྲོ་བ་མི་གི་ཚེ་སྲོག་དཔལ་འབྱོར་རྒྱུ་ནོར་རིག་གཞུང་མང་པོ་ཅིག་ལ་གོད་ཆག་ཐེབས་ཡོད་རེད། ཡིན་ན་ལས། མི་རིགས་རླབས་ཆེན་འགོ་ཁྲིད་རླབས་ཆེན་མང་པོ་ཅིག་གིས་འཛམ་གླིང་དམག་ཆེན་གཉིས་པ་དེ་སོ་སོ་གི་རྒྱལ་ཁབ་སླར་གསོ་བྱེད་ཡ། རང་དབང་སླར་གསོ་བྱེད་ཡ་གི་གོ་སྐབས་ཅིག་ལ་བཟོ་ཐུབ་ཡོད་རེད། དཔེ་གཅིག་བཞག་པ་ཡིན་ན། རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་སུ་བྷ་ཤི་ཅན་དྲ་བོ་སི་གཅིག་རེད། དཔེ་མཚོན་གཅིག་སུ་བྷ་ཤི་ཅན་དྲ་བོ་སི་གིས་རྒྱ་གར་གྱི་རང་དབང་འཐབ་རྩོད་ཀྱི་དམག་སྡེ། རང་དབང་གི་དམག་དཔུང་གསར་འཛུགས་བྱས་པའི་བརྒྱུད་རིམ་ནང་ལོགས་ལ། དེ་དུས་ཀྱི་འཛམ་བུ་གླིང་དེ་ཤོག་ཁག་ཆེན་པོ་གཉིས་ཀྱིས་དམག་འཁྲུག་བརྒྱབ་དུས། དབྱིན་ཇི་གི་ཕྱོགས་ཁག་ཅིག་དང་དབྱིན་ཇི་གི་ཁ་གཏད་ཀྱི་ཤོག་ཁག་ཅིག་ནང་ལོགས་ལ་འཛམ་བུ་གླིང་གི་འཁྲུག་ཆེན་བྱུང་བ་རེད། འཁྲུག་ཆེན་དེའི་བརྒྱུད་རིམ་གྱི་ནང་ལོགས་ལ་སུ་བྷ་ཤི་ཅན་དྲ་བོ་སི་གིས་དབྱིན་ཇི་གི་ཁ་གཏད་འཇར་མན་ལ་འབྲེལ་བ་བྱས། ཧི་ཊི་ལར་ལ་འབྲེལ་བ་བྱས་ཡོད་རེད། འཇ་པན་ལ་འབྲེལ་བ་བྱས་བྱས་ནས། རྒྱ་གར་གྱི་རང་དབང་གི་དམག་དཔུང་ལ་དེ་འདྲ་བྱས་ནས་བཙུགས་བྱས་ནས། དཔེ་ཆ་བཞག་ན་སུ་བྷ་ཤི་ཅན་དྲ་བོ་སི་གི་བློ་ཁོག་ནང་བཞིན་དེ་འདྲ་གི་རྣམ་དཔྱོད་ཡོད་མཁན་གྱི་འགོ་ཁྲིད་ད་བོད་པ་ལ་དགོས་ཀྱི་འདུག་མ་འོངས་པའི་སྲིད་སྐྱོང་བདམས་པའི་སྐབས་ལ་ང་ཚོ་གི་དེ་འདྲ་གི་མི་བཙལ་དགོས་ཡ་གདམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་སུ་བྷ་ཤི་ཅན་དྲ་བོ་སི་རྒྱ་གར་ཀོང་རེ་སི་དང་ལྟ་བ་ལངས་ཕྱོགས་དང་ཐབས་ཇུས་ཀྱི་ཆ་ནས་འགྲིག་མི་འགྲིག་བྱུང་དུས། ཀོང་རེ་སི་ནས་མར་དོན་ནས་མཐའ་མ་དེ་འཇར་མན་ལ་ཕྱིན། འཇར་མན་ལ་ཕྱིན་ནས་ཧི་ཊི་ལར་བར་དུ། དེ་དུས་འཇར་མན་གྱི་ད་འགོ་ཁྲིད་ཧི་ཊི་ལར་ཡིན་ཕྱོགས་ལ་འབྲེལ་བ་བྱས་ནས། ཁོ་རང་གིས་དེ་དུས་དངོས་གནས་ཀྱི་ད་འགོ་ཁྲིད་ཀྱི་ནུས་པ་དང་བློ་ཁོག་དང་རྣམ་དཔྱོད་ལ་དེ་རེད། ཁོ་རང་གིས་འཇར་མན་ལ་ཕྱིན་ནས་ག་རེ་བཤད་ཡོད་རེད་ཟེར་ན། ངས་ང་རང་གི་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན། རྒྱལ་ཁབ་སླར་གསོ་བྱེད་ཡག་གི་བརྒྱུད་རིམ་ནང་ལོགས་ལ་ང་ལ་དམག་དཔུང་དགོས་ཀྱི་འདུག་དམག་དཔུང་ལ་འགྲོ་སོང་གཏོང་ཡག་གི་དངུལ་དགོས་ཀྱི་འདུག་སྦྱོང་བརྡར་དགོས་ཀྱི་འདུག་དེའི་མཐུན་རྐྱེན་ལ་ཁྱེད་རང་ཚོ་འཇར་མན་གཞུང་གིས་ང་ལ་དངུལ་གྲངས་ཀ་འདི་ག་ཙམ་ཅིག་གཡར་དགོས་ཀྱི་འདུག་དེ་ངས་རྒྱལ་ཁབ་རང་བཙན་ ཐོབ་ཚར་བའི་རྗེས་ལ་ཕར་སྐྱིན་པོ་སྤྲད་སྟངས་དེ་འདི་འདྲ་འདི་འདྲ་བྱས་ནས་སྤྲད་ཡ་ཡིན། དེའི་ཁེ་ཕན་དེ་ང་ཚོ་ལ་ཡོད་པ་མ་ཟད་ཁྱེད་རང་ཚོ་ལ་ཁེ་ཕན་འདི་དང་འདི་ཡོད་རེད་ལབ་བྱས་ནས་འཐབ་རྩོད་བྱེད་བྱས་ནས་འཇར་མན་ལ་ཕྱིན་བྱས་ནས་གང་ལ་གང་འཚམ་གྱི་རྒྱབ་སྐྱོར་རག་ཡོད་རེད། དེ་ག་ནང་བཞིན་ཚུར་འཇར་པན་ལ་དེ་ནང་བཞིན་གྱི་འབྲེལ་བ་བྱེད་བྱས་ནས་མཐའ་མ་དེ་གང་ལྟར་རྒྱ་གར་གྱི་རང་དབང་གི་དམག་དཔུང་བཙུགས་པ་མ་ཟད་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་དེ་གི་ནུས་པ་ཆེན་པོ་བཏོན་བྱས་ནས་དམག་ཤུགས་ཆེན་པོ་བརྒྱབ་ཡོད་རེད། དེ་ནང་བཞིན་ད་ང་ཚོ་གི་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་འདི་འདྲ་གི་བསམ་བློ་དགོས་ཀྱི་འདུག་ལབ་སྟེ། ངས་ང་ཚོ་ལ་དེའི་མ་རྩ་མེད་པའི་གི་ཁ་སྟོང་པ་ཅིག་བཤད་ཀྱི་ཡོད་མ་རེད། ང་ཚོ་ལ་མ་རྩ་ཡོད་རེད། འཛམ་བུ་གླིང་གི་འཛམ་གླིང་དམག་ཆེན་གཉིས་པའི་གོད་ཆག་གི་ལོ་རྒྱུས་དེ་རླབས་ཆེན་གྱི་དབུ་ཁྲིད་ཅིག་གིས་གོ་སྐབས་ལ་བཟོ་ཐུབ་ཀྱི་ཡོད་ན། ད་ལྟའི་འཛམ་གླིང་གི་འགྱུར་བ་མགྱོགས་པོ། རེད་བ། གདོང་ཐུག་མང་པོ། གློ་བུར་བ་གི་གདོང་ཐུག་འདི་ཚོ་གོ་སྐབས་ལེན་ཐུབ་པ་ཡིན་ན་གོ་སྐབས་རེད། དཔེར་ན་ཀོ་བིད་19་བྱུང་བ་རེད། ང་ཚོས་གོ་སྐབས་ལེན་ཐུབ་ཡོད་མ་རེད། འགྲོ་བ་མི་གི་ལོ་རྒྱུས་ནང་ལོགས་ལ་ཀོ་བིད་19་དེ་སྐྱོ་གར་གྱི་རེད། ཀོ་བིད་19་རྒྱ་ནག་ནས་བྱུང་བ་དེ་ང་ཚོ་གི་འཛམ་བུ་གླིང་ལ་དྲིལ་བསྒྲགས་ཡག་པོ་ཅིག་བྱེད་བྱས་ནས། རྒྱ་ནག་གི་གདོང་པ་དེ་ར་སྤྲོད་ཅིག་བྱས་པ་ཡིན་ན་བྱས་གོ་སྐབས་བྱུང་ཡོད་རེད། ད་དེ་ང་ཚོ་གི་གོ་སྐབས་ག་ཚད་ཅིག་ལེན་ཐུབ་ཡོད་རེད། ག་ཚད་ལེན་ཐུབ་ཡོད་མ་རེད། དེ་རིམ་པ་གཅིག་རེད་བ། པེ་ཅིན་ཨོ་ལིམ་པིག་བྱུང་བ་རེད། པེ་ཅིན་ཨོ་ལིམ་པིག་ཡོང་གི་རེད་ལབ་བྱས་ནས་ལོ་ཧ་ལམ་20་གི་གོང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་99་ལ་དེའི་ཆེད་དུ་འཆར་གཞི་རེད། ལས་འགུལ་རིམ་པ་བསྒྲིགས་བྱས་ནས་གང་ལ་གང་འཚམ་གྱི་ལས་འགུལ་སྤེལ་ཡོད་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོའི་གཞུང་དང་དབུ་ཁྲིད་ཀྱིས་ཨོ་ལིམ་པིག་ལ་རྒྱབ་སྐྱོར་བྱེད་ཡག་གི་གནད་དོན་བྱུང་བ་རེད། གོ་སྐབས་མང་པོ་ཅིག་དེ་འདྲ་བྱས་ནས་ཤོར་བ་རེད། ད་མ་འོངས་པ་ང་ཚོ་ལ་གོ་སྐབས་ག་རེ་ཡོང་གི་རེད། འཛམ་བུ་གླིང་འགྱུར་བ་ག་རེ་དང་ག་རེ་འགྲོ་གི་རེད། དེ་རིང་ར་ཤི་ཡ་དང་ཡུ་ཀེ་རེན་གྱི་འཐབ་འཁྲུག་གི་གནས་ཚུལ་མ་རེད། ཨ་རི་དང་ཨི་རན་གྱི་གནས་ཚུལ་མ་རེད། འདི་ལས་ལྷག་པའི་གི་འགྱུར་བ་ག་རེ་ཡོང་གི་རེད། འདི་ལས་ལྷག་པའི་རྒྱ་ནག་དང་འབྲེལ་བ་ཡོད་པའི་གི་ལྷོ་རྒྱ་ནག་རྒྱ་མཚོ་དང་འབྲེལ་བའི་གི་རྒྱལ་ཁབ་དེ་ཚོ་དང་རྒྱ་ནག་བར་ལ་འགྲིག་ཡ་མེད་འཇོག་གི་ས་མཚམས་བདག་དབང་གི་རྩོད་རྙོག་འདི་དེ་རིང་སོང་ཡ་ཅིག་དང་སང་ཉིན་དྲག་ཡ་གི་ན་ཚ་ཅིག་མ་རེད། འདི་རྒྱལ་ཁབ་སོ་སོ་གི་བདག་དབང་དང་བདེ་འཇགས་སྲུང་སྐྱོབ་དགོས་ཀྱི་ཡོད་ན་འདིའི་གནད་དོན་འདི་གཡོལ་ས་ཡོད་མ་རེད། ཟུར་ས་ཡོད་མ་རེད། འདི་ང་ཚོ་གོ་སྐབས་རེད། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ཅིག་ནང་པ་གི་རྒྱལ་ཁབ་ཆགས་ཡོད་རེད། དེ་བྱེད་དུས་དེ་ཚོའི་གོ་སྐབས་དེ་ཚོ་ང་ཚོ་གི་འཛམ་གླིང་དམག་ཆེན་གཉིས་པ་ལ་སུ་བྷ་ཤི་ཅན་དར་བོ་སི་གི་གོ་སྐབས་ལེན་པ་ནང་བཞིན་ང་ཚོ་གི་ལེན་ཐུབ་ཀྱི་རེད་དམ་མ་རེད། དེ་འདྲའི་གི་རྣམ་དཔྱོད་ཡོད་མཁན་གྱི་གཞུང་གི་འགོ་ཁྲིད་དགོས་ཡ། གཞུང་གི་ད་སྲིད་སྐྱོང་དང་སྤྱི་འཐུས་བདམས་པའི་སྐབས་ལ་དེ་འདྲའི་གི་ད་རྣམ་དཔྱོད་དང་བློ་ཁོག་དང་འཇོན་ཐང་ཡོད་མཁན་གྱི་འགོ་ཁྲིད་བདམས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ནས་དེ་ནང་བཞིན་ད་ངས་འདི་ད་གལ་ཆེན་པོ་འདུག་ངས་མུ་མཐུད་ཞུ་འདི་རེད་བ། ཨོ་ཁེ། ད་སྐར་མ་གཅིག་ནང་ག་འདྲ་སྡོམ་བརྒྱབ་ཟེར་ན། ད་འདི་འདྲ་བོ་དཔེར་ན་ལྷོ་ཤར་ཨེ་ཤི་ཡ་གི་ལྷོ་རྒྱ་ནག་རྒྱ་མཚོ་དང་འབྲེལ་བའི་རྒྱལ་ཁབ་རེད། དེ་ནས་ཨ་རི་དང་རྒྱ་ནག་བར་གྱི་གདོང་ཐུག་འདི། འདིའི་གདོང་ཐུག་འདི་ཀྲོམ་དང་ཞི་ཅིན་ཕིང་གྲོགས་པོ་ཡིན་མིན་གྱི་གནས་ཚུལ་གྱི་ཐག་གཅོད་ཐུབ་ཡ་ཆགས་ཀྱི་ཡོད་མ་རེད། ཨ་རི་དང་རྒྱ་ནག་བར་གྱི་གདོང་ཐུག་འདི། ད་ལྟའི་གཞུང་འཛིན་གཉིས་བར་ལ་བྱུང་ཕྱོགས་ཀྱི་གདོང་ཐུག་ཅིག་མ་རེད། འདི་འཛམ་བུ་གླིང་ལ་སུ་སྣེ་ཁྲིད་མཁན་བཟོ་གི་ཡིན་ལབ་ཡ་གི་རྩོད་པ་ཅིག་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་དགའ་གི་ཡོད་ན་འདྲ་དགའ་གི་མེད་ན་འདྲ་ཨ་རི་གིས་སྣེ་ཁྲིད་ནས་ཡོང་བ་རེད། འདིའི་སྣེ་ཁྲིད་ཀྱི་ནུས་པ་དེ་རྒྱ་ནག་གིས་འགྱུར་བ་གཏོང་གི་ཡོད་ལབ་དུས་ཨ་རི་གི་འགོ་ཁྲིད་ག་འདྲ་ཅིག་སླེབས་པ་ཡིན་ན་འདི་དང་ལེན་བྱེད་ཀྱི་མ་རེད། འདི་དང་ལེན་མ་བྱ་ཡ་གི་གདོང་ཐུག་དེ་ང་ཚོ་ལ་གོ་སྐབས་ཅིག་རེད། དཔེར་ན། དེ་རིང་ཌོ་ནལ་ཊམ་གྱིས་ཞི་ཅིན་ཕིང་ལ་ཁྱོད་འགོ་ཁྲིད་ཡག་པོ་རེད། ག་རེ་མིན་དགོས་ག་རེ་ལབ་པ་ཡིན་ན་ལས་རྒྱ་ནག་ལ་གཉའ་བཅག་དགོས་དུས་ཌོ་ནལ་ཊམ་གྱིས་གཉའ་བཅག་ཡོད་རེད། མང་པོ་མུ་མཐུད་ནས་ཨ་རིའི་འགོ་ཁྲིད་དེ་ག་རང་སླེབས་ཀྱི་རེད། ད་ཁ་སང་དེ་རིང་ང་ཚོ་ཚོགས་འདུ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཁྲིམས་འཆར་ཡག་པོ་དེ་འདྲ་ཁ་སང་དེ་རིང་སླེབས་ཡོང་གི་ཡོད་རེད། བོད་གཞུང་ལ་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་ངོས་འཛིན་བྱེད་སྟངས་དང་འབྲེལ་བའི་ཐོག་ནས་རེད་བ། ཨ་ནི་དེ་བྱེད་དུས་ད་དེ་འདྲ་གི་གོ་སྐབས། དེ་ནི་རྒྱ་གར་དང་རྒྱ་ནག་བར་གྱི་ད་གདོང་ཐུག་གི་གནད་དོན་དེ་ཚོ་ས་མཚམས་བདག་དབང་གི་གདོང་ཐུག་རེད། འདི་ཚོ་ང་ཚོ་གི་གོ་སྐབས་རེད། དེ་ནི་མོན་རྟ་དབང་དང་ལ་དྭགས་དང་འབྲེལ་བའི་ས་མཚམས་བདག་དབང་གི་རྩོད་པ་འདི་ཚོ་རྒྱ་གར་གྱི་དངོས་གནས་ཀྱི་དེ་ཚོ་ཁོང་ཚོ་གི་མངའ་ཁོངས་ལ་རྩོད་ལེན་བྱེད་དགོས་ཀྱི་ཡོད་ན་བོད་རང་བཙན་ངོས་ལེན་མ་བྱས་བར་དུ་དེ་གི་ངོས་འཛིན་དང་བདག་ཐོབ་དེ་རྒྱ་གར་ལ་རག་ཡ་ཡོད་མ་རེད། འདི་འདྲའི་གི་ད་མེག་མ་ཧོན་གྱི་སིམ་ལ་གི་ས་ཐིག་དང་སིམ་ལ་གི་གྲོས་ཆིངས་དེ་ཚོ་མ་འོངས་པ་ང་ཚོ་གི་འཐབ་རྩོད་ཀྱི་ཅོག་ཙེ་སྒང་ལ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱེད་ཐུབ་ཡག་གི་འགོ་ཁྲིད་བློ་ཁོག་ཡོད་མཁན་ནུས་པ་ཡོད་མཁན་འཇོན་ཐང་ཡོད་མཁན་སླེབས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། དྲི་བ་ཐ་མ་དེ། ལགས་རེད། ད་དེ་དུ་ཕལ་ཆེར་ཀླུ་མཁར་བྱམས་ངེད་གཉིས་གཉིས་ཀ་གི་དེའི་སྐད་ཆ་དེ་ཁྱོད་རང་ལ་དང་པོ་ནས་གསལ་པོ་བཟོས་ཚར་རེད་དྲན་གི་འདུག་རྒྱུ་མཚན་ག་རེ་བྱས་ལབ་ན་ངེད་གཉིས་ཀྱི་སྐད་ཆ་དེ་དང་པོ་ནས་ག་རེ་བཤད་ཡོད་རེད་ཟེར་ན། སྤྱིར་བཏང་ཕོ་མོ་བར་གྱི་བརྩེ་བ་དང་གཉེན་སྒྲིག་དེ་རང་དབང་གི་བརྒྱུད་རིམ་དང་དེང་དུས་སྤྱི་ཚོགས་ཀྱི་དཔལ་ཡོན་བཤད་པ་ཡིན་ན་དེ་ལ་ས་མཚམས་དགོས་རེད་ལབ་ཡ་དེ་ཁྲིམས་འགལ་ལ་བརྩི་གི་ཡོད་རེད། ཡིན་ན་ང་ཚོ་གི་མི་རིགས་དེ་རྩ་བརླག་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ལ་གདམ་ག་ཡོད་མ་རེད། གནས་ཚུལ་ཁ་ཤས་ནི་ང་ཚོ་ཁྲིམས་འགལ་ཆགས་ནག་ཉེས་ཕོག་གི་ཡོད་ན་ལས་མི་རིགས་འདི་མུ་མཐུད་འཚོ་གནས་བྱེད་ཡག་གི་ཆེད་དུ་ ཁྲིམས་འགལ་དེ་གདོང་ལེན་བྱེད་དགོས་ཡ་དེ་ནག་ཉེས་ཕོག་གི་ཡོད་ན་ཁ་རྡུང་ཟེར་དགོས་ཀྱི་ཡོད་ན་དེ་ཟེར་ཡ་གི་བློ་ཁོག་དགོས་ཀྱི་རེད། བུ་ཕྲུག་དང་མཉམ་དུ་དེའི་གདོང་ཐུག་ཡོང་གི་ཡོད་ན་གདོང་ཐུག་དེའི་ནང་ལོགས་ལ་འགྲོ་དགོས་ཡ་དེ་ཕ་མ་གི་འགན་རེད། བུ་ཕྲུག་ལ་ཕ་མ་གི་རེ་བ་རྒྱབ་སྐྱོར་དེ་དང་ལེན་བྱེད་དང་མི་བྱེད་དེ་བུ་ཕྲུག་གི་འགན་འཁྲི་དང་གདམ་ག་ཅིག་རེད། དེ་ང་ཚོ་གི་བཙན་པོ་བྱེད་ས་ཡོད་མ་རེད། ངའི་བུ་མོ་ལ་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་ལ་སློབ་གྲྭ་གི་ཁོར་ཡུག་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བརྩེ་དུང་རང་དབང་ཕོ་མོ་རང་དབང་ལོ་18་ནས་ཁྱེད་རང་ཚོ་ལ་རང་དབང་ཆེན་པོ་ཅིག་གི་ཁོར་ཡུག་ཅིག་ཁྱེད་རང་ཚོ་གི་ཀླད་པ་དང་སློབ་གསོ་གི་ནང་ལོགས་བླུགས་ཡོད་རེད། ཡིན་ན་ལས་ཁྱོད་འགྲོ་བ་མི་གཅིག་ཡིན་པ་བོད་པ་གཅིག་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་སློབ་གསོ་དེའི་གི་ཐིག་ཚད་དེ་ག་རང་ལ་འགྲོ་ཐུབ་ཡག་གི་མི་གཅིག་རེད་འདུག་མི་འདུག་ལྟ་ཡ་དེ་ཁྱོད་རང་གི་རྣམ་དཔྱོད་ལ་རག་ལས་ཡོད་རེད། ཁྱོད་འགྲོ་བ་མི་གཅིག་དང་བོད་པ་གཅིག་ཡིན་པའི་འགན་འཁྲི་གི་ངོས་ནས་ཨ་རི་གི་ཕོ་མོ་འདྲ་མཉམ་དང་བརྩེ་དུང་གི་རང་དབང་དེ་རྩ་ཆེ་ཤོས་ལ་བཞག་བྱས་ནས་ཁྱོད་གོམ་པ་རྒྱབ་ཐུབ་ཡག་གི་ཁྱོད་རང་གནས་བབ་ཡོད་དམ་མེད་དེ་ཁྱོད་རང་གི་གདམ་ག་བྱེད་ཡ། ཁྱོད་རང་ངོ་ཤེས་མ་ཤེས་ཀྱི་གནད་དོན་ཅིག་ལ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ངའི་བུ་མོ་ལ་ག་དུས་ཡིན་ན་ཨུ་ཚུགས་རྒྱག་ཡ་དེ་ཁྱོད་རང་རྒྱུ་ཆེན་པོ་རྒྱུ་ཆུང་ཆུང་སློབ་སྦྱོང་ཡོད་མེད་ག་རེ་ཡིན་མིན་ལ་མ་ལྟོས་པའི་ཁྱོད་རང་བོད་པ་གཅིག་མཉམ་དུ་མི་ཚེ་སྐྱེལ་དགོས་ཡ་དེ་ཁྱོད་རང་གི་ངོས་ནས་དེ་འགན་འཁྲི་རེད་ལབ་ཡ་དེ་ངའི་རྩིས་སྤྲད་སྟངས་དེ་དེ་རེད། དེ་ང་བོད་པ་གི་ཨ་ཕ་གཅིག་ཡིན་པའི་གི་ངའི་འགན་འཁྲི་སྒྲུབ་སྟངས་ཅིག་རེད། ཡིན་ན་ལས་ང་ཚོ་གི་འགོ་ཁྲིད་ཚོ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁ་ནས་བཤད་ཡ་དང་ལག་ལེན་བསྟར་ཡ་དེ་རྒྱབ་འགལ་རྐྱང་རྐྱང་བྱེད་པའི་རྒྱུ་མཚན་གྱིས་སྤྱི་ཚོགས་ཀྱིས་ང་ཚོའི་འགོ་ཁྲིད་ལ་ཡིད་ཆེས་མེད་ཡ། གཞུང་ལ་ཡིད་ཆེས་མེད་ཡ་གི་ཆགས་ཡ་གི་བརྒྱུད་རིམ་མང་པོ་བྱུང་ཡོད་རེད། ད་ང་ཚོ་མི་རབས་གསར་བ་ཚོ་ཡང་དེ་ག་རང་འགྲོ་བསྡད་པ་ཡིན་ན་དེ་ནི་ང་ཚོའི་སྤྱི་ཚོགས་འདི་མུ་མཐུད་ནས་འདི་འདྲ་བྱས་ནས་ཡར་རྒྱས་འགྲོ་གི་མ་རེད། ངས་དེའི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐད་ཡིག་ཉམས་ཆག་འགྲོ་གི་ཡོད་ན་འདྲ། མི་རིགས་གཙང་མ་ཉར་ཐུབ་ཡ་ལ་དཀའ་ངལ་འཕྲད་ཡ་འདི། ཁྱིམ་རྒྱུད་ཆེ་ཁག་དེ་ཚོ་ནི་འགོ་བཙུགས་ཡོད་རེད། ཁྱིམ་རྒྱུད་ཆེ་ཁག་དེ་ཚོ་གིས་ཁོ་རང་ཚོ་སློབ་སྦྱོང་གི་མཐུན་རྐྱེན་ཡག་ཤོས་ཡོད་དུས་ཁ་ནས་བཤད་ཡ་ལ་སྐད་ཡིག་བདག་པོ་རྒྱག་དགོས་རེད། རིག་གཞུང་བདག་པོ་རྒྱག་དགོས་རེད་ལབ་ཀྱི་ནས། དེ་ནས་ཁྱིམ་རྒྱུད་ཆེ་ཁག་མང་པོ་ཅིག་གིས་སོ་སོའི་བུ་ཕྲུག་དབྱིན་ཇིའི་སློབ་གྲྭ་ལ་གཏོང་ཡ། བོད་གཞུང་གི་སློབ་གྲྭ་ནས་མར་འཐེན་ཡ་དེ་འདྲ་བྱེད་ཀྱི་ནས། ད་སོ་སོའི་བུ་ཕྲུག་དེ་ཡར་འཚར་ཡོང་དུས་བོད་སྐད་བོད་ཡིག་ཡག་པོ་རྒྱག་མི་ཤེས་ཅེས་ལ་གསོ་སྐྱོང་བྱེད་དུས། དེའི་རྗེས་འབྲས་འདྲ་བོ་དེ་ལ་དམའ་རིམ་གྱི་སྤྱི་ཚོགས་དང་གཞི་རིམ་གྱི་སྤྱི་ཚོགས་ཀྱི་འགོ་ཁྲིད་ལ་ཡིད་ཆེས་མེད་རྒྱུ་ཆགས་རེད་བ། དེ་ནང་བཞིན་ང་ཚོ་གི་མཐོ་ས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཇིའུ་ཤི་མི་རིགས་ལ་དཔེ་ལྟ་དགོས་རེད་བཤད་ཀྱི་ཡོད་རེད་བ། ང་ཚོ་གི་རང་དབང་འཐབ་རྩོད་བྱེད་ཀྱི་ཡིན་ན། མི་རིགས་སྲུང་སྐྱོབ་བྱེད་ཀྱི་ཡིན་ན། ཇིའུ་མི་རིགས་ལ་དཔེ་ལྟ་དགོས་རེད་ལབ་ཀྱི་ཡོད་རེད། ཡིན་ན་སོ་སོ་གི་རང་སྟེང་ལ་ལྷུང་ཡོང་དུས་ཨ་ནི་དེང་དུས་ཀྱི་སྤྱི་ཚོགས་ཀྱི་ཅིག་རང་དབང་དང་ཕོ་མོ་དང་བརྩེ་དུང་དང་ད་དེ་ཚོ་གི་རང་དབང་དེ་འཁྱེར་ཡོང་ནས་ཨ་ནི་གཉེན་སྒྲིག་མི་རིགས་གཞན་པ་མཉམ་བྱས་པ་དེ་དཀར་པོ་ཡིན་པ་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་ལག་དག་གི་མ་རེད། ཇིའུ་ཤི་མི་རིགས་དེ་ལོ་སྟོང་ཕྲག་ལ་རྒྱལ་ཁབ་དང་པོ་གི་བཙན་འཛུལ་གྱིས། གཉིས་པ་གི་བཙན་འཛུལ་གྱིས། གསུམ་པ་གི་བཙན་འཛུལ་གྱིས་ནི་སྐྱབས་བཅོལ་གཉིས་པ་གསུམ་པ་བཞི་བ་ག་ཚོད་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལས། ཁོང་ཚོ་གི་སྲུང་སྐྱོབ་བྱེད་ཡ་དེ་སྲུང་སྐྱོབ་གཉིས་མུ་མཐུད་སྲུང་སྐྱོབ་བྱེད་ཡ་རེད། དང་པོ་དེ་ག་རེ་རེད། ང་ཇིའུ་ཤི་མི་རིགས་ཀྱི་ཡིན་པའི་རྒྱུ་མཚན་གྱིས། ངའི་མི་རིགས་ངའི་རིག་གཞུང་དེ་ངས་བདག་པོ་རྒྱག་དགོས་ཡ། གཉིས་པ་དེ་ངའི་རྒྱལ་ཁབ་སླར་གསོ་བྱེད་ཡ། ང་ཇེ་རུ་སི་ལམ་ལ་ཕར་ཕྱིར་ལོག་བྱེད་དགོས་ཀྱི་ཡོད་པ་གི་རེ་བ་དེ། དེའི་དམིགས་ཚད་དེ་བདག་པོ་རྒྱབ་བྱས་ནས། ཨི་ཟི་རལ་གྱི་རྒྱལ་ཁབ་དེ་ད་ལྟ་མི་འབོར་ཉུང་ཉུང་རྒྱལ་ཁབ་ཆུང་ཆུང་ཅིག་ཡིན་པ་ཡིན་ན་ལས། སྟོབས་ཆེན་རྒྱལ་ཁབ་ཨ་རི་གི་ཕོ་བྲང་དཀར་པོ་གི་ནང་ལོགས་ལ་ཕྱི་འབྲེལ་སྲིད་ཇུས་ཀྱི་ནང་ལོགས་ལ་འབྲེལ་བ་བཟོ་ཐུབ་མཁན། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ག་ཚོད་མི་དགོས་ག་ཚོད་བཤད་པ་ཡིན་ན་དེའི་སྒྲོམ་གཞི་གི་ནང་ལོགས་ལ་ལག་པ་བརྙབ་ཐུབ་མཁན། ང་བསྡད་ས་ནིའུ་ཡོག་གྲོང་ཁྱེར་འདྲ་བོ་ཆ་བཞག་པ་ཡིན་ན་ལས། ནིའུ་ཡོག་གྲོང་ཁྱེར་གྱི་གཞུང་འབྲེལ་གྱི་གུང་སེང་མང་ཤོས་དེ་ཇིའུ་ཤི་མི་རིགས་དང་འབྲེལ་བ་ཡོད་ཀྱི་གུང་སེང་རེད། དེའི་རྒྱུ་མཚན་ག་རེ་བྱས་ལབ་ན། ནིའུ་ཡོག་གི་གྲོང་ཁྱེར་དེའི་ནང་ལོགས་ལ་ཇིའུ་མི་རིགས་ལ་དེ་ག་ས་གི་ནུས་པ་ཡོད་རེད། དཔལ་འབྱོར་གྱི་ནུས་པ། ཁྲིམས་ལུགས་ཀྱི་ནུས་པ། གཞུང་འཛིན་གྱི་ནུས་པ། ད་དེ་ག་ས་གི་ཁོང་ཚོ་གི་འཛམ་བུ་གླིང་གི་དེ་ཚོ་བཤད་ཀྱི་འདུག་ཨ། ཇིའུ་མི་རིགས་ཀྱི་བློ་གཅིག་རྒྱག་པ་ཡིན་ན་འཛམ་བུ་གླིང་གི་ཨ་ནི་དཔལ་འབྱོར་དང་དངུལ་དབང་དེ་ཚོ་ལ་འགུལ་སྐྱོད་གཏོང་གི་རེད་ལབ་ཡ་ཅོག་ར། ས་ཡོམ་རྒྱག་གི་རེད་ལབ་ཡ་ཅོག་ར། དེ་འདྲས་ཀྱི་ནུས་པ་ཡོད་རྒྱུ་དེ་ད་ཇིའུ་མི་རིགས་ཀྱི་སོ་སོའི་མི་རིགས་རིག་གཞུང་བདག་པོ་རྒྱག་སྟངས་ཅིག་རེད་བ། ད་དེ་ང་ཚོ་གི་དངོས་གནས་ཀྱི་ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་བསྟར་ཡ་ཡིན་ན། ད་དེ་ནང་བཞིན་འགྲོ་ཡ་མ་གཏོགས་ཡོད་མ་རེད། དེ་རིང་འདི་ད་འཇར་པན་ལ་རེད། ཨ་རི་ལ་རེད། རྒྱ་གར་ལ་རེད། མང་པོ་ནས་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་ལ་ཕེབས་པའི་སྐུ་མགྲོན་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་གུས་པས་ཆབ་སྲིད་བཙོན་ཟུར་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་བ་ཡིན། ཨ་ནི་ད་དོན་གྲུབ་ལྷ་དར་ལ་ཨ་ནི་དམིགས་བསལ་གྱི་བཀའ་དྲིན་ཆེ་ཟེར་གཅིག་ལ་ག་རེ་ཟེར་ན། ཨ་ནི་ཁྱོད་རང་གི་བློ་སྟོབས་དང་ཁྱོད་རང་གི་སྙིང་སྟོབས། ཁྱོད་རང་ལ་ཨ་ནི་ག་དུས་ཡིན་ན་གཏམ་བཤད་དེ་ང་རང་གི་དྲ་རྒྱ་ནང་ལ་ལྟ་བསྡད་ཀྱི་ཡོད། ཨ་ནི་ག་རེ་ཟེར་གི་རེད། བོད་སྤྱི་པའི་གི་རྩ་དོན་རྩེ་ལ་ཁུར་ནས་མ་གཏོགས་ཨ་ནི་ག་དུས་ཡིན་ན་གཏམ་བཤད་ག་དུས་བྱས་ནའང་ཅི་ཞིག་ཆོ་གནས་དང་ ཕྱོགས་ཞེན་མེད་པའི་ཐོག་ནས་གཏམ་བཤད་རང་གནང་འདིར་དེ་ལ་བཀའ་དྲིན་ཆེ་ཟེར་གཅིག་བཞག་ཡིན། ད་ལྟ་འདི་ནང་སྤྱི་ཚོགས་བཟོ་ཚོགས་ཀྱི་ཆབ་སྲིད་ཀྱི་སྡིངས་ཆ་འདྲ་པོ་དེ་འདྲའི་དྲི་བ་བཀོད་ཡ་འདྲ་པོ་དང་། ཐེངས་དང་པོ་འདྲ་པོ་ཡོད་དེ་ཡི་ད་ཕྱི་ལོ་2000 ཚེས་ཀྱི་བདེ་འཇོག་དང་མཚུངས་དགོས་པའི་བེད་སྤྱོད་བྱེད་དགོས་པའི་ཚུལ་ཉུང་བ་ཞིག་ཀྱང་འདིར་གསལ་བྱས་ཡོད། དེ་ནས་སྤྱི་ཚོགས་འདི་ནང་ད་ལྟ་སྐུ་མགྲོན་གཙོ་བོ་ཕེབས་ཡོད་མཁན་ནང་ནས་ད་སོ་སོ་ལོ་རྒྱུས་དྲ་རྒྱའི་ཐོག་ལ་འཇུས་བསྡད་ཡ་དེ་རྒན་བསྟན་འཛིན་ཆོས་ཉིད་དང་། ད་རྒན་བསྟན་འཛིན་ལྷ་དར་གཉིས་མ་གཏོགས་མང་ཆེ་ཤོས་དེ་ཡོད། ཚང་མ་ལོ་སོ་སོ་ནས་རྒྱུས་མངའ་འདྲ་བོ་ཞེ་དྲག་མི་འདུག་དེ་ན་ད་སོ་སོ་བོད་ནས་གསར་འབྱོར་སླེབས་མཁན་ཅིག་ལ་སོ་སོ་སྤྱི་ཚོགས་ད་ལྟ་བཙན་བྱོལ་འདིའི་ནང་སླེབས་ནས། བཙན་བྱོལ་ནང་གི་སྤྱི་ཚོགས་ཀྱི་ཆབ་སྲིད་དཀའ་ངལ་སེལ་ནས་དང་སོ་སོ་གི། ད་དྲི་བ་དང་པོ་ངས་རྗེས་མ་དེ་ནས་ཡང་འགོ་ཚུགས་ལན་ཞུས་ན་ར། ད་ད་ལྟ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་སྒང་ལ་འགྲོ་མཁན་དང་དབུ་མའི་ལམ་འགྲོ་མཁན་ད་དེ་དཀྱིལ་མ་ལ་བསྡད་མཁན་དེ་འདྲ་བྱས་ནས་དུམ་བུ་འདྲ་བོ་གསུམ་ཆགས་ཏེ་བཞག་ད་དེ་ཅིག་ཁ་ཕྱོགས་གཅིག་ནང་ལོགས་ལ་རང་བཙན་སྒང་ལ་མཉམ་ཞུགས་བྱེད་ཡ་མང་རུ་གཏོང་ཐུབ་ཡ་གི་ལམ་ཁ་ག་རེ་ཡོད་རེད་ཟེར། ད་ཆེས་དྲི་བ་དེ་རེད། རྡོག་རྡོག་རེད་མ་རེད། དེ་བྱེད་དུས་ད་དེ་ཆེས་བདེན་པ་རེད། དངོས་གནས་ཁོ་རང་ང་ཚོ་ད་གོད་ཆག་ཆེ་ཤོས་དེ་དེ་ག་རང་རེད། ང་ཚོའི་འཐབ་རྩོད་ཀྱི་ནང་ལོགས་ལ་ད་གྱོང་ཆེ་ཤོས་དེ་ང་ཚོ་གི་འཐབ་རྩོད་ཀྱི་ལངས་ཕྱོགས་དུམ་བུ་ཆགས་པ་དེ། ད་ང་རང་ཚོ་གི་བཙན་བྱོལ་ནང་མི་ལོ་60་གི་ལོ་རྒྱུས་ནང་ལོགས་ལ། ང་ཚོ་གི་གྱོང་གུད་ཆེ་ཤོས་འདྲ་བོ་དེ་ངས་དེ་མཐོང་གི་ཡོད། འདིའི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་དུས་ཚོད། དེ་ནས་ནུས་པ། རྡོག་རྩ་གཅིག་སྒྲིལ་མང་པོ་ཞེ་པོ་ཅིག་ལ་གོད་ཆག་དང་འཕྲོ་བརླག་ཕྱིན་པའི་གནད་དོན་བྱུང་ཡོད་རེད། ད་ང་ཚོ་འདྲ་བོ་རང་བཙན་ཤུགས་ཆེན་པོ་བཤད་བསྡད་མཁན་དེ་ཚོ་ཧ་ལམ་ཅིག་ཆེད་མངགས་དབུ་མའི་ལམ་ལ་སྐྱོན་བརྗོད་དེ་བྱས་བསྡད་མཁན་འདྲ་བོ་ཚོར་གྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་དེའི་སྐྱོན་བརྗོད་དེ་ཆེད་མངགས་གཞུང་ལ་མ་དགའ་བ། རྒྱལ་བ་རིན་པོ་ཆེ་ལ་གུས་ཞབས་མ་བྱས་པ་དེ་འདྲ་གི་རྣམ་འགྱུར་ངོས་འཛིན་བྱས་བསྡད་མཁན་ཡོད་རེད་རེད་བ། ཡིན་ན་དེ་མ་རེད། དངོས་གནས་ཚུལ་དེ། ངས་ད་གིན་ཞུ་བ་ནང་བཞིན་སྐེ་བྲེགས་ན་སྐེ་ཕུག་གི་འོ་མ་ལགས་ནང་བཞིན། ང་ཚོ་གི་རང་བཙན་སྒང་ལ་ཤུགས་ཆེན་པོ་བཤད་ཡ་འདི་བོད་ལ་བློ་དཀར་བའི་གི་མི་གཅིག་བོད་རྒྱལ་ཁབ་ལ་ཡ་དེ་སླར་གསོ་བྱེད་ཡ་གི་རེ་བ་ཡིད་ཆེས། ཤི་མ་མྱོང་མཁན་ཅིག་གི་རེ་བ་ཡིད་ཆེས་འགན་སེམས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། དེ་བཤད་པ་དེ་ཡང་གཞུང་ལ་གུས་ཞབས་མེད་པ། ཡིད་ཆེས་མེད་པ། རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཡིད་ཆེས་མེད་པའི་རྒྱུ་མཚན་མ་རེད། ང་ཚོ་རྒྱ་ནག་ལ་ཡིད་ཆེས་མེད་པའི་རྒྱུ་མཚན། རྒྱ་ནག་ལ་ཡིད་ཆེས་མེད་པ་དེ་ཡང་ཅིག་འཆར་སྣང་འདྲ་བོ་ཅིག་མ་འོངས་པ་འདི་འདྲ་ཡོང་གི་རེད། རྒྱ་ནག་མཉམ་དུ་བསྡད་ཐུབ་ཡ་ཡོད་མ་རེད་ལབ་བྱས་ནས་ང་ཚོ་གི་ཚོད་དཔག་བྱས་ནས་བཤད་ཀྱི་ཡོད་མ་རེད། ང་ཚོ་གི་ལོ་རྒྱུས་ཅིག་གི་སློབ་གསོ་དེ་ང་ཚོ་གི་རང་སྟེང་ལ་བྱུང་ཚར་བ་རེད། 1951་གི་སྤྱི་ཟླ་5་པའི་ཚེས་པ་23་ལ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་བཞག་ནས་མི་ལོ་75་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། ང་ཚོ་ལ་ག་རེ་རག་ཡོད་རེད། ང་ཚོ་ལ་ལན། ང་ཚོ་རྒྱ་ནག་མཉམ་དུ་བསྡད་ཐུབ་ཡ་མེད་པ་གི་ལན་གསལ་པོ་ཞེ་པོ་ཅིག་རག་ཚར་བ་རེད། ལན་གསལ་པོ་ཞེ་པོ་དེ་1959་ལ་ང་ཚོ་རག་ནས། 51་ནས་59་བར་མི་ལོ་ཆེན་རྗེས་ལ་རྒྱ་ནག་དང་མཉམ་དུ་མཉམ་གནས་བྱེད་ཐབས། རྒྱ་ནག་གི་འོག་ལ་བསྡད་ཐབས་ཀྱི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བོད་གཞུང་གིས་གནང་བའི་བརྒྱུད་རིམ་ནང་ལོགས་ལ། རྒྱ་ནག་དང་མཉམ་དུ་བསྡད་ཐུབ་ཡ་མེད་པ། རྒྱ་ནག་གི་འོག་ལ་བསྡད་ཐུབ་ཡ་མེད་པ་ར་གསལ་པོ་ཞེ་པོ་ཅིག་འཕྲོད་བྱས་ནས་བོད་གཞུང་སྐྱབས་བཅོལ་ལ་ཕེབས་དགོས་ཡ་གི་གནད་དོན་དེ་བྱུང་བ་རེད། དེ་བྱུང་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་གྱི་ས་ཐོག་ལ་ཆིབས་བསྒྱུར་དང་པོ་བྱུང་བའི་གི་གསར་འགོད་ལྷན་ཚོགས་དང་པོ་དེ་གནང་བའི་སྐབས་ལ་གྲོས་མཐུན་དོན་ཚན་17་ལ་དེ་རིང་ནས་བཟུང་སྟེ་ངོས་ལེན་མེད། དེ་རྩིས་མེད་ཡིན། ངོས་ལེན་མེད་དགོས་ཡ་གི་རྒྱུ་མཚན་གཉིས་གསུངས་ཡོད་རེད། དང་པོ་དེ་གྲོས་མཐུན་དེ་ཁྲིམས་འགལ་དང་བཙན་ཤེད་ཀྱི་ཐོག་ནས་བཞག་པ། གཉིས་པ་དེ་གྲོས་མཐུན་དེ་ང་ཚོ་གི་མི་ལོ་ཆེན་རྗེས་ལ་ལག་ལེན་བསྟར་ཡ་གི་འབད་བརྩོན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དེ་ལག་ལེན་མ་བསྟར་བའི་རྒྱུ་མཚན་གྱིས་ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་བོད་གཞུང་གིས་བོད་ཀྱི་ངོས་ནས་གྲོས་མཐུན་དོན་ཚན་17་དེ་རྩིས་མེད་ཡིན། ངོས་ལེན་མེད་ལབ་ཡ་གི་གནད་དོན་དེ་ནི། བོད་དེ་རྒྱ་ནག་དང་མཉམ་དུ་རྒྱ་ནག་གི་འོག་ལ་བསྡད་ཐུབ་ཡ་མེད་པ་གི་ལན་དེ་ང་ཚོས་བརྒྱབ་ཚར་བ་རེད། ར་འཕྲོད་ཚར་བ་རེད། དེ་གནད་དོན་གཅིག་རེད། དེ་ནས་ད་ང་ཚོ་རྒྱ་ནག་མཉམ་དུ་བསྡད་ཐུབ་ཡ་མི་འདུག་ལབ་ཡ་དེ་ཡང་། ང་ཚོ་ཆབ་སྲིད་ཀྱི་དཀའ་ངལ་གཅིག་པུ་ཅིག་བཤད་ཀྱི་ཡོད་མ་རེད། ང་ཚོ་རང་བཙན་མེད་པ་ཆགས་སོང་དེ་གཅིག་པུ་བཤད་ཀྱི་ཡོད་མ་རེད། ང་ཚོ་རྒྱ་ནག་དང་མཉམ་དུ་དངོས་གནས་ཀྱི་བསྡད་པ་ཡིན་ན། ང་ཚོ་ལ་ལམ་ཁ་ཅིག་ཡོད་ན། བཙལ་བ་ཡིན་ན་ལམ་ཁ་དེ་ཡོད་མ་རེད། ང་ཚོ་ལ་ཡོད་མེད་བཙལ་བ་ཡིན་ན་ལམ་ཁ་མེད་པ་མ་ཟད་རྒྱ་ནག་དང་མཉམ་དུ་བསྡད་པ་ཡིན་ན་བོད་རྩ་མེད་འགྲོ་ཡ་ཡིན་པ་དེ་ད་རྦད་དེ་ར་གསལ་པོ་ཞེ་པོ་ཅིག་འཕྲོད་ཚར་བ་རེད། ད་ཁ་སང་དེ་རིང་བོད་ཀྱི་ས་ཐོག་ལ་བོད་པའི་བུ་ཕྲུག་ཅིག་ལ་བོད་པའི་སྐད་ཡིག་བསླབ་ས་གི་སློབ་གྲྭ་ཡོད་མ་རེད། རྒྱ་ནག་ཁོ་རང་གཞུང་འབྲེལ་གྱི་སློབ་གྲྭ་ཚང་མ་ལ་བོད་སྐད་བོད་ཡིག་བསླབ་མི་ཆོག་པ་མ་ཟད། སྔོན་མ་གཞུང་གི་སློབ་གྲྭ་གི་གུང་སེང་གི་སྐབས་ལ་དགོན་པ་གྲྭ་ཚང་མི་སྒེར་དེ་འདྲ་གི་དང་བླངས་ཀྱི་ཐོག་ནས། དེ་ནས་བུ་ཕྲུག་དེ་ཚོ་ལ་བོད་པའི་སྐད་ཡིག་ བསླབ་ཡག་གི་ལས་རིམ་དེ་ཚོ་ཁྲིམས་འགལ་ཆགས་བྱས་ནས་དེ་འདྲ་གི་ལས་རིམ་སྤེལ་བསྡད་མཁན་དེ་ཚོ་རྒྱ་ནག་གི་ཁ་ཚོ་དེ་རིང་བཙོན་ཁང་ནང་ལོགས་ལ་བཙོན་འཇུག་གིས་ཁྲིམས་ཐག་བཅད་ཡག་གི་གནད་དོན་ཆགས་དུས། དང་པོ་དེ་ང་ཚོ་རང་ཉིད་ཀྱི་ལྕེ་ལེ་དེ་བྲིས་ཐུབ་པ་ནང་བཞིན་ང་ཚོའི་མི་རིགས་ཀྱི་ལྕེ་ལེ་དེ་རྒྱ་ནག་གིས་གཏུབ་ཡོང་གི་ཡོད་རེད། ང་ཚོའི་མི་རིགས་དེ་དེ་འདྲ་བྱས་ནས་རིག་གཞུང་དེ་བསད་ཡོང་གི་ཡོད་རེད། ད་ང་ཚོ་གི་ཡི་གེ་གཅིག་པུ་གི་གནད་དོན་མ་རེད། ཁ་ཚོ་དེ་རིང་དཔེ་ཆ་བཞག་ན་སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ལ་དེང་སང་གི་ཡོད་ཅོག་གི་སྤྱི་ཚོགས་དྲ་ལམ་དེ་ཚོ་མང་པོ་ཅིག་བོད་ནང་ལོགས་ལ་གཞི་རིམ་མི་མང་ལ་བེད་སྤྱོད་གཏོང་ཡ་ཡོད་མ་རེད། རྒྱ་ནག་ཁོ་རང་གིས་བེད་སྤྱོད་གཏོང་བསྡད་ཡ། བོད་པ་གིས་ཡང་དེ་ག་རང་བེད་སྤྱོད་གཏོང་བསྡད་ཡ་དེ་ཚོའི་བརྒྱུད་ལམ་ནང་ལོགས་ལ་བོད་སྐད་ཀྱི་ཐོག་ནས་ཐད་གཏོང་ཆ་ཚང་བ་ཅིག་བྱེད་ས་ཡོད་མ་རེད་ད། གནད་དོན་དེ་ཚོ་གི་ཐོག་ནས་བོད་ལ་ཡིན་གཅིག་མིན་གཉིས་རང་བཙན་མ་ལབ་པ་ཡིན་ན་ལས་བོད་ལ་མདུན་ལམ་མེད་པ་དེ་དེ་ག་རང་ནས་ར་འཕྲོད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་མི་ཚོང་པ་ཡག་པོ་ཅིག་བྱུང་བ་ཡིན་ན། ད་དེ་ལ་ཚོང་རྒྱག་པ་གི་རང་དབང་མེད་པ་དེ་རྡོ་རྗེ་བཀྲ་ཤིས་ཀྱི་གནད་དོན། ཀརྨ་བསམ་གྲུབ་ཀྱི་གནད་དོན། དེ་ཚོ་ཚང་མ་ཁྱོད་རང་གིས་ཡིན་གཅིག་མིན་གཉིས་ཆབ་སྲིད་ཤེས་དགོས་ཀྱི་ཡོད་མ་རེད། ཁྱོད་རང་ཁྱོད་རང་གི་འཇོན་ཐང་ངོམ་བྱས་ནས་ཚོང་རྒྱབ་བྱས་ནས་ཁྱོད་སྤྱི་ཚོགས་དེའི་ནང་ལོགས་ལ་ཚོང་པ་ཡག་པོ་ཅིག་ཆགས་ཡོང་གི་ཡོད་ནས་གང་ལྟར་དེ་ལ་ནག་ཉེས་ག་རེ་བཏགས་དགོས་ཀྱི་ན་ནག་ཉེས་བཏགས་བྱས་ནས་ཚོང་པ་ཡག་པོ་ཅིག་ཆགས་ས་གི་རང་དབང་དང་ཁོར་ཡུག་ཡོད་མ་རེད། དེ་བྱེད་དུས་གང་ལྟར་རྒྱ་ནག་གི་འོག་ལ་བོད་མི་རིགས་ལ་མདུན་ལམ་མེད་པའི་རྒྱུ་མཚན་གྱིས་ང་ཚོ་རང་བཙན་རྩོད་དགོས་ཡག་གི་རྒྱུ་མཚན་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོ་བོད་པ་ཚང་མ་དབུ་མ་དང་རང་བཙན་དེ་མ་ཡིན་པའི་དཀྱིལ་མ་ལ་བསྡད་བཞག་མཁན་དེ་ཚོ་ཚུར་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ལམ་ཁ་ཡག་ཤོས་དེ་ད་བོད་གཞུང་གི་ལངས་ཕྱོགས་དེ་ཡང་བསྐྱར་རང་བཙན་གྱི་ལམ་ལ་ཕེབས་ཡག་ད་ལམ་ཁ་ཡག་ཤོས་དེ་རེད་ད། བོད་གཞུང་གི་ལངས་ཕྱོགས་དེ་རང་བཙན་གྱི་ཐོག་ལ་ཡང་བསྐྱར་ཅིག་ཕེབས་ཐུབ་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་གི་དབུ་མ་དང་རང་བཙན་གྱི་རྩོད་པ་དེ་རྒྱབ་དགོས་ཡ་ཡོད་མ་རེད། དེའི་དཀྱིལ་མ་ལ་འགན་མི་འཁུར་བསྡད་བཞག་མཁན་གྱི་གནས་བབ་དེ་ཡང་ལྷག་གི་མ་རེད། གཞུང་གི་དབུ་ཁྲིད་ཀྱི་འོག་ལ་ང་ཚོ་ལ་ནུས་པ་གང་ཡོད་པ་དེ་ལམ་ཁ་གཅིག་དང་འགོ་ཁྲིད་གཅིག་དང་འབོད་སྒྲ་གཅིག་གི་འོག་ལ་འགྲོ་ཐུབ་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ལ་འདིའི་དུམ་བུ་གསུམ་ཆགས་བསྡད་རྒྱུ་འདི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འགན་འཁྱེར་ཡག་གི་ཁོར་ཡུག་ཅིག་བཟོ་དགོས་ཀྱི་ཡོད་ན་བོད་གཞུང་གི་ལངས་ཕྱོགས་དེ་རང་བཙན་གྱི་ཐོག་ལ་ཕེབས་དགོས། ད་ལམ་ཁ་དེ་ལས་ལྷག་དེ་མ་ཡིན་པའི་ལམ་ཁ་ཅིག་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་ང་ཚོ་གིས་རང་བཙན་དེ་ཤུགས་ཆེན་པོ་བཤད་བསྡད་ཡ་དེ་རྒྱུ་མཚན་དེ་རེད། རང་བཙན་དེ་མ་བཤད་ནས་ལམ་ཁ་དེའི་སྒང་ལ་གཅིག་ཚོར་ཆེན་པོ་ཆགས་ཐུབ་ཡ་ཡོད་རེད་ཟེར་ན་ཡོད་མ་རེད། དེའི་དཔེ་མཚོན་ཡག་ཤོས་དེ་ཁ་སང་ཆོས་ལྡན་འབུམ་གྱིས་ད་ལྟ་ཟུར་གསུངས་ཞུ་སོང་བ། ད་ལྟ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་རི་གི་རང་བཙན་བསྒྲགས་གཏམ། ཨ་རི་གི་རང་བཙན་བསྒྲགས་གཏམ་སྤེལ་ཐུབ་ཡ་དེ་ཡང་ད་ལྟ་ཐོ་མ་སི་པེན་གྱི་ཀོ་མོན་སེན་སི། ཐོ་མ་སི་པེན་གྱི་རྒྱུན་ཤེས་ལབ་ཡ་གི་དེབ་དེ་གིས་ཨ་རི་དེ་ཡིན་གཅིག་མིན་གཉིས་རང་བཙན་རྩོད་དགོས་རེད་ལབ་ཡ་གི་ལམ་ཁ་གསལ་བོ་ཅིག་བསྟན་པའི་རྒྱུ་མཚན་གྱིས་ཨ་རི་གིས་ད་སྔོན་མ་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་མཁན་དེ་ཚོ་ཡང་ཚུར་རང་བཙན་ལ་ཡོང་བྱས་ནས་དེ་ནས་ཇུ་ལའི་4་ལ། 75་ལ་ད་རང་བཙན་བསྒྲགས་གཏམ་སྤེལ་ཐུབ་ཡག་གི་གནད་དོན་བྱུང་བ་རེད། ང་ཚོ་གི་རང་བཙན་གྱི་སྐད་ཆེན་པོ་རྒྱག་ཡ་དེ་ཡང་དེ་འདྲ་གི་བོད་པ་ལ་ལམ་ཁ་ཅིག་དང་དེ་ནས་བགྲོ་གླེང་ཅིག་ཡོང་ཡག་གི་ཆེད་དུ་སྐད་རྒྱག་བསྡད་ཡག་གི་གནད་དོན་འདྲ་བོ་དེ་དེ་རེད་ཞུ། དེ་ནས་དགོངས་དག་ཁོང་གི་དྲི་བ་དེ་ག་རེ་འདུག་ཁོང་གི་དྲི་བ་དེ་འདི་རེད་ཤག་ཁོང་གི་དྲི་བ་དེ་ད་རང་བཙན་ཚོགས་ཆེན་མང་པོ་ཅིག་ལ་རང་བཙན། ཨོ་རེད་རེད། ད་དྲན་སོང་། ད་དགོངས་དག་ཁྱེད་རྣམ་པ་དངོས་གནས་ཁྱེད་རྣམ་པ་གཉིས་ཀ་རྒྱལ་གཅེས་དཔའ་བོ་རེད། ངས་ངོ་ཤེས་པ་མཐོང་མྱོང་མཁན། དེ་ནས་རྡ་རམ་ས་ལ་ང་ཚོ་སྐད་ཆ་བཤད་མྱོང་མཁན་དེ་འདྲ་རེད། དེ་བྱེད་དུས། ད་དང་པོ་དེ་ངས་དེ་གཅིག་ཞུ་ཡ་ཡིན། ང་ཚོ་སྔོན་མ་ལོ་གཉིས་ཀྱི་གོང་ལ་ཁེ་ན་ཌ་རང་བཙན་ཚོགས་ཆེན་ཐེངས་བརྒྱད་པ། ཐེངས་བདུན་པ་དེ་སྐབས་ལ། ད་ཚོགས་ཆེན་བརྒྱད་པ་དེ་ཨོ་སི་ཁྲུ་ལི་ཡ་ལ་ཚོགས་དགོས་ཀྱི་འདུག་ལབ་ནས་ཐག་གཅོད་བྱེད་ཡ་དེ་ཡང་ཨོ་སི་ཁྲུ་ལི་ཡ་གི་རྒྱལ་ཁབ་འདི་ལ་ད་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་རང་བཙན་ནང་ལོགས་ལ། བོད་རང་བཙན་གྱི་ཆེད་དུ་འཛུལ་མཁན། ཉེས་རྟགས་བོད་རང་བཙན་གྱི་ཆེད་དུ་ཟེར་མཁན། འབོད་སྒྲ་ཡང་བོད་རང་བཙན་གྱི་འབོད་སྒྲ་བསྒྲགས་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གནས་འདི་ལ་བཞུགས་ཡོད་པའི་རྒྱུ་མཚན་གྱིས་ད་ཕྱོགས་གཅིག་ནས་དེ་ལ་གུས་བཀུར་ཆེ་མཐོང་། དེ་ནས་ཕྱོགས་གཅིག་ནས་ད་དེའི་འབོད་སྐུལ་དེ་ལ་དྲན་གསོ་གི་ཆེད་དུ་ད་ང་ཚོ་འདི་ལ་ཚོགས་དགོས་ཀྱི་འདུག་ལབ་བྱས་ནས་འདི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། སོ་སོ་འདྲ་བོ་བྱས་ན་ད་ཅིག་ཡོང་ཡག་གི་རྒྱུ་མཚན་དེ་ད་ག་རང་ཡིན། དེ་བྱེད་དུས་ཙམ་པ་ལ་ད་བདུན་པ་རེད། དངོས་གནས་ཀྱི་རང་བཙན་ཚོགས་ཆེན་ད་ལྟ་བར་དུ་ད་ཅིག་སྒྲིག་འཛུགས་རང་བཞིན་གྱི་ཚོགས་པ་བྱུང་ཡོད་རེད། མི་སྒེར་གྱི་སྐོང་བ་བྱུང་ཡོད་རེད། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་རང་བཙན་གྱི་ལྟ་བ་ལངས་ཕྱོགས་ཡོད་བསྡད་མཁན་གྱི་ད་ཚོགས་པ་སྒྲིག་འཛུགས་མི་སྒེར་མང་པོ་ཅིག་མཉམ་ཞུགས་བྱས་ཡོད་མ་རེད། དེ་མཉམ་ཞུགས་མ་བྱས་བསྡད་རྒྱུ་དེ་ལ་སྤྱི་ཚོགས་ཀྱི་རང་བཙན་ལ་དགའ་བོ་ཡོད་མཁན་དེ་ཚོ་བློ་ཕམ་ཡོད་རེད། རང་བཙན་ལ་ཁ་རྡུང་གཏོང་བསྡད་མཁན་དེ་ཚོ་དགའ་དགོས་ཡ། ལྷག་པར་དུ་དགྲ་བོ་རྒྱ་ནག་དགའ་དགོས་ཡ་གི་གནས་ཚུལ་བྱུང་ཡོད་རེད། ད་དེ་འདྲའི་གི་གནད་དོན་དེ་ཚོ་གི་རང་བཙན་ཚོགས་འདུ་ལ་གོ་སྒྲིག་བྱེད་མཁན། རང་བཙན་ཚོགས་འདུ་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ལ་གྱོང་རག་འགྲོ་ཡ་ཟེར་གྱི་ཡོད་མ་རེད། གྱོང་རག་ཡ་དེ་ང་ཚོ་རྩ་དོན་འཐབ་རྩོད་ལ་གྱོང་རག་བསྡད་ཡོད་རེད། དེ་ནས་འཐུས་ཤོར་ཅིག་ཕྱིན་པ་ཡིན་ན་མི་སྒེར་སོ་སོ་གི་འགན་འཁྲི་གི་ཆ་ཤས་ཅིག་མ་འགྲོ་བ་གི་འཐུས་ཤོར་ཅིག་རེད། དེ་ནས་ལྷག་པར་དུ་སོ་སོ་རང་ཉིད་བོད་རང་བཙན་ལབ་ཡ་དེ་གི་ཆེད་དུ་དགྲ་བོ་གི་བཙོན་ཁང་ནང་ལོགས་ལ་ཕྱིན། ཉེས་རྟགས་ཟས། དེ་ནས་བློས་གཏོང་བྱས། ད་དེ་ཚོ་ཚང་མ་བྱེད་པའི་གི་ འགན་འཁྲི་འདྲ་བོ་དེ་མཇུག་སྐྱོང་དང་མི་སྐྱོང་གི་གནད་དོན་ཅིག་རེད། དེ་བྱེད་དུས་དེའི་སྤྱིར་བཏང་གི་ད་དེ་ཚོ་ལ་མི་གཉིས་པ་ཅིག་གིས་མི་གསུམ་པ་ཅིག་གིས་ཕར་འགྲེལ་བཤད་རྒྱབ་དགོས་ཡ་དང་། དེ་ནི་འདི་རེད་དང་འདི་མ་རེད་ལབ་ཐུབ་ཡ་ཡོད་མ་རེད། ད་གཙོ་བོ་དེ་མི་སོ་སོ་རང་དབང་འཐབ་རྩོད་དེའི་ནང་ནས་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་ཀྱི་ཆེད་དུ་དེ་འདྲའི་གི་བློས་གཏོང་ཆེན་པོ་བྱེད། ང་འདྲ་བོ་མ་རེད། ང་དོན་གྲུབ་ལྷ་དར་འདྲ་བོ་ཆ་བཞག་ན་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ཉི་མ་གཅིག་འགྲོ་མ་མྱོང་། ཉལ་ཐ་ཟས་མ་མྱོང་། ད་རྒྱ་གར་གྱི་བཙོན་ཁང་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་གི་ཐོག་ནས་མང་པོ་འགྲོ་མྱོང་། དེ་ལས་སྤྲོས་པའི་གི་རྒྱ་མིའི་བཙོན་ཁང་ནང་འགྲོ་མྱོང་ཡོད་མ་རེད། དེ་བྱེད་དུས་ད་ཅིག་རྒྱ་མིའི་བཙོན་ཁང་ནང་འགྲོ་ཕེབས་མྱོང་མཁན་གྱི་རྒྱལ་གཅེས་དཔའ་བོ་དེ་ཚོ་ལ་ངས་ཅིག་འདི་དགོས་ཀྱི་རེད། འདི་དགོས་ཀྱི་མ་རེད། འདི་མ་གནང་ནས་ང་བློ་ཕམ་ཡོད་ལབ་ཡ་ཅིག་བྱས་ན་ཐོབ་ཐང་དེ་ཡོད་ཀྱི་མ་རེད། འོས་བབ་ཡོད་ཀྱི་མ་རེད། ཡིན་ན་གཙོ་བོ་མི་སོ་སོ་གི་རང་སྟེང་ལ་འགྲོ་བ་མི་གཅིག་ཡིན་པའི་ངོས་ནས་དང་རང་དབང་ཆེ་ཤོས་ཀྱི་ལུང་པ་གཅིག་ལ་སླེབས་ཡོད་པའི་ངོས་ནས་དང་། ལྷག་པར་དུ་ལྷག་པར་དུ་རང་བཙན་འཐབ་རྩོད་ཀྱི་འབོད་སྒྲ་དེ་དང་འབྲེལ་བའི་ཐོག་ནས་ཉེས་རྡུང་ཟིན་ནས་ད་གྱོང་རག་ལབ་ན་འགྲིག་གི་ཡོད་ཀྱི་མ་རེད་དེ། སོ་སོ་ལ་དངོས་གནས་ཀྱི་ད་མནར་གཅོད་དང་སྡུག་སྦྱོང་མྱོང་ལབ་དགོས་ན་འདྲ། དེ་ནས་དེ་དང་འབྲེལ་ནས་ད་ལུང་པ་གཞན་དག་ལ་འགྲོ་ཡ་རག་གི་ཡོད་ན་འདྲ། སྐྱབས་བཅོལ་ཞུ་ཡ་རག་གི་ཡོད་ན་འདྲ། ག་རེ་ཡིན་པ་ཡིན་ན་ལས་མདོར་བསྡུས་ན་རང་བཙན་ལབ་ཡ་དེ་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་གི་ཐོག་ནས་སླེབས་ཡོད་རེད། མྱོང་ཡོད་རེད་རོ། དེ་བྱེད་དུས་ད་དེ་ཚོ་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ་དེ་མི་གཅིག་གི་མི་ཚེ་གི་ནང་ལོགས་ནས་ད་མི་ཚེ་དེ་དངོས་གནས་ཀྱི་མཐའ་ཡག་པོ་ཅིག་སྐྱེལ་མ་སྐྱེལ་གི་གནད་དོན་དང་འབྲེལ་བ་ཡོད་དུས་ངའི་རེ་བ་ལ་ག་རེ་ཞུ་གི་ཡོད་ལབ་ན། གཙོ་བོ་ཁྱེད་རྣམ་པ་ཚོ་འདྲ་བོ་ད་བོད་རང་བཙན་གྱི་ཆེད་དུ་རྒྱ་ནག་གི་མནར་གཅོད་མྱོང་བསྡད་མཁན་གྱི་དེ་ནི་དཔའ་བོ་དཔའ་མོ་ཚོ་གི་རང་བཙན་གྱི་འབོད་སྒྲ་འདྲ་བོ་དེ་ཤུགས་ཆེ་ས་སོང་ཐུབ་དགོས་ཡ་དེ་ཁྱེད་རྣམ་པ་གི་འགན་འཁྲི་རེད་ལབ་ན་དེ་ཕལ་ཆེར་འགྲིག་གི་ཡོད་རེད་དྲན་འདུག་ཁྱེད་རྣམ་པ་གི་ནུས་པ་རེད། ཁྱེད་རྣམ་པ་གི་རང་བཙན་གྱི་ཆེད་དུ་སྐད་ཆ་གཅིག་བཤད་པ་གི་ནུས་པ་དེ་ང་དོན་གྲུབ་ལྷ་དར་འདྲ་བོ་ཅིག་གི་སྐད་ཆ་100་བཤད་པ་གི་ནུས་པ་ལས་ནུས་པ་ཆེ་ཡོད་རེད། དེ་བྱེད་དུས་ད་དེའི་འབོད་སྒྲ་འདྲ་བོ་དེ་ཆེ་རུ་གཏོང་དགོས་ཡ་དེ་ཁྱེད་རྣམ་པ་ཚོ་ལ་འགན་ཡོད་རེད། རྒྱ་མིའི་བཙོན་ཁང་ནང་འཛུལ་མཁན། ལྷག་པར་དུ་ཨོ་སི་ཁྲུ་ལི་ཡ་ལ་ཆབ་སྲིད་བཙོན་པ་དང་ཆབ་སྲིད་བཙོན་པ་འབྲེལ་ཆགས་ཀྱི་ཐོག་ནས་སླེབས་བསྡད་མཁན། དེ་བྱེད་དུས་ད་དེའི་འབོད་སྐུལ་ཞུ་གི་ཡོད་ངས།